འདི་བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། ཡ་ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། གསན་པར་ཞུ་ཟེར། ད་ད་ལྟ་གང་ལ་བཞག་བཞག་ཟེར་ན། གཉིས་པ་ཚུལ་ཁྲིམས་ཟེར། ད་སྦྱིན་པ་དེ་ཚར་ནས་ཚུལ་ཁྲིམས་སླེབས་བསྡད་ཡོད་རེད། དེ་དེ་རིང་དེ་ད་ལྟ་ཟེར་མཁན་ནང་བཞིན་ཅིག་གི་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་གི་དེ་རིང་དགོངས་རྫོགས་རེད་འདུག་དེ་ཡིན་དུས་སྒང་ལ་ད་ང་ད་གིན་ཉི་མ་མི་བསྡད་དགོས་ཡིན་ན་བསམ་སོང་། ད་དཔེ་གཟུགས་པོ་ཐང་ཆད། དེ་ནས་ཁ་སང་ང་རང་ཚོ་གི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དགོངས་རྫོགས་ཉིན་མོ་ཟླ་བ་མང་པོ་དེ་ཡང་ཅི་ནས་ཞེ་པོ་འཕར་སོང་། དེ་འདྲའི་ཅིག་ཅི་ཟེར་རེད། ད་གཟུགས་པོ་ལ་དཔེ་ཚེགས་ཆེན་པོ་དེ་འདྲ་བྱུང་སོང་ན། དེ་ཕང་ད་དེ་རིང་དགོངས་པ་ཞུས་བཞག་པ་ཡིན་ན་བསམ་སོང་། དེ་ཡང་ད་ད་ལྟ་འདིར་ལྟ་དུས་སྒང་རྡོ་གྲུབ་རིན་པོ་ཆེ་སྐུ་པར་ཚོ་དང་། དེ་ནས་རྡོ་གྲུབ་རིན་པོ་ཆེ་དགོངས་རྫོགས་རེད་ཟེར་ཡོང་དུས་སྒང་ལ་ད་ཡང་མ་བསྡད་ན་འགྲིག་གི་མེད། ད་ང་དེ་རིང་ཚོགས་པ་ལ་བསྡད་ཀྱི་ཡིན། དེ་ཡིན་དུས་སྒང་དེ་རིང་རྡོ་གྲུབ་རིན་པོ་ཆེ་གི་དགོངས་རྫོགས་རེད། དེ་ང་རང་ཚོ་ན་ནིང་ཉ་ལ་སྐྱབས་རྗེ་རིན་པོ་ཆེ་རྡོ་གྲུབ་རིན་པོ་ཆེ་ཞིང་གཤེགས་དུས་ཡང་ང་ཚོ་དེ་བཛྲ་གུ་རུ་ཅིག་འདི་གང་རེད། ཀུན་བཟང་བླ་མའི་ཞལ་ལུང་ཆོས་སྡེ་སྒང་ལ་འཁྱེར་ནས། དེ་དུས་སྒང་ལ་ང་ཚོ་ཡག་པོ་བྱས་ནས་ཡ་དགོངས་རྫོགས་ཡག་པོ་ཕུལ་རྒྱུ་བྱུང་རེད། ང་དེ་ཡིན་དུས་སྒང་ལ་ད་ད་ལན་ཡང་འདི་ཏག་ཏག་དེ་རེད་ཅིག་མ་བརྒྱབ་པའི་རྟེན་འབྲེལ་ཡིན་དུས་སྒང་ལ། ད་ང་རང་ཅིག་དཀའ་ལས་ཁག་ན་ཡང་ཅིག་བསྡད་དགོས་བསམ་གྱི་འདུག་དེ་ཁྱེད་རྣམ་པ་ཐམས་ཅད་དེ་རིང་མ་ཎི་བཛྲ་གུ་རུ་ཡག་པོ་བགྲངས། ཆོས་པ་ཚོ་གིས་ནས་ཆོ་ག་ཡག་པོ་ཞིག་གསུངས་གནང་། དེ་ནས་ཀ་བླ་མའི་གི་དགོངས་རྫོགས་དང་དེ་འདྲའི་སྐབས་སུ་དེ་ནས་འགྱུར་ཕྱག་ཡོད་རེད། གང་མིན་ཚད་ཀྱི་ཨོ་ཡ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་ཟེར་མཁན་ནང་བཞིན་ཅིག་གི་དེ་འགྱུར་ཕྱག་ཡིན་དུས། ཨོ་དེ་འདྲ་ཅིག་ཐམས་ཅད་ཀྱི་ཐུགས་ལ་བཞག་ནས། དེ་ནས་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་གི་དགོངས་རྫོགས་དེ། དེ་ནས་ཁོང་གི་དགོངས་པ་ཡོངས་སུ་རྫོགས་པ། དགོངས་རྫོགས་ཟེར་དེ་ད་དགོངས་པ་ཡོངས་སུ་རྫོགས་པའི་སྐད་ཆ་རེད་ད། ཨོ་ཡ་དེ་དང་དེ་ནས་སྤྲུལ་པའི་སྐུ་མྱུར་དུ་བྱོན་པའི་གི་དེ་ནས་སྨོན་ལམ་དེ། དེ་ནང་བཞིན་གྱི་ང་ཚོ་ཡང་སྲིད་རིན་པོ་ཆེ་སྤྲུལ་སྐུ་ཚོ་ད་ལྟ་མ་བྱོན་རེད། ད་ཡང་སྲིད་རིན་པོ་ཆེ་སྤྲུལ་སྐུ་ཚོ་དཔེ་བྱོན་ནས་གོང་མའི་གི་མཛད་འཕྲིན་ཐམས་ཅད་བསྐྱངས་ཐུབ་པ་དང་། རྡོ་གྲུབ་རིན་པོ་ཆེ་གི་དེ་ནས་ཡང་སྲིད་ཚོ་བྱོན་ནས་དེ་ནས་མཛད་འཕྲིན་ཡོང་ཐུབ་པ་བསྐྱངས་ཐུབ་པའི་གི་སྨོན་ལམ་བརྒྱབ་ན། དེ་ང་རང་ཚོ་སྨོན་ལམ་ལྟ་གི་ཁོང་ཅིག་བྱོན་ཡོང་རྒྱུ་དེ་དེ་འདྲ་དེ་ཅིག་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་སྣོད་བཟང་པོ་བྱུང་ན་དེ་ནི་དེའི་ནང་བཞིན་ཅིག་ཡང་གང་ཟེར་ཟེར་ན། ཟླ་བའི་གི་གཟུགས་དེ་ཡག་པོ་ཤར་གི་རེད་འདུག་སྣོད་ཡག་པོ་མེད་ན་ཟླ་གཟུགས་ཡག་པོ་མི་ཤར་བ་རེད། དཔེ་དེ་ནང་བཞིན་ཅིག་ཡིན་དུས་དེ་ང་རང་ཚོའི་ངོས་ནས་དེ་ནས་གསོལ་འདེབས་དང་སྨོན་ལམ་སོགས་ཡག་པོ་དགོས་ཀྱི་རེད། དེ་བསམ་དེ་འདྲ་ཤ་ཡ། ད་དེ་རིང་གཉིས་པ་ཚུལ་ཁྲིམས་ནི་ད་ཅིག་མགྱོགས་སེ་མ་འདོན་ན་ཆུ་ཚོད་ཡ་དེ་ནི་ད་དེ་རིང་11་ཕྱེད་ཀ་ཙམ་ཡིན་གཅིག་མིན་གཅིག་ཚར་དགོས་ས་རེད། གང་ཟེར་ན་ཡང་ཆུ་ཚོད་དང་པོ་འགོ་ལ་ཚོགས་ཁ་ཚོགས་དགོས་ཡིན་དུས་ན། ཁ་སང་ནང་བཞིན་ཅིག་གཉིས་པ་བར་དུ་བྱས་ན་ཕན་འགྲོ་རེད། ད་དེ་ནི་ཅུང་མ་མགྱོགས་འདོན་ན། གཉིས་པ་ཚུལ་ཁྲིམས་ནི་གསུངས། ངོ་བོ་ལེན་པ་དང་། ལེན་པ་དང་སྲུང་བར་འདོད་པའི་གི་ཡོན་ཏན་བཞི་ཟེར། ཡོན་ཏན་བཞི་ལྡན་ཟེར། བྱེད་ལས་ཉེས་པའི་གི་ལྟུང་བ་ཞི་བར་བྱེད་པ་གསུངས་རེད། ཀུན་སློང་ངེས་པར་འབྱུང་བ་བསྐུལ་བའི་གི་བློ་ཡི་བསླབ་པ་ལ་རབ་ཏུ་དང་ཞིང་མོས་པའི་ཉེས་པ་སྤོང་སེམས་མཚུངས་ལྡན་དང་བཅས་པ་གསུངས། ད་འདིར་དཔེ་མེད་ཀྱི་ང་རང་ཚོ་ཡིན་ན་མཚན་ཉིད་འདྲ་བོ། ངོ་བོ་ལེན་པ་དང་སྲུང་བའི་གི་འདོད་པའི་གི་ཡོན་ཏན་བཞི་ལྡན་ཟེར། ད་ཚུལ་ཁྲིམས་ཟེར་མཁན་དེ་དེ་ནི་ངོ་བོ་དེ་ལེན་པ་དང་སྲུང་བ་དང་། དེ་ལྟ་བུའི་གི་དེ་ནི་འདོད་པའི་གི་ཡོན་ཏན་བཞི་ལྡན་ཟེར་དུས་སྒང་ལ། དེ་ནི་བྱེད་ལས་ཉེས་པའི་གི་ལྟུང་བ་ཞི་བར་བྱེད་པ་དང་ཟེར། ད་ཚུལ་ཁྲིམས་ཟེར་བའི་དོན་དུ་ནི་ཤི་ལ་ཟེར་རེད། ཤི་ལ་ཟེར་བའི་དོན་དུ་ནི་བསིལ་བ་རེད། ཨོ་ད་དེའི་གོ་དགོས་རེད། ད་འདི་གི་མཚན་ཉིད་ཐམས་ཅད་མ་རེ་རེ་ནས་གཡར་ནས་ཅིག་བཤད་མཁན་ནི་མང་པོ་འགོར་འགྲོ་རེད། ད་མགྱོགས་སེ་མགྱོགས་སེ་འདོན་ན་མ་འགྲིག་གི་མི་འདུག་ཀུན་སློང་ངེས་པར་འབྱུང་བའི་གི་བསྐུལ་བའི་གི་བློ་བསླབ་པ་ལ་རབ་ཏུ་དང་ཞིང་ཟེར། ད་ཀུན་སློང་རྣམ་པར་དག་པ། སྤྱིར་བཏང་གི་ཚུལ་ཁྲིམས་ལ་དེ་ནི་ང་རང་ཚོ་ཡིན་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རྣམ་པ་གསུམ་ཡོད་ཡིན་ནི་སྐབས་སུ། འོ་ཡ་དེ་ཡིན་དུས་སྒང་ལ་ཀུན་སློང་གི་སྒོ་ནས་དེ་ནི་ང་རང་ཚོ་ཚུལ་ཁྲིམས་ཡིན་ན་ཡང་དེ་ནི་ལེགས་སྡོམ་གྱི་ཚུལ་ཁྲིམས་གཙང་རྒྱུ་དེ་འདྲ་རེད་དེ། ཀུན་སློང་ལ་ངེས་པར་འབྱུང་བའི་གི་བསྐུལ་བའི་གི་བློའོ་ཟེར། ད་ངེས་འབྱུང་གི་བློ་ཡི་གི་བསླབ་པ་ལ་རབ་ཏུ་དང་ཞིང་ཟེར། བསླབ་པ་ལ་གུས་པ་དང་མོས་པའི་གི་ཉེས་པ་སྤོང་ཞིང་མཚུངས་ལྡན་དང་བཅས་པས་གསུངས་རེད། ཡ་ད་བསླབ་བྱ་ལ་ཡང་དབྱེ་ན་གསུམ་ལས་གསུངས། ད་འདི་ཚོ་འགྲེལ་པ་མང་པོ་བརྒྱབ་ན། ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་ནི་གསུངས། ཐུན་མོང་སོ་ཐར་རིགས་བདུན། ཐུན་མིན་ཐུན་མོང་མ་ཡིན་པའི་ཤིང་རྟ་རྣམ་གཉིས་ཀྱི་བཀའ་འཁྲོལ་ལས་འབྱུང་བའི་གི་བྱང་སྡོམ། ཡ་ད་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་དེ་སྤྱིར་དེར་ང་རང་ཚོ་གི་ད་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་རྡོ་རྗེ་གྲགས་པ་རྒྱལ་མཚན་གྱི་གསུང་རྒྱུན་གྱི་དེ་ནང་བཞིན་བྱས་པ་ཡིན་ན། ཡ་དེ་ནི་སོ་ཐར་གྱི་སྡོམ་པའི་གི་དེ་ངོ་བོ་དེ་ངེས་འབྱུང་། བྱང་སེམས་ཀྱི་སྡོམ་པའི་ངོ་བོ་དེ་དེ་ནི་གཞན་ཕན། ཡ་གསང་སྔགས་ཀྱི་དམ་ཚིག་དེ་དེ་ནི་བསྐལ་པར་ཐབས་རྒྱ་ཆེ་བའི་གི་རྗེས་སུ་ཟིན་པ་ཟེར། ད་དེ་འདྲ་ཅན་གསུངས་བཞག་ཡོད་རེད། དག་སྣང་དང་། འདི་གང་གསང་སྔགས་ཀྱི་དག་སྣང་། ཡ་དེ་ནི་སོ་ཐར་གྱི་ངེས་འབྱུང་། བྱང་སེམས་ཀྱི་གཞན་ཕན། དེའི་གཞི་དེ་དེ་ནི་མཚན་ཉིད་འདྲ་བོ་ཅིག་དེ་འདྲ་གསུངས་བཞག་རེད། འོ་ད་དེ་ཡིན་དུས་སྒང་ལ། ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་དེ་ཡང་དེ་ནི་ད་དེ་དང་མ་འབྲེལ་བ་ཅིག་རེད་འདོད་རེད། དེ་ནི་ཐུན་མོང་སོ་ཐར་གྱི་རིགས་བདུན་དང་། ཐུན་མོང་མ་ཡིན་པའི་ཤིང་རྟ་གཉིས་ཀྱིས་དེ་ནི་ཟེར། ད་སོ་ཐར་གྱི་སྡོམ་པ་དེ་སོ་ཐར་རིགས་བདུན། བྱང་སེམས་ཀྱི་སྡོམ་པ་ནི་ཤིང་རྟ་རྣམ་གཉིས། དེ་ནི་གར་ད་རྒྱ་ཆེན་སྤྱོད་པའི་གྲོལ་དང་ཟབ་མོ་ལྟ་བའི་གྲོལ་གཉིས་གང་རུང་གི་སྒོ་ནས་དེ་ནི་གི་བྱང་སྡོམ་ལེན་པ། ཁྱད་པར་དེ་ནི་སྔགས་ཀྱི་སྡོམ་པ་ཟེར། སྔགས་ཀྱི་སྡོམ་པའི་གི་བསླབ་བྱ་ནི་དབང་བསྐུར་ནས་ཐོབ་དགོས་རེད། དེ་ལྟ་བུའི་བསླབ་བྱ་ཐམས་ཅད་ཟེར། ད་ཡ་ང་རང་ཚོ་སྡོམ་པའི་གི་རྣམ་བསླབ་བྱ་དང་། རྩ་ཉོན་ལྔ་དང་གང་ཟེར། རྩ་བའི་དམ་ཚིག་ལྔ་དང་ཡན་ལག་གི་དམ་ཚིག་15ལ་སོགས་པ་སྒྱུ་འཕྲུལ་གསང་བ་སྙིང་པོ་ལྟར་དུ་ཡིན་ན། དེ་ལྟ་བུའི་གི་ལེགས་པར་བསྲུངས་ཤིང་སྒོ་གསུམ་གྱི་ཁ་ན་མ་ཐོ་བའི་གི་ལས་སུ་འགྱུར་བ་ཉེས་སྤྱོད་འདོན་པའི་གི་བསམ་སྦྱོར་རྒྱུན་བཅད་དེ། བསམ་སྦྱོར་རྒྱུན་བཅད་དེ། དེ་ཕྱིན་ཆད་སྡོམ་པ་ཟེར། ད་འདི་ཉེས་སྤྱོད་འདོན་པའི་ཚུལ་ཁྲིམས་ཟེར་མཁན་དེ་གཙོ་བོ་དེ་གང་རེད་ཟེར་ན་འདི་རེད། ང་རང་ཚོ་སྲོག་གཅོད་པ་མ་བྱིན་པ་མི་ཚངས་སྤྱོད་པ་བཞི་ཡོད་པ། འོ་དེ་རེད། དེའི་ཐོག་ལ་ཆང་དང་བཏུང་བ་ཐམས་ཅད་བཞི་རེད། དེ་བསྟན་དུས་གང་ལ་ད་དེ་ལ་ཀུན་སློང་གིས་ཟིན་སོང་ན་བྱང་སེམས་ཀྱི་སྡོམ་པ་ཡང་ཆག་འགྲོ་རེད། ད་རུང་དེ་ནི་ཐབས་ཀྱིས་ཟིན་སོང་ན་སྔགས་ཀྱི་སྡོམ་པ་ཡང་ཆག་འགྲོ་རེད་ཟེར་རེད། དེ་ཡིན་དུས་གང་ལ་ད་སོ་ཐར་བྱང་སེམས་གང་གི་སྐབས་སུ་ཡིན་ན་ཡང་སྲོག་གཅོད་ཆོག་གི་མ་རེད། འོ་ཡ། དེ་ཡིན་དུས་གང་མ་བྱིན་པ་ལེན་ཆོག་གི་མ་རེད། དེ་ནི་ལོག་གཡེམ་བྱེད་ཆོག་གི་མ་རེད། དེ་ནང་བཞིན་གྱི་དེ་ནི་མི་ཆོས་བླ་མའི་རྫུན་གསུམ་གཅིག་པ་རེད། ད་དེ་སོ་ཐར་གྱི་གནས་སྐབས་སུ་རྩ་བའི་གི་དེ་ནི་ཕམ་པ་བཞི་ཟེར། བྱང་སེམས་ཀྱི་གནས་སྐབས་སུ་འདིའི་སྐབས་སུ་ནང་ལ་ཡ་དེ་ནི་ང་རང་ཚོ་བྱང་སེམས་ཀྱི་དེ་ནི་རྩ་ལྟུང་18ཀྱི་ནང་ལ་བཤད་པ་ཡིན་ན་དེ་རྩ་ལྟུང་ག་ཚོད་གསུམ་པ་བཞི་པ། འོ་དེ་འདྲ་ཕར་འོང་རེད། དེའི་ནང་བཞིན་གྱི་སྔགས་ཀྱི་གནས་སྐབས་ཟེར་ན་ནི་སྲོག་གཅོད་པ་མ་བྱིན་པ་ལེན་ན་སྐུ་གསུང་ཐུགས་ཀྱི་དམ་ཚིག་དང་འགལ་བ་ཆགས་འགྲོ་རེད། དེ་ཡིན་དུས་གང་ལ་མདོར་ན་སྡོམ་པ་ཐམས་ཅད་དེ་ག་འདྲ་ཡིན་ན་ཡང་ངོ་བོ་གནས་གྱུར་ཡོན་ཏན་ཡར་ལྡན་གནད་ཀྱིས་མི་འགལ་དུས་སྐབས་གང་ཚུར་སྤྱད་ཟེར་ང་རང་ལབ་རེད། ད་ངོ་བོ་སྡོམ་གསུམ་ངོ་བོ་གཅིག་གྲུབ་ཀྱི་གནས་སྐབས་སུ་སོ་ཐར་བྱང་སེམས་གསང་སྔགས་ཐམས་ཅད་སྡོམ་པ་གཅིག་གཅིག་དང་མི་འགལ་བ་དང་། མ་འགལ་བའི་མི་ཚེ་བའི་གཅིག་གི་ཡོན་ཏན་ཡར་ལྡན་གྱི་སྒོ་ནས་ཁྱད་པར་དུ་འཕགས་པ་གསང་སྔགས་ཀྱི་སྔགས་ཀྱི་སྡོམ་པ་དེ་ལྟ་བུ་བསྲུང་བ་ཡིན་དུས་གང་ལ་ད། དེ་ཐམས་ཅད་དེ་ནི་ཁོ་རང་ཡོན་ཏན་ཡར་ལྡན་གྱི་ཚུལ་དུ་བསྲུང་བ་ཡིན་དུས་གང་ལ་ཉེས་སྤྱོད་འདོན་པའི་ཚུལ་ཁྲིམས་དེའང་འོ་ཡ་དེ་འདྲ་ཡིན་གསུངས་རེད། ཕྱིན་ཆད་སྡོམ་པ་དང་། གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནི་ལུས་ངག་ཡིད་ཀྱི་བྱ་བ་དང་འབྲེལ་ཞིང་ཤེས་རབ་ཀྱིས་མ་ཟིན་པའི་ཟག་བཅས་ཀྱི་དགེ་བ་དང་གཙོ་བོར་སེམས་ཀྱི་ཏིང་ངེ་འཛིན་གྱིས་འབྲེལ་ཞིང་ཟེར། ཤེས་རབ་ཀྱིས་ཟིན་པ་ཟག་མེད་ཀྱི་དགེ་བའི་ཚོགས་ཅི་ནུས་ཀྱིས་སྒྲུབ་པ་རྣམས་དང་ཟེར། ད་འདི་ཡང་བསྡུས་བསྡུས་གསུངས་བཞག་ད་འདི་དགེ་བ་ཆོས་སྡུད་ཀྱི་སེམས་ཅན་དེ་དེ་ནི་ད་ང་རང་ཚོ་གི་དེ་ནི་ཡ་སེམས་ཅན་གྱི་དོན་དུ་དེ་ནི་ག་རང་གང་ང་རང་ཚོ་ལས་ཀ་ག་རེ་བྱས་ན་ཡང་ད་ཕར་ཕྱིན་དྲུག་ལ་སོགས་པ་དང་གང་དང་གང་བྱས་པ་ཕར་ཕྱིན་དྲུག་ལ་སོགས་པའི་གི་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་ད་དེ་ཚོ་ཐམས་ཅད་རེད། སྤྱིར་དེ་ནི་ཕར་ཕྱིན་དྲུག་དེ་ཡང་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནང་ལ་འདུ་དགོས་རེད། དེ་ལྷག་པར་དུ་དགེ་བ་བཅུ་སྒྲུབ་རྒྱུ་ཚོ་རེད། དེ་བསྟན་དུས་གང་ད་ཐེངས་ང་རང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་བ་ཡིན་ན་དེ་ནི་ང་རང་ཚོ་ཆོས་ཡག་པོ་ཅིག་སྒྲུབ་མཁན་ཟེར་མཁན་དེ་ཕྱུག་པོ་ཆེན་པོ་རྒྱུ་བསགས་མཁན་ནང་བཞིན་ཞིག་དགོས་རེད་གསུངས་རེད། ཕྱུག་པོ་ཆེན་པོ་རྒྱུ་བསགས་མཁན་དེ་ཆེ་ས་ལ་གསེར་དང་དངུལ་རྟ་དང་མཛོ། ཆུང་ས་ནི་ཁབ་དང་སྐུད་པ། འོ་ཡ་དེ་འདྲ་དེ་ཚོ་ཡ་ཆོས་ཅིག་ནས་བསགས་པ་ནང་བཞིན་ཅིག་གི་ང་རང་ཚོ་ཡིན་དགེ་བ་ཚོ་ཡིན་ན་ཡང་ཅིག་འདི་སྐོར་ར་ཅིག་རེད་ཅིག་ཧ་ལས་རྒྱུ་ཅིག་མི་འདུག་དེ་མ་ཎི་འབྲུ་ཅིག་དེ་ཧ་ལས་རྒྱུ་དེ་འདྲ་ཟེར་རྒྱུ་མེད་རེད་གསུངས་རེད། མ་ཎི་འབྲུ་ཅིག་ཡིན་ན་འདི་སྐོར་ར་རྡོག་མ་རེ་ཡིན་ན་རྒྱབ། དེ་འདྲ་བྱེད་དགོས་རེད། དེ་བྱེད་བཞག་ན་གང་ལྟར་ཕན་ཐོགས་རེད་ཟེར་ན། ཨོ་ཡ་དགེ་བ་ཆུང་ངུ་ཙམ་ཡང་ལ་མི་ཕན་སྙམ་སོ་སྙམ་མི་བྱ། ཆུ་ཡི་ཐིགས་པ་བསགས་ཀྱང་སྣོད་ཆེན་རིམ་གྱིས་གང་བར་འགྱུར་ཟེར། ཆུ་ཐིགས་པ་གཅིག་གཉིས་གཉིས་གསུམ་བཞི་བརྒྱབ་སྟེ་ཐིགས་པ་རེ་རེ་གི་དགོང་དག་པོར་སོང་སྣོད་ཆེན་པོ་རེ་གང་འགྲོ། དཔེ་དེ་ནང་བཞིན་གྱི་ཕྱག་འཚལ་དགོས་རེད། སྐོར་ར་རྒྱབ་དགོས་རེད། མ་ཎི་འདོན་དགོས་རེད། གནས་སྐོར་བྱེད་དགོས་རེད། ཐམས་ཅད་དེ་ནས་ཆོས་དེ་བྱེད་དགོས་རེད་མ་གཏོགས་ཀྱི། དེ་ནས་ཅིག་བླ་མ་ཆེན་པོ་ཡིན་ང་སྒོམ་མ་གཏོགས་རྒྱག་གི་མེད་ཟེར་མཁན་འདྲ་བོ་དང་། ད་ཁ་ཤས་ཁ་ཤས་ཅིག་དེ་འདྲ་འདུག་བ། ཅིག་སྒོམ་མ་གཏོགས་གཞན་དག་ཅིག་བྱེད་ཀྱི་མེད། ད་དེ་ཚོ་ཡང་དངོས་གནས་ཀྱི་ཡང་དག་པ་ཅིག་ཡིན་ས་མ་རེད་ཨ། དགེ་བ་དེ་གང་འགྲུབ་ཅི་འགྲུབ་ཅིག་བྱེད་དགོས་ཟེར། ཕྱུག་པོ་ཆེན་པོ་གི་རྒྱུ་བསགས་མཁན་ནང་བཞིན་ཅིག་བྱེད་དགོས་ཡིན་དུས། ང་ཡ་དེ་སེམས་ཅན་དོན་བྱེད་ཀྱི་དགེ་བ་ཆོས་སྡུད་ཀྱི་སེམས་ཅན་དེ་རེད། ད་ལྷག་པར་དུ་ང་རང་ཚོ་བླ་མ་གྲྭ་པ་ཚོ་ལ། སེམས་ལ་བཞག་དགོས་རྒྱུ་དེ་ཅི་རེད་ཟེར་བ་ཅིན། ཨོ་ཡ་སྔ་རོགས་བསང་རེ་འདོན་རྒྱུ་དང་། དགོང་དག་གསུར་རེ་བཏང་རྒྱུ་དང་། དེ་ནས་གཅིག་ཉིན་གུང་རྒྱབ་ཚེ་ལ་ཉིན་གུང་ཞོགས་པ་དེ་ནས་ང་ཚོ་དེ་ནས་གང་རང་སོང་ཆུ་ཐུར་འདྲ་བཏང་རྒྱུ་དེ་དཔེ་གལ་ཆེ་བོ་རེད་གསུངས་འདུག་ཀུན་བཟང་བླ་མའི་ཞལ་ལུང་ལ་སོང་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་དེ་གསུང་གི་འདུག་དེ་ཡིན་དུས་དཔེ་མི་གི་དགེ་བ་ཆེན་པོ་དེ་ཚོ་ཐམས་ཅད་ཀྱི་ཐབས་ཀྱིས་ཟིན་སོང་ན་བསམ་གྱིས་མི་ཁྱབ་པའི་དགེ་བ་ཆེན་པོ། ལྷག་པར་དུ་ཡང་གསུར་བསྔོ་ཟེར་མཁན་འདྲ་བོ་དང་། ང་ཚོ་འདི་དེ་ནས་འདི་ཟེར་མཁན་ཚོ་བསང་གསོལ་ཚང་མའི་གསང་སྔགས་ཀྱི་ཆོ་ག་དང་འབྲེལ་བ་ཅིག་རེད། དེ་ཚོ་དཔེ་མི་གི་དེ་ནས་ཐབས་གསང་སྔགས་ནི་ཐབས་མང་དཀའ་བ་མེད་པ་ཟེར་གྱི་འདུག་བ། ཨོ་ཡ་ཐབས་མང་ཟེར་གྱི་འདུག་ད་དེ་ཚོ་གྲས་རེད། སྦྱིན་སྲེག་བསང་གསུར་དེ་ནས་ང་རང་ཚོ་ཡིན་ན་དེ་ནས་འདི་གང་ཟེར་ཆུ་གཏོར་བཏང་རྒྱུ་ཐམས་ཅད་གསང་སྔགས་ཀྱི་ཐབས་མཁས་ཀྱི་ནང་འགྲོ་གི་རེད། གསང་སྔགས་ཟེར་མཁན་ཐབས་མཁས་ཟེར་དོན་དག་ཅིག་ལོགས་སུ་གཞན་དག་ཅིག་ཡོད་མ་རེད། ད་ལྟ་ང་རང་ཚོ་གང་སྒྲུབ་པ་བཞིན་པ་གི་དེ་ཚོ་ཐམས་ཅད་གཅིག་ཟེར་བྱེད་སླ་བ་ལ་དེ་ནས་ཀར་པར་དགེ་བ་ཆེན་པོ་ཚགས་ཆུང་ལ་དེ་ནས་ནུས་པ་ཆེན་པོ་དེ་ཚོ་བསང་གསུར་དང་དེ་ཚོ་གྲས་ལ་རེད། ངས་ནང་ལ་མི་ཟེར་གྱི་ཁྱོད་གསུར་བཏང་བཞག་སྟངས་སུ་གང་ཆེན་བཏང་དགོས་ཟེར་དེ་རེད། གཅིག་གིས་གཅིག་ག་ཆོས་བྱེད་མ་མྱོང་ཉམས་ལེན་བྱེད་མ་མྱོང་གི་རྟགས་འདྲ་བོ། བླ་མ་གྲྭ་པ་ཅིག་ཡིན་ཕན་ཆོད་ཀྱི་སྔ་རོགས་བསང་རེ་དང་དགོང་དག་གསུར་རིང་རིང་ཞིག་བཏང་དགོས་རེད། དེ་ནང་བཞིན་གཅིག་གིས་ད་ང་རང་ཚོ་ནམ་མཁའ་ཁྱུང་ཚང་འདྲ་བོ་ཡིན་ན་ཅིག་སྔར་སྔོན་མ་ཡིན་ན་བླ་མ་ཚོ་ཐམས་ཅད་ལབ་ལ་རྒྱབ་ལ་ད་རུ་རེ་ཁུར་ནས་དགེ་བཤེས་མ་ཆག་པ་བཏང་དགོས་རེད། དེ་ཚོ་དཔེ་མི་གི་དགེ་བ་ཆེན་པོ་རེད། ཨོ་ཡ་དེ་དེ་འདྲ་བྱས་ནས་དེ་ང་རང་ཚོ་གི་ཕྱུག་པོ་ཆེན་པོ་གི་རྒྱུ་བསགས་པ་ནང་བཞིན་གཅིག་གི་ཆོས་སྒྲུབ་སྟངས་དེ་དེ་འདྲ་རེད་མ་གཏོགས་ཆེན་པོ་ཞེ་པོ་ཅིག་གི་ཡིན་ཟེར་ཁ་གདངས་དེ་དུས་གང་ལ་འོང་གི་ཡང་མེད་རེད། ལྷག་པར་དུ་ཡང་ཚོགས་མཆོད་པ་བཏང་རྒྱུ་ཚོ་ཡང་དེ་འདྲ་ཁྲི་ཚོགས་འབུམ་ཚོགས་ལྟ་བུ་ལ་སྒུག་བསྡད་རྒྱུ་མེད་གསུངས་འདུག་ཨོ་ཡ་ང་རང་རང་སོ་སོ་ལ་ཡོད་པའི་གི་སྐྱོན་དེ་གང་ཆུང་ཆུང་ཅིག་ཡིན་ན་ཡང་ཅིག་ཚོགས་མཆོད་པ་ཚོ་ལ་བསམ་པ་ཅིག་གི་ང་རང་ཚོ་ཡིན་ན་ ན་ཕོར་བ་གང་ཡིན་ན་ཞལ་ཏ་བརྒྱ། མཆོད་མེ་ཀུན་འབྱུང་རེ་རེ་བཤམས་པས་དེ་དགེ་བ་ཐམས་ཅད་རང་ཐོབ་འགྲོ་རེད། དཔེ་མེད་ཀྱི་དེ་ནི་སྐལ་བ་བཟང་པོ་དེ་ལྟ་བུ་རེད། དེ་འདྲ་མ་ཡིན་པའི་དགེ་བ་ཆེན་པོ་ཅིག་བྱེད་ཀྱི་ཡིན་ཟེར་ལབ་དུས་སྒང་ལ་ཅང་དགེ་བ་བྱེད་རྒྱུ་དུས་མི་ཡོང་རེད། མི་ཕར་འབུ་དེ་གང་ཟག་རྗེ་བཙུན་མི་ལ་ལས་ལྷག་རྩ་ཆེ་བ་རྗེ་བཙུན་མི་ལས། ཨོ་ཡ་དེ་ནས་དཀར། ཡ་དེ་ནས་ཟས་ཁ་ནས་བྲུས་ནས་སྦྱིན་པ་གཏོང་གསུངས་རེད། ཁ་ནས་བྲུས་ཟེར་དུས་སྒང་ཁ་ནང་ཟས་ཚར་རྒྱུ་ལ་སུ་རུ་བཏོན་ནས་དེ་སྦྱིན་པ་གཏོང་ཟེར་རེད། དེ་ཡིན་དུས་སྒང་ང་ཕྱུག་པོ་ཆེན་པོ་བྱས་ན་ང་ཅིག་ཞེ་པོ་ཆོས་ཅིག་བྱས་བཞག་གོ། ང་ཅིག་ཆེན་པོ་བྱས་ན་དེ་ཆགས་ཀྱི་མ་རེད། དེ་ཕྱུག་པོ་ཆེན་པོ་ཆགས་ན་ཡང་ཕྱུག་པོ་དེ་ལས་ཆེ་ཙུ་ཕྱུག་ཙུ་འགྲོ་དགོས་རེད། ངོ་ཡ་དེ་ཡིན་དུས་སྒང་ཚོགས་བཏང་རྒྱུ་གི་ནད་ཡིན་ཟེར་སོ་སོ་མི་ཡོང་རུ་གསུངས་འདུག་ཀུན་བཟང་རྣམ་བཞིན་ལོང་ནང་ལ། མཆོད་མེ་ཕུལ་རྒྱུ་གི་མར་ཡིན་ཟེར་མར་དཀྲོག་ཅིག་ཀོ་བ་ཅིག་ནང་ལ་སོ་སོ་ཅིག་འོ་མ་རེད། དེ་ནང་གཏུབ་ནས་ཟེར་ཅིང་མཆོད་མེ་ཕུལ་དགོས་རེད། འབྲུག་གི་ཡིན་ན་ཡང་འདི་ཚོགས་བཏང་རྒྱུ་གི་རྩམ་པ་ཡིན་ཟེར་ནས་རྩམ་པ་སོ་སོ་འཇུག་འོང་མ་རེད། དེ་ནང་ནས་རང་གི་དེ་ནས་འཐེན་ཆོག་གི་རེད། དངུལ་འདྲ་ཅིག་ཡོད་ན་ཡང་སྒོར་མོ་འབུམ་རེ་རེ་གཉིས་རེ་ཡོད་ན་འདྲ། སྟོང་ལྔ་དྲུག་ཡོད་ན་འདྲ། ད་དེ་འདྲ་ཅན་གཤམ་ཅན་མེད་ན་སྒོར་མོ་100་མ་གཏོགས་མེད་ན་ཡང་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་དེ་ནས་ཅི་ནས་བྱེད་དགོས་རེད་མ་གཏོགས་ང་ཅིག་ཞེ་པོ་ཅིག་སང་ཉིན་རྒྱུ་ཕྱུག་པོ་ཅིག་འདི་མ་ཡིན་པའི་ཚོང་བརྒྱབ་ནས་ཅིག་ཚོགས་བཏང་རྒྱུ་ཅིག་དང་སྦྱིན་པ་ཕུལ་རྒྱུ་ཅིག་གཞན་དག་ཅིག་དངུལ་ཅིག་ཁྱེར་དགོས་ཟེར་ན་དེ་ནམ་ཡང་མི་ཡོང་བའི་སྐད་ཆ་རེད་གསུངས་རེད། དེ་ཡིན་དུས་སྒང་ལ་རང་རང་སོ་སོ་ལ་ཡོད་པའི་གི་ཡོད་པ་དེ་དེ་ནི་ཨོ་ཡ་དེ་ནི་གང་ལྟོ་ཁ་ནས་བྲུས་ནས་དེ་ནི་གར་བར་སྦྱིན་པ་གཏོང་ཟེར་རྗེ་བཙུན་མི་ལ་གསུངས་པ་ནང་བཞིན་བྱེད་ཀྱི་རང་རང་སོ་སོ་ལ་ཡོད་ཚོད་དཔག་ཚོད་ཀྱི་ནང་ནས་མཆོད་པ་ཕུལ་དགོས་རེད་མ་གཏོགས་ཀྱི་ཅིག་ཞེ་པོ་ཅིག་བཅམས་ནས་ཅིག་རྒྱ་ཆེ་བོ་ཅིག་བྱས་ནས་ཕུལ་དགོས་བསམ་ན་དེ་སྐྱག་རྫུན་སྐྱག་ནག་ཆགས་འགྲོ་རེད། དེ་ཡིན་དུས་སྒང་ལ་དེ་འདྲ་མ་ཡིན་པ་དེ་འདྲ་བྱེད་དགོས་རེད་ཟེར། ད་དེ་ཚོ་ཐམས་ཅད་དེ་དགེ་བ་དེ་ཆེ་ས་ནས་ཁོ་རང་ང་རང་ཆེན་པོ་སྒྲུབ་དགོས་རེད། ཆུང་ས་ནས་ཆུང་ས་སྒྲུབ་དགོས་རེད། ཨོ་ཡ་དེ་ཡིན་དུས་སྒང་ལ་ད་དེ་འདྲ་ཡིན་དུས་ཐམས་ཅད་ཀྱིས་དེ་འདྲ་བསམ་ནས་དགེ་བ་ཆེན་པོ་གཅིག་ལ་ཁ་གདངས་བསྡད་དེ་ག་བྱས་ན་དེ་ང་རང་ཚོ་གི་གྲ་སྒྲིག་རྒྱུ་ཡོད་མ་རེད། དེ་ཡིན་དུས་སྒང་ལ་ཆར་ཤོར་ཆུ་ཤོར་གྱི་དེ་ནས་ཐ་ན་གོམ་པ་ཞིག་བརྒྱབ་པ་ཡིན་ན་ཡང་མཆོད་རྟེན་འདྲ་བོ་དང་མང་ཐང་འདྲ་བོ་ན་གཡས་སྐོར་ལོག་བཞག་ནས་འགྲོ་དགོས་རྒྱུ་ལ་སོགས་པ་དང་། ཨོ་ཡ་ལམ་ཁ་ལ་ཅིག་གོམ་པ་ཞིག་བརྒྱབ་ན་ཡང་འབུ་མ་བསད་པ་དང་ཅིག་དངོས་གནས་སེམས་ཅན་ལ་གནོད་པ་མ་ཁྱེར་བའི་གོམ་པ་རྒྱག་ལུགས་བྱས་པ་དང་། འོ་དེ་འདྲ་ཅིག་བྱུང་སོང་ན་དེ་ཆོས་དེ་འགྲུབ་འགྲོ་གི་རེད་ཟེར་ནས་ཀུན་བཟང་བླ་མའི་ཞལ་ལུང་ལ་དེ་གསུངས་འདུག་མཁན་ཆེན་ཟླ་བའི་འོད་ཟེར་གྱིས་ཡང་ཨོ་ཡ་ཞལ་གདམས་ཚོ་ལ་དེ་འདྲ་གསུང་གི་འདུག་ཨོ་ད་དེ་ཡིན་དུས་སྒང་ལ་ང་རང་ཚོ་ཐམས་ཅད་ཡིན་ན་ཡང་ཆོས་སྒྲུབ་མཁན་གྱི་མི་ཡིན་དུས་སྒང་ལ་ཕྱུག་པོ་ཆེན་པོ་རྒྱུ་བསགས་མཁན་ན་ད་ཁྱེད་རང་ཚོ་རྒྱུ་བསགས་མཁན་ཐམས་ཅད་རྒྱུ་བསགས་མཁན་ག་རྐྱང་རེད། ཨོ་ཡ་དེ་ནས་དེ་འདྲ་བྱས་ནས་བསམ་བློ་བཏང་དགོས་རེད་ཟེར། སོ་སོར་སེམས་ཀྱི་གཏིང་ནས་དགེ་བ་ཆོས་སྡུད་ཀྱི་ལུས་ངག་གི་བྱ་བ་འབྲེལ་ཞིང་ཟེར་ཤེས་པ་དེ་ནི། གཙོ་བོར་སེམས་ཀྱི་ཏིང་ངེ་འཛིན་དང་འབྲེལ་ཞིང་ཤེས་རབ་ཀྱིས་ཟིན་པ་ཟེར། ད་ཐམས་ཅད་ཤེས་རབ་ཀྱིས་ཟིན་དགོས་རེད། ཤེས་རབ་ཀྱིས་མ་ཟིན་ན་དེ་དགེ་བ་ཐམས་ཅད་དེ་ཆུད་ཟོས་སུ་འགྲོ་འགྲོ་རེད། དེ་ཡིན་དུས་ཀྱི་ཤེས་རབ་སྟོང་པ་ཉིད་ཀྱིས་ཟིན་དགོས་རེད། ད་སྟོང་པ་ཉིད་ཟིན་སྟངས་ཁ་སང་དགེ་བ་ཞིག་ལབ་ཡིན། རབ་བྱུང་ན་འཁོར་གསུམ་དམིགས་མེད་ཀྱི་རྒྱས་བཏབ་དགོས་རེད། ད་དེ་འདྲ་མ་བྱུང་ན་འཁོར་གསུམ་དམིགས་མེད་ཀྱི་ཆ་མཐུན་གྱིས་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ལྟ་རྒྱུ་དེ་འཁོར་གསུམ་དམིགས་མེད་ཀྱི་རྒྱས་ཟིན་པ་དེ་ཤེས་རབ་རེད། དེ་ལྟ་བུའི་གི་ཟིན་པ་ཟག་མེད་ཀྱི་དགེ་བའི་དགེ་ཚོགས་ཅི་ནུས་ཀྱིས་སྒྲུབ་པ་དང་། གསུམ་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ནི། བྱང་ས་ལས་ཟེར། ད་འདི་བྱང་ས་ཟེར་མཁན་དེ་འདི་རེད། ང་རང་ཚོ་ད་ལྟ་ཁོང་གི་འདི་གི་གསུང་སྐྱོར་རེད། ཨོ་ཡ་དེ་ནས་ཐོགས་མེད་ཀྱི་དེ་ནས་ས་སྡེ་ལྔ་ཟེར་མཁན་ན་བྱང་ས་ཟེར་མཁན་དེ་རེད། དེ་ད་དགེ་བ་ཞེ་པོ་པོ་ཏི་འདི་ག་ཟེར་གྱི་འདུག་ད་དེ་ནང་ན་ལས་དང་ལས་ཀྱི་རྣམ་པར་སྨིན་པ་ཤིན་ཏུ་ཕྲ་བ། མ་གཞི་འདི་ཐོགས་མེད་དེ་དཔེ་མེད་ཀྱི་ཁས་འཆེ་སོང་ནས་གང་ཡིན་ན་ད་མདོ་སྡེ་རྒྱན་དང་། ཨོ་ཡ་དེ་ནས་ད་ལྟ་གི་བྱང་ས་ནང་བཞིན་གྱི་དགེ་བ་འཇོག་གི་མ་རེད། ལས་དང་ལས་ཀྱི་རྣམ་པར་སྨིན་པ་བཤད་སྟངས་དེ་ལ་ལྟ་ན། ཨོ་ཡ་དེ་ཚོ་ལ་བལྟས་ནས་ད་དེ་ཚོ་ནང་སོང་བཞག་རེད། དེ་ཚོ་ཁྱེད་རྣམ་ཚོས་ལྟ་གིན་ལྟ་ཆོག་ཆོག་འདུག་ད་ཚོ་དཔེ་ཆ་ཉོ་དགོས་མི་འདུག་ཨིན་ཊར་ནེཊ་འདྲ་ཁྱེད་རང་ཚོ་མོ་བེལ་འདྲ་ཐབས་ཆག་རེ་ཡོད་ན། དེ་ནང་ལ་མར་ཌའུན་ལོཌ་བྱས་ནས་ལྟ་ཆོག་ཆོག་འདུག་དེ་ངས་ནི་ཅང་ལྟ་ཐུབ་མ་སོང་། དྲང་པོ་སྐད་ཆ་ཤོད་དགོས་རེད་བ། ཨོ་ཡ་དེ་ཡིན་དུས་གང་ལྟ་ལོང་ཡང་མི་འདུག་དེ་ནས་ཅིག་སྔོན་མ་ཡིན་ན་ཅིག་དཔེ་ཆ་ལྟ་རྒྱུ་ལ་ཏོག་ཙམ་ཅིག་ནུས་པ་འདྲ་བོ་ཅིག་ལྟ་རྒྱུ་ལ་ཨུ་ཚུགས་འདྲ་ཅིག་ད་ནི་དེ་ཨུ་ཚུགས་ཁོ་དེ་ཟད་འགྲོ་གི་འདྲ། ཨོ་ཡ་དེ་ཡིན་དུས་གང་བྱང་ས་ལས་ཟེར། བྱང་ས་ལས་བྱ་བ་དོན་ལྡན་གྱི་གྲོགས་བྱེད་པ་སོགས། ཨོ་ཡ་རྣམ་གྲངས་11ཏུ་གསུངས་པའི་དེ་རྣམ་གྲངས་11ཐམས་ཅད་དེ་ངས་ནི་ཅིག་ཡག་པོ་ཅིག་རག་མ་སོང་། ཡག་ཅིག་ལྟ་གི་ཡིན་ན་དེ་ལོས་ཡོད་དེ་དེ་ནི་ཅིག་རག་མ་སོང་། ད་དེ་ཚོ་ལ་ལྟ་ན་ཕལ་ཆེར་དེ་དེ་འདྲ་རེད་མིན་འདོད། ད་ཅིག་ད་ཡི་ཅིག་ཅིག་བྲིས་བྲིས་ཡིན་དེ་ཅིག་ཞེ་པོ་ཅིག་དེ་ངེས་པ་ཟེར་ཡ་མི་འདུག་ད་ཡི་ཅིག་ཐོ་ཅིག་བརྒྱབ་ཡང་དེ་བཞག་ཡོང་ཟེར་ཡང་བཞག་མི་འདུག་བརྒྱབ་ནས། ཨོ་དུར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 ། ཨ་ཡ་ད་དེ་ཡིན་ས་རེད་འོ། ཨ་ཡ་ད་དེ་མིན་འགྲོ། ད་ཅིག་ཏིག་ཏིག་ཅང་མི་འདུག་ཨ། ད་དེ་མི་ང་རང་ཚོ་ཁ་སང་འགོ་ཚུགས་ལ་ཅིག་སྟབས་བདེ་སེ་བདེ་སེ་འདྲ་བོ་ཅིག་དོན་གཅོད་རིན་པོ་ཆེ་གི་དེ་འདྲ་འདྲ་འདི་སྤྱོད་ནི་བྱང་ཆུབ་སེམས་ལས་མ་ཐུབ་ད་ནི་ན་མདོ་སྡེ་རྒྱན་དང་ཅིག་དངོས་གནས་ཀྱི་བྱང་ས་དང་ཐམས་ཅད་ཀྱི་ཅིག་མར་ཅིག་སྤྲད་འདུག་འདི་སྐོར་ཅིག་སླེབས་ན་ཅུང་མ་ཅིག་འདི་བཤད་རྒྱུ་དེ་དཔེ་ཆ་ཤེས་མཁན་ཅིག་གིས་མ་ཤེས་ན་འདི་ཧ་ལམ་སྔོན་འགྲོ་དེ་བཤད་རྒྱུ་དཀའ་ལས་ཁག་པོ་འདྲ་བོ་ཆགས་ས་རེད། ཀུན་བཟང་བླ་མའི་ཞལ་ལུང་ཡིན་ན་ད་ཅི། ཡི་གེ་མཁས་པ་ཅིག་སུས་འདོན་བཞག་ན་འགྲིག་རྒྱུ་འདྲ་ཅིག་དཔེ་གོ་བདེ་བོ་དེ་འདྲ། ད་འདིའི་སྐབས་ཅིག་ལ་ཏོག་ཙམ་ཅིག་དཀའ་ལས་ཁག་ཏུ་འགྲོ་བསྡད་མཁན་འདྲ་ཅིག་འདུག་འོ་དེ་ཡིན་ན་ཡང་འདི་ཚོ་ཐམས་ཅད་དེ་དོན་གཅོད་རིན་པོ་ཆེ་གི་དཔེ་གལ་ཆེ་བོ་ཡིན་པ་དང་། བྱང་ཆུབ་ཀྱི་སེམས་དེ་དཔེ་མི་གི་རྩ་ཆེན་པོ་ཡིན་པ་དང་། འདི་ལ་ཅིག་ ང་རང་ཚོ་ཡིན་ན་ཅིག་གཟབ་གཟབ་བྱས་ནས་ལྟ་དགོས་པ་དང་། ད་དེ་འདྲའི་གི་བྱས་ནས་གསུངས་ཡིན་གྱི་རེད་བ། དེ་ཡིན་གྱི་མ་རེད། དེ་མ་གཏོགས་ཅིག་དཀའ་ལས་ཁག་པོ་ཅིག་གསུངས་ན་གང་བྱེད། ཨོ་ཡ། དེ་ཡིན་དུས་གང་གྲོགས་བྱེད་པ་སོགས་རྣམ་གྲངས་11ཏུ་ཟེར། ད་བྱང་ས་ལས་ཟེར། སེམས་ཅན་མཛའ་བོ་རྣམས་དང་མི་མཛའ་བ་རྣམས་དང་ཐ་མལ་པ་རྣམས་དང་། དེ་ནས་ཀྱི་གྲོགས་བྱེད་པ་སོགས་རྣམ་གྲངས་11ཏུ་གསུངས་ཀྱང་། མདོར་ན་སྒོ་གསུམ་གྱི་བྱ་བ་ཅི་བྱེད་པ་ཐམས་ཅད་གཞན་སེམས་ཅན་ཁོ་ཉིད་ཀྱི་དོན་དུ་བྱེད་པར་ལྷག་བསམ་གྱིས་འཕེན་པ་བཏང་ནས་དངོས་སུ་གཞན་ཕན་གྱི་བྱ་བ་ལག་ཏུ་ཅི་ལེན་བྱའོ་ཟེར། ད་འདི་བྱང་ས་ལ་བལྟ་དགོས་འདུག་དགེ་བ་ཅན་གྱི་11དེ་གང་རེད་འདུག 11ཐམ་པ་ཅིག་མར་གྲངས་ཀ་བརྒྱབ་སྟེ་བལྟ་དགོས་འདུག་ད་དེ་ཡང་མི་འབྱོར་ཅིག་ད་གང་ཡིན། ད་དང་ཨི་བུག་སི་ནང་ཅིག་བརྟག་དཔྱད་བྱེད་ནམ་སང་ཐོན་འོང་རེད། དེ་དུས་ངས་ལྟ་རྒྱུ་མ་བྱུང་། དེ་ཁྱེད་རྣམ་པ་ཐམས་ཅད་གཟིགས་དགོས་བྱུང་ན་དགེ་བ། ད་མཁན་པོ་དང་སློབ་དཔོན་ཚོ་ཐམས་ཅད་ཡང་ང་ཚོ་དེ་འདྲ་འོང་མ་ཤེས་པའི་དཔེ་ཆ་བྱུང་བ་ལྟ་དུས་སྒང་ལ་ཡིན་དུས་སྒང་ལ་ཅིག་རང་གི་གོ་བདེ་རྒྱུ་ཚོ་ཅིག་ཞེ་པོ་ཧ་ལས་ནང་རེ་མི་ཤར། ཅིག་མ་གོ་བ་ཅིག་མུ་ཁར་ཅིག་དེ་ཁོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི། དེ་ཅིག་མ་བྱུང་ན་མི་འགྲིག་གི་འདྲ་བོ་ཅིག་དེ་དཔེ་ཆ་གི་རྩ་དེ་གི་རེད། ང་རང་ཚོ་དཔེ་ཆ་ལྟ་མཁན་རྩ་དེ་གི་དེ་འདྲ་ཅིག་འོང་རེད། འོ་ཡ། དེ་ཡིན་དུས་སྒང་དེ་ཡང་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན། སེམས་ཅན་དོན་བྱེད་ཀྱི་སྤྱིར་བཏང་གི་ཚུལ་ཁྲིམས་དེ་ང་རང་ཚོ་ད་འདི་ནང་ལ་ལྟ་གི་ཡིན་ན་གང་ཟེར་ཟེར་ན། མདོ་གསུམ་དཔག་བསམ་ཉེ་བ་ནང་ལ་ལྟ་ན་སེམས་ཅན་དོན་བྱེད་ཟེར་མཁན་དེ་གཙོ་བོ་བསྡུ་བའི་དངོས་པོ་བཞི་དེ་ལ་གོ་རེད། ད་འདིར་བསྡུ་བའི་དངོས་པོ་བཞི་ཟུར་དུ་གསུངས་བཞག་འདུག་བསྡུ་བའི་དངོས་པོ་བཞི་དེ་སེམས་ཅན་དོན་བྱེད་ཀྱི་ནང་ལ་སྦྱིན་དང་སྙན་པར་སྨྲ་བ་དང་དོན་སྤྱོད་དོན་ལྡན་བསྡུ་དངོས་བཞི་ཟེར་མཁན་བསྡུ་བའི་དངོས་པོ་བཞི་དེ། ཨོ་ཡ། དེ་ནས་ང་རང་ཚོ་མདོ་གསུམ་དཔག་བསམ་ཉེ་བ་ནང་ལ། དེ་ནས་གང་ཟེར། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བཞག་པ་རེད། དེའི་བཞག་དགོས་རྒྱུ་མཚན་ཅི་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་བླ་ན་མེད་པ་དེ་ཆོས་གསུང་རྒྱུ་དེ་རེད། མ་གཞི་ཞི་བ་དང་རྒྱས་པ། སྔགས་ནང་ལ་ཞི་བ་དང་རྒྱས་པ། དབང་དང་དྲག་པོ་ཟེར་མཁན་གྱི་ལས་ཐམས་ཅད་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དྲག་ཤོས་ཀྱི་ཕྲིན་ལས་དེ་ཆོས་གསུང་རྒྱུ་དེ་རེད། དེ་ཆོས་གསུང་གི་བཀའ་དྲིན་གྱིས་ད་ལྟ་ང་ཚོ་མཐོང་དུས་འདིར་དེ་ནི་ཆོས་ཤིག་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་བསྟན་པ་དེ་གནས་རྒྱུ་དེ་ཆོས་ཀྱི་དཀོན་མཆོག་གི་མགོན་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སི་ལ་ཐོག་མར་དེ་ནི་བདེན་བཞིའི་ཆོས་འཁོར་བར་དུ་དེ་ནི། ཡང་བྱ་རྒོད་ཕུང་པོ་རི་ལ་དེ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་དེ་ལང་ཀར་གཤེགས་པ་ལ་སོགས་པ་ལ་དེ་བཀའ་ཐ་མ་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར། དེ་ནི་འོག་མིན་གྱི་གནས་དང་། དེའི་ལྟེ་བའི་གི་གནས་སུ་དེ་ནི་སངས་རྒྱས་ཀྱི་དེ་ནི་གར་པ་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་འཁོར་ལོ་ཆོས་ཀྱི་འཁོར་ལོ་བསྐོར་བའི་བཀའ་དྲིན་ལ་དེ་ནི་ང་རང་ཚོ་བསྟན་དུས་སངས་རྒྱས་ཀྱི་མཛད་པ་ཐམས་ཅད་ནང་ནས་དྲག་ཤོས་དེ་ཆོས་ཀྱི་འཁོར་ལོ་བསྐོར་རྒྱུ་དེ་རེད་གསུངས་པ་རེད། དེ་ཡང་བསྐོར་སྟངས་དེ་ལ་ཡང་སྦྱིན་པར་སྨྲ་བ་དང་སྙན་པར་ད་དེ་འོག་ཐོན་འོང་རེད། དང་པོ་འཁོར་མ་འདུས་པ་རྣམས་འཁོར་བསྡུ་བར་བྱ་བའི་ཆེད་དུ་སྦྱིན་པའི་གཡབ་མོས་ལེགས་གཡབས་ནས་ཟེར་མཁན་དེ་ནི་སྦྱིན་པ་བསྟན་ནས་ཁོ་རང་གི་སློབ་མ་ཚོ་ལ་སྦྱིན་པ་རེ་དང་། དེ་ཚོ་ལ་གོས་ལོག་འདྲ་ཁ་ལག་རེ་སྤྲད་ཚུར་འཁོར་བསྡུས། དེ་ནས་སྦྱིན་པ་དེ་ནས་སྙན་པར་སྨྲ་བ། ཁྱོད་ཡག་པོ་འདུག་སྤུས་བཟང་འདུག་ཟེར། དེ་ནས་ཁོ་ལ་བསྟོད་སྒྲ་བཏང་། ཁོ་དགའ་བཅུག་དེ་ནས་ཁོ་དེ་དང་དེ་ནས་དོན་ལ་སྤྱོད། ག་ལེ་ག་ལེ་དང་ཤོས་ཁོ་རང་བླ་མ་བཀའ་བཀྱོན་གནང་ཕྱག་བཀྱོན་གནང་རྒྱུ་རེད་མི་འདུག་བ། ག་ལེ་ག་ལེ་ཁོར་ཕར་ཨོ་ཡ་དེ་ནས་ཆོས་ལ་སྤྱོད། དེ་ཆོས་དང་མཐུན་པར་མ་བྱུང་བ་ནི་དེ་ནས་མར་པ་གི་མི་ལ་ནང་བཞིན་བྱས་ནས་བཀའ་བཀྱོན་གནང་དགོས་ན་ཕྱག་བཀྱོན་གནང་དགོས་ན་གནང་ནས་ག་ལེ་ཡར་ལམ་བཅུག་གི་དེ་འདྲ་ཅིག་རེད་འདུག་མ་གཏོགས་ཀྱི། དང་པོ་ཉིད་ནས་ཟེར་ཏེ་བཀའ་བཀྱོན་གནང་རྒྱུ། དང་པོ་ཉིད་ནས་དེ་ནི་ང་རང་ཚོ་ཡིན་ན་དེ་འདྲ་བྱེད་རྒྱུ་རེད་མི་འདུག་དེ་སྦྱིན་དང་སྙན་པར་སྨྲ་བ་དང་དོན་སྤྱོད་དོན་ལྡན་བསྡུ་དངོས་བཞི་ཟེར། བསྡུ་བའི་དངོས་པོ་བཞི་ཟེར་མཁན་དེ་སངས་རྒྱས་ཀྱི་མཛད་པ་བླ་ན་མེད་པ་དེ་ཆོས་ཀྱི་འཁོར་ལོ་བསྐོར་རྒྱུ་རེད། དེ་ཚོ་ནི་དེ་ནི་ཁྱེད་རང་ང་རང་ཚོ་མདོ་གསུམ་དཔག་བསམ་ཉེ་བ་ནང་ལྟ་གི་ཡིན་ན་དེ་རེད། དེ་ད་འདི་རུ་དེ་ནི་འདི་གྲོགས་ལྡན་གྱི་ཆོས་བྱེད་པ་11ཟེར་མཁན་ཕལ་ཆེར་དེ་འདྲ་ཡོད་ཡིན་གྱི་རེད། དེ་ཡིན་དུས་གང་ལ་ད་དེ་ཡིན་དུས་མདོར་ན། མདོ་གསུམ་དཔག་བསམ་ཉེ་བ་དེ་ད་དཔེ་མི་གི་རྩ་ཆེན་པོ་རེད། ད་དེའི་ནང་ལ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་དངོས་གནས་ཀྱི་དེ་ནི་ཡག་ཤོས་ཡིན། ད་ང་རང་ཚོ་ད་ལྟ་འདིར་ཆོས་བཤད་ཁ་ཅིག་མི་དེ་དམ་པའི་གི་ཆོས་ལ་ཅིག་བློ་རེ་ཕྱོགས་ཐུབ་རྒྱུ་དེའང་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་ད་ལྟ་ནས་ང་རང་ཚོ་གི་སྒྲུབ་རྒྱུ་འགོ་བཙུགས་པ་འདྲ་བོ་ཅིག་ཡིན་ས་རེད། དེ་ཡིན་དུས་སྦྱིན་པ་ཐམས་ཅད་ནང་ནས་ཆོས་ཀྱི་སྦྱིན་པ་དེ་དྲག་ཤོས་ཡིན་གསུངས་འདུག་གསུང་རྒྱུ་དེ་ཆོས་རྣམ་དག་ཅིག་སྦྱིན་པ་ཡིན་ན། ད་ང་ཚོ་ཆོས་རྣམ་དག་ཡིན་མིན་ཅིག་ཧ་གོ་གི་མེད་རེད། རང་གི་རང་དོན་ཡིད་བྱེད་བློ་ལ་བཞག་ནས་རང་དོན་ཁོག་ལ་བཞག་ནས་གཞན་དོན་ཁ་ལ་འཁྱེར་བ་ཟེར་མཁན་འདྲ་བོ། ད་ཆོས་བཤད་མཁན་ཚོ་ཡང་དེ་རེད། གསང་སྔགས་ཀྱི་དམ་ཚིག་ཉམས་ཆག་ནང་ལ་ཡང་ཆོས་བཤད་རྒྱུ་དེ་ལོག་པ་བཤད་ན་སྡིག་པ་ཆེ་ཤོས་ཡིན་གསུངས་འདུག་ཨ། ཨོ་ཡ་དེ་ནས་ཀར་པ་ཅི་ཟེར། ཆོས་ལ་དབང་ས་ནོར་དང་བཅས། རིག་པའི་དམ་ཚིག་མི་སྲུང་བ། ཨོ་ཡ་དེ་དག་ཚེ་འདིར་ཚེ་འདོད་ཡིན། ཕྱི་མ་ངན་སོང་ཉིད་དུ་ལྟུང་། ཁ་སང་བླ་མ་བསྟེན་སྟངས་སྐོར་ལ་གསུངས་སོང་། དེ་ཟེར་མཁན་ནང་བཞིན་ཅིག་གི་དེ་འདྲ་རེད། དེ་ཆོས་ཡག་པོ་ཅིག་བཤད་པ་ཡིན་ན་དེ་ནོར་དང་རྒྱུ་དང་ཐོབ་དང་སྙན་གྲགས་དེ་འདྲ་ལ་མ་བརྟེན་པའི་གི་ཆོས་ཡག་པོ་ཅིག་བཤད་པ་ཡིན་ན་དེ་ཆོས་བཤད་པ་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེན་པོ་ཞིག་རེད་འདུག་དེ་ཡིན་དུས་གང་ཕན་ཡོན་ཆེན་པོ་ཡིན་པ་གི་རྒྱུ་མཚན་ཅི་རེད་ཟེར་ན། སངས་རྒྱས་ཀྱི་མཛད་པ་ཐམས་ཅད་ཀྱི་ནང་ནས་མཐར་ཐུག་པ་དེ་ཆོས་གསུང་བའི་གི་མཛད་པ་དེ་རེད་འདུག་ཡ་ད་དེ་ཡིན་དུས་གང་ད་མང་པོ་མ་ལབ། མང་པོ་ལབ་ན་དུས་ཚོད་ཡོད་མ་རེད། གསུམ་པ་བཟོད་པ་ནི་ཟེར། ངོ་བོ་བཟང་ངན་གང་ལ་ཡང་ཟེར་དགག་སྒྲུབ་བྲལ་བའི་གི་ཇི་མི་སྙམ་པ་དང་། འོ་ཡ་ད་དགག་སྒྲུབ་བྲལ་བའི་གི་བཟང་ངན་ཐམས་ཅད་མགོ་ལ་འཁུར་དགོས་རེད་ཟེར། བྱེད་ལས་ཟེར་ཁྲོས་ཤིང་འཁྲུགས་པའི་གི་ཟུག་རྔུ་སེལ་བ། ཞེ་སྡང་ང་རྒྱལ་མེད་པ། དོན་ཆེད་ ལོག་སྒྲུབ་སོགས་ཟེར། ད་དོན་དུ་ཆོས་པའི་གི་ལོག་སྒྲུབ་ཟེར། ཕར་ལ་ཡག་པོ་བྱས་ན་ཚུར་ལ་དེ་རང་གི་བུ་བཞིན་བསྐྱང་བར་བྱ་བའི་མི། རང་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། སྙིང་རྗེའི་དབང་གིས་ཅི་ཟེར། བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་པའི་ནང་བཞིན་ཅིག་གི་ལོག་སྒྲུབ་བྱེད་པ་སོགས་གནོད་པའི་ཡུལ་གྱིས་རང་གི་ལྷག་པའི་གི་བསམ་པ་ལ་ནམ་ཡང་མི་བརྩི་ཞིང་གཡོ་བ་མེད་པའི་ཕྱིར་བསྒོམ་པ་སྟེ་ཟེར། ད་བཟོད་པ་ཟེར་མཁན་དེ་མིས་ག་འདྲ་གི་སྡུག་པོ་ཅང་ག་འདྲ་བྱས་ན་དེ་ལ་བརྟེན་སེམས་མི་འཁྲུགས་པ། རྒྱ་མཚོ་ལྟ་བུ་ཁ་གཏིང་མེད་པ་ཅིག་དགོས་རེད་གསུངས་པ་རེད། ཨོ་ཡ་དེ་ནས། ཨ་ཡ་དེ་གསུངས་པ་རེད། དེ་ཡིན་དུས་གང་ལ། ཨ་ཡ་ད་དེ་ཚོ་ཅིག་མང་པོ་ཅིག་ལབ་ཀྱི་འདུག་དེ་ད་ཅིག་དུས་ཚོད་ཀྱི་ཚང་མི་ཚང་འདྲ་ཅིག་འདུག་བཟོད་པ་ཟེར་མཁན་དེ་ད་ཅིག་བཤད་པ་ཡིན་ན་ད་འདི་རུ་མ་ཞིག་གསུངས་བཞག་འདུག་དེ་བས་ཀྱི་དེ་ནས་ཡ་ད་མ་ནི་བཟོད་པའི་དབྱེ་བ་འདི་ནས་མ་གསུངས་བཞག་འདུག་མཛེས་ཤིང་གཡོ་བ་མེད་པའི་གི་ཕྱིར་བསྒོམ་པ་སྟེ། དེ་ལ་དབྱེ་ན་གསུམ་ལས། ངོ་བོ་གནོད། དང་པོ་ཟེར། གནོད་པ་ལ་ཇི་མི་སྙམ་པའི་གི་བཟོད་པ་ནི་ཟེར། ད་རྣམ་པ་ཅན་དེ་ད་དེ་ལོས་ཡིན། སྙིང་རྗེ་འཇིག་རྟེན་ཐ་མལ་པའི་གི་དེ་འདྲ་ཅིག་ལོས་བྱེད་བསམ་རྒྱུ་གི་དེ་ནས་བཟོད་པ་སྒོམ། བདག་དང་བདག་གི་བའི་གི་ཕྱོགས་ལ་བརྡེག་འཚོག་བྱེད་པ་དང་། ད་རང་གི་སྤུན་ཀྱག་ལ་རྡུང་ན་འདྲ། རང་ལ་རྡུང་ན་འདྲ། ན་དེ་དེ་བའི་གི་བདག་དང་ཟེར། བདག་ནི་རང་རེད། དེ་ནས་བདག་གི་ཕྱོགས་ལ་ཟེར། གཉེན་ཉེ་རིང་དང་བུ་ཕྲུག་དང་བཟའ་ཚང་ལ་སོགས་པ་ལ་རྡུང་བ་དང་བརྒྱབ་པ་དང་འཚོག་ཟེར་དུས་གང་ལ། དེ་ནས་དེ་ཚོ་གི་རྒྱུ་ནོར་ལོར་འཕྲོག་པ་ལ་སོགས་གཤེ་སྐུར་སོགས་བྱེད་པ་ལ་ཁོང་ཁྲོ་བ་བྱུང་ན་ཟེར། ཞེ་སྡང་གཏིང་ནས་ལངས་པ། ཡ་དེ་ཡིན་དུས་གང་ལ། བྱུང་ན་ཟེར། བསྐལ་པ་སྟོང་དུ་བསགས་པ་ཡི། སྤྱོད་འཇུག་ནང་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་རོ་ཟེར། ད་ང་རང་ཚོ་བསྐལ་པ་གཅིག་གི་བར་དུ། ཡང་ཚེ་གཅིག་གི་བར་དུ་དགེ་བ་བསགས་པའི་དེ་ཞེ་སྡང་སྡུག་ཅག་གཅིག་སྐྱེས་སོང་ན། དེ་ནི་དགེ་བ་ཐམས་ཅད་དཔེར་མར་བུ་དེ་ནི་གི་སྤུ་དེ་མེ་ལ་སྲེག་པ་ནང་བཞིན་གཅིག་གི་དེ་འཇོམས་འགྲོ་རེད་གསུངས་པ་རེད། ད་དེ་ནི་ཞེ་སྡང་ལྟ་བུའི་ཉེས་པ་མེད། འདོད་ཆགས་དེ་ཞེ་སྡང་ལྟ་བུའི་ཉེས་པ་མེད། ཡ་དེ་ཡིན་དུས་གང་ལ། འདི་ལྟ་བུའི། ཨོ་ཡ་དེ་ནས་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར། ང་ཚོ་སྤྱོད་འཇུག་གསུངས་པ་ནང་བཞིན་དེ་རེད། སྤྱིར་བཏང་གི་འདོད་ཆགས་ཟེར་མཁན་དེ་ཡ་སྡིག་པ་ཆེན་པོ་རེད། འདོད་ཆགས་ཟེར་མཁན་དེ་ཡིན་གཅིག་མིན་གཅིག་གི་དེ། ཨོ་ཡ་དེ་མི་ཚངས་སྤྱོད་པ་གཅིག་པོ་ཟེར་མ་རེད། འདོད་ཆགས་ཟེར་མཁན་དེ་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལ་ཆགས་རྒྱུ་དེ་ལ་འདོད་ཆགས་ཟེར་རེད། དེ་ལྟ་བུའི་འདོད་ཆགས་དེ་ཡང་ཉེས་པ་ཆེན་པོ་རེད་དེ། ཡིན་ན་ཡང་འདོད་ཆགས་ཀྱི་དབང་གིས་དེ་ནི་ཉེས་པ་100་ལས་ཞེ་སྡང་གི་ཉེས་པ་གཅིག་དེ་སྡུག་ག་རེད་གསུངས་རེད། གསུང་མཁན་སུ་རེད་ཟེར་ན་ཕ་དམ་པ་སངས་རྒྱས་གསུངས་རེད། ངོ་ཞེ་སྡང་གི་དེ་ནི་ཁོར་ཉེས་པ། ཨོ་ཡ་དེ་ནི་ཁོར་འདོད་ཆགས་ཀྱི་དེ་ནི་ཁོར་ང་རང་ཚོ་ཀུན་ཏུ་བསླང་བའི་གི་ཉེས་པ་100་ལས་ཞེ་སྡང་གི་ཉེས་པ་གཅིག་དེ་སྡུག་ག་ཡིན་ཟེར། གང་རེད་ཟེར་བ་ཅོ་ཞེ་སྡང་གི་འདོད་ཆགས་ཀྱི་རྒྱུ་ལ་འདོད་པ་ལ་སོགས་པ། ཤ་ཆང་ལ་འདོད་པ་ལ་སོགས། ཐོབ་དང་སྙན་གྲགས་ལ་འདོད་པ་ལ་སོགས། བུད་མེད་ལ་འདོད་པ། སྐྱེས་པ་ལ་འདོད་པ་ལ་སོགས་པ་ཡོད་པའི་དེ་གི་ཉེས་པ་གང་ཡིན་དེ་རེད་མ་གཏོགས། དེ་ལས་ལྷག་གི་ཉེས་པ་ཅིག་གི་དེ་ནི་དགེ་བ་འཇོམས་འགྲོ་བ་ལ་སོགས་པ་དང་དེ་འདྲ་བྱེད་ཀྱི་མེད་རེད། དེ་ཡིན་དུས་གང་ལ་དགེ་བ་འཇོམས་མཁན་དེ་སུ་རེད། ཞེ་སྡང་རང་རེད། ང་ནི་ཤི་ནི་ང་ཚོ་མེད་རྒད་པོ་ཅོ་ད་དེ་ལབ་བཏང་ན་ཆོག་ས་མེད། ང་ནི་སྡིག་པ་རྩ་ནས་མ་བྱས་བསམ་བྱུང་ཟེར། སྡིག་པ་རྩ་ནས་མ་བྱས་བསམ་སོང་། རིན་པོ་ཆེ་པདྨ་རིག་གསར་གྱིས་ཆོས་གསུང་མཁན་དེ་ཅང་ལ་བྱས་ན་ད་ང་སྡིག་པ་མང་པོ་བསགས་འདུག་ཟེར། ཅི་རེད་ཟེར། ང་ཞེ་སྡང་དཔེ་ཚ་བོ་འོང་འདུག་ཟེར། བདེན་པ་རེད། ཞེ་སྡང་ལྟ་བུའི་ཉེས་པ་མེད་ཟེར་ལབ་རེད། དེ་ལྟ་མ་ཎི་འདོན་གོ་འདུག་ཟེར། ཞབས་ནི་མ་ཎི་དཔེ་མ་ཟེར་ཡག་པོ་འདོན་གོ་འདུག་ཟེར། དེ་ཟེར་གི་རེད། མི་ཁ་ཤས་དཔེ་ཞེ་སྡང་ཚ་བོ་དེ་འདྲ་རེད་བ། དེ་ཞེ་སྡང་དེ་སྡིག་པ་དངོས་གནས་ཀྱི་དགེ་བ་འཇོམས་འགྲོ་བ་ལ་དེ་ཞེ་སྡང་ལས་སྡུག་ག་མེད་པ། ཨོ་ཡ་དེ་ནས་དགེ་བ་འཇོམས་འགྲོ་བ་ལ་ཞེ་སྡང་ལ་སྡུག་ག་མེད་པ་ཅིག་དང་། དེ་ནས་རང་དང་གཞན་ཐམས་ཅད་མ་སྐྱིད་པ་བཟོ་བ་ལ་ཞེ་སྡང་ལས་སྡུག་ག་ཅིག་རྩ་ནས་ཡོད་མ་རེད། དེ་ཡིན་དུས་གང་ཞེས་སོ། ཨོ་ཀེ། དེ་ཡི་གི་ཉེས་པ་དྲན་ཅིང་གཞན་ཡང་འདུ་ཤེས་ལྔ་དང་བརྟག་པ་དགུ་ཡི་སྒོ་ནས་ཟེར། གནོད་པ་དེ་དག་ལ་ཇི་མི་སྙམ་པར་བཟོད་པ་དང་། ད་འདི་ཚོ་ཐམས་ཅད་འགྲེལ་བ་མང་པོ་བརྒྱབ་བསྡད་ན་ཅག་ང་ཚོ་དུས་ཚོད་ཚར་ས་ཡང་མ་རེད། ལྷག་པར་དུ་འདི་དེ་ནས་བྱང་ས་ནས་མར་དྲང་ཕྱོགས་མང་པོ་ཅིག་དེ་ལུང་འདྲེན་ཁོ་ཞེ་པོ་ཞེ་པོ་ཅིག་ཅེས་སྦྱར་ཤེས་ཀྱི་མི་འདུག་ཨ། དྲང་པོ་སྐད་ཆ་བཤད་ན། ཨོ་ཡ་དེ་དེ་འདྲ་རེད། དེ་ཡིན་དུས་གང་ལ། ཨོ་ཡ་ཁྱེད་རང་ཚོ་ཐམས་ཅད་མགོ་ཚོ་ག་བ་བཞིན་འདི་བྱེད་དགོས་མ་གཏོགས་དེ་ཟང་ངེ་ཟིང་ངེ་མང་པོ་བཟོས་ན་ཡག་པོ་ཡོད་མ་རེད་ད། དེ་ཡིན་དུས་གཉིས་པ་སྡུག་བསྔལ། འདི་རྐུབ་ནས་དགེ་བསྐོས་ཚོ་ལ་ལས་ཀ་མེད་མཁན་འདྲ་བོ། འདི་ཆོས་དཔོན་གྱི་ལས་ཀ་མེད་མཁན་འདྲ་བོ་ཞིག་དེ་འདྲ་ཞིག་འདུག་བ། དེ་རུ་རང་རང་སོ་སོ་འགན་གྱི་ལས་ཀ་ཏག་ཏག་བྱེད་དགོས་རེད། ཨོ་ཡ་འདི་མགོ་ཚོ་ད་བཀག་དགོས་ས་རེད། འདི་གང་ནས་ཐམས་ཅད་དེ་ནས་སྦྱིན་པ་བཏང་མཁན་ཚོ་དེ་ནས་ཐོན། འཛུལ་མཁན་ཚོ་དེ་ནས་ཐོན་ཡོང་། འདི་ཆོས་ཁང་ཐམས་ཅད་ལ་ཐ་ལག་སྐད་ཡག་པོ་མ་རེད་བ། ཨོ་ཡ་དེ་དབུ་མཛད་ཀྱི་ལས་ཀ་བྱེད་དགོས་རེད། ཅི་ཟེར་ཆོས་དཔོན་གྱི་ལས་ཀ་བྱེད་དགོས་རེད། ཨོ་ཡ་ཅིག་ངེད་ཚོ་ལས་ཀ་བྱེད་མཁན་གཞན་དག་ཅིག་ཁ་གདངས་བལྟས་བསྡད་ན་དེ་ཡོད་མ་རེད་བ། ཨོ་ཡ་གཉིས་པ་སྡུག་བསྔལ་དང་ལེན་གྱི་བཟོད་པ་ནི། ཡ་ད་ནི་འདུན་པ་དང་ལེན་ཟེར། བདག་གིས་བྱང་ཆུབ་སྒྲུབ་པའི་གི་ཆོས་ཀྱི་ཕྱིར་དུ་སྒོ་གསུམ་ལ་བྱ་དཀའ་བའི་གི་ཟེར། ད་ང་ཆོས་བཤད་དུས་གང་ལ་རིན་པོ་ཆེ་བཀའ་བཀྱོན་མང་པོ་ནི་ང་སྡུག་ཅག་གི་ཚད་བཞག་ས་རེད། དེ་འདི་ངས་ལབ་དགོས་རེད་མ་གཏོགས་མ་ལབ་ན་འགྲིག་གི་མ་རེད། ཅི་འགྲིག་གི་མེད། ཆོས་ཞུ་སྟངས་འགྲིག་གི་མེད་ན་འདྲ། སྔ་རོགས་འཛོམས་སྟངས་འགྲིག་གི་མེད་ན་འདྲ། ཡོང་སྟངས་འགྲིག་གི་མེད་ན་འདྲ། ལྷམ་གོན་སྟངས་འགྲིག་གི་མེད་ན་འདྲ། ཨོ་ཡ་དེ་ནས་ཕོན་བཏང་སྟངས་འགྲིག་གི་མེད་ན་འདྲ། ད་ལབ་རྒྱག་མ་མེད་རེད། དེ་ཅི་ཡིན་དུས་དེ་ཉན་ན་མི་ཉན་ན་ཁྱེད་རང་ཚོ་ཁུ་ཤི་རེད། སྡུག་བསྔལ་ཆེན་པོ་ཇི་ལྟར་འབྱུང་ཡང་སྤྲོ་བ་ཉམས་པ་མེད་པར་དགའ་ཞིང་དང་དུ་ལེན་པ་ནི། དཔེར་ན། དེ་ནས་ད་འདི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ནི་ཟེར་ལ། བདག་གིས་བྱང་ཆུབ་སྒྲུབ་པའི་གི་ཆེད་དུ་ཕྱིར་དུ་སྒོ་གསུམ་ལ་ཟེར། ལུས་ངག་སྡིག་པ་ག་འདྲ་ཡིན་ཟེར། དཀའ་བ་མང་པོ་སྤྱད་ཀྱི་རྗེ་བཙུན་མི་ལ་ལྟ་བུ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པ་སྒོ་གསུམ་ལ་དཀའ་སྤྱད་ད་བྱ། སྒོ་གསུམ་ལ་བྱ་དཀའ་བའི་གི་སྡུག་བསྔལ་ཆེན་པོ་ད་ཅིག་ག་འདྲའི་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལུས་ངག་སྡུག་བསྔལ་ཅི་བྱུང་ན་ཡང་ད་མང་པོ་བླ་མ་ཚོ་གིས་དེ་ནི་དཀའ་སྤྱད་ལ་བཤད་པ་ལྟར་ན་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གིས་འོ་བརྒྱལ་ག་འདྲས་མཛད། མཁན་པོ་ཆོས་རྒྱལ་རིན་པོ་ཆེ་གིས་འོ་བརྒྱལ་ག་འདྲས་མཛད་རེད། ལ་སོགས་པའི་གི་དེ་འདྲ་གི་ལོ་རྒྱུས་མང་པོ་བཤད་ན་ད་བཤད་རྒྱུ་མང་པོ་བླ་མ་གཞན་དག་དེ་ནས་རྗེ་བཙུན་མི་ལ་ལ་སོགས་པ་དང་ད་ཁོང་རྣམ་པ་གི་གཡུག་ཞོག་ཨོ་ཡ་དེ་མ་གཏོགས་མང་པོ་བཤད་ཡོད་རེད། ད་དེ་ཚོ་བཤད་བསྡད་ན་ཅི་ང་ཚོ་དུས་ཚོད་ཀྱི་ཚང་གི་ཡོད་མ་རེད། སྡུག་བསྔལ་ཆེན་པོ་ཇི་ལྟར་འབྱུང་ཡང་སྤྲོ་བ་ཉམས་པ་མེད་པར་དགའ་བཞིན་དང་དུ་ལེན་པ་དང་། དཔེར་ན་ནད་ཚབས་དྲག་པོའི་གི་སྡུག་བསྔལ་ཞི་སླད་ལྕེ་རྩུབ་མོ་བསྟེན་པ་བཞིན་དུ། དཔེར་ན་ང་ལུས་ལ་ན་ཚ་འདུག་ཡིན་ན་གཤག་པ་དང་གཏུབ་པ་དང་མེ་བཙའ་རྒྱག་པ་ལ་སོགས་པ་བྱེད་དགོས་འདུག་བ། ང་རང་ཚོ་བོད་ཀྱི་མེ་ཡིན་ན་མེ་རྒྱག་རྒྱུ་དང་ཁྲག་རྒྱག་རྒྱུ་དེ་འདྲ་ཡོད་རེད། དེང་སང་གི་ཡིན་ན་ཨོ་པ་རེ་ཤན་གྱི་གྲོད་པ་ཐམས་ཅད་བཤལ། རྩིབ་མ་ཐམས་ཅད་ཕར་གཤགས་ནས་བྲང་ཁོག་དེ་ཕར་གྱེན་ལོག་ནས་དེ་འདྲ་བྱེད་རྒྱུ། ད་དེ་འདྲ་ཐམས་ཅད་ཅིག་ན་ཚ་སྡུག་པོ་ཤི་རྒྱུ་ལས་དེ་དགའ་གི་རེད་ཟེར་ནས་མིས་བཟོད་དགོས་རེད་བ། དཔེ་དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་དང་། འཁོར་བ་ངན་སོང་གི་གནས་ལས་ཐར་བར་བྱ་བའི་ཆེད་དུ་དེ་ནི་དཀའ་སྤྱད་གང་ཡིན་ན་ཡང་བྱེད་དགོས་རེད་གསུངས་ཏེ། དཔལ་སྤྲུལ་རིན་པོ་ཆེ་སྐྱིད་པའི་རྒྱགས་ཕྱེ་འདི་ཡིས་མི་འགྲུབ་སྟེ། དཀའ་ཐུབ་སྡུག་རུས་བཟོད་པར་གྱིས་ཤིག་ཨང་གསུངས་པ་རེད་བ། ད་དེ་ཚོ་ཐམས་ཅད་བསམ་བློ་བཏང་དགོས་རེད་གསུངས་རེད། འཁོར་བའི་གི་གཡུལ་ངོ་ཟློག་ཅིང་ཉོན་མོངས་པའི་གི་དགྲ་འཇོམས་པའི་གི་དཔའ་བོ། དཔའ་བོ་ཆེན་པོ། ཨ་ཡ་ད་དཔའ་བོ་ཆེན་པོ་ཡིན་པ་དང་། གསུམ་པ་ཆོས་ལ་ངེས་སེམས་ཀྱི་བཟོད་པ་ནི་ཟེར། ད་ཆོས་ལ་ངེས་པར་སེམས་པའི་གི་བཟོད་པ་ནི། དཀོན་མཆོག་གི་ཡོན་ཏན་སོགས་བསམ་གྱིས་མི་ཁྱབ་པའི་གི་གནས་རྣམས་ལ་མོས་པ་དང་། ཨ་ཙི་སངས་རྒྱས་ལ། ཨོ་ཡ་དེ་ནས་ང་རང་ཚོ་ཡོན་ཏན་བསམ་གྱིས་མི་ཁྱབ་པར་སྐུའི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དྲན་ནས། ཁྱད་པར་ཡང་དག་པའི་གི་དེ་ཁོ་ན་ཉིད་བདག་རྣམ་པ་གཉིས་ཀྱིས་སྟོང་པའི་གི་གང་ཟག་གི་བདག་དང་ཆོས་ཀྱི་བདག་མེད་གཉིས་སྟོང་པའི་གི་དེ་སྟོང་པའི་གི་གནས་ལུགས། སྤྲོས་བྲལ་ཟབ་མོ་ལ་སྐྲག་པ་མེད་པར། ད་ཅི་དངོས་གནས་ཀྱི་སྤྲོས་བྲལ་ང་རང་ཚོ་ཆོས་སྟོང་པ་ཉིད་ལ་སྐྲག་རྒྱུ་མེད་མཁན་དེ་ང་ཚོ་སྟོང་པ་ཉིད་དང་གཅིག་ག་སྐྲག་རྒྱུ་མི་འདུག་དགེ་འདུན་ཆོས་འཕེལ་གསུངས་འདུག་དེ་མི་སྐྲག་ག་རྒྱུ་མཚན་སྟོང་པ་ཉིད་ཀྱི་གནས་ལུགས་ཕྱོགས་ག་ཡོད་ཧ་མ་གོ་དེ་རེད་ཟེར། དཔེར་ན་ཟེར་མ་ཡེ་ཅིག་མགོ་དེ་དུས་གང་སྟ་རེ་ཞིག་རྒྱབ་འཁོར་རྒྱག་ག་ད་རུང་ངོ་ཚ་ཟེར་སྟ་རེ་རྒྱག་ཧང་ཐག་རྒྱབ་དུས་གང་དེ་སྙིང་རྗེ་ན་ཚར་དེ་རྒྱབ་དེ་ཟེར་གི་ན་ཅི་སྟོང་པ་ཉིད་ཀྱི་དོན་སྤྱི་ཙམ་ཅིག་བློ་ལ་ཤར་གི་རུང་མི་སྐྲག་ག་རྒྱུ་མཚན་དེ་རེད། ཤེས་སྟོང་པ་ཉིད་ལ་མི་སྐྲག་ག་ནས་ཡོད་རེད། སྟོང་པ་ཉིད་ཨ་ཁུ་སྔོན་མ་ཨ་ཁུ་ཚངས་པ་རིན་པོ་ཆེ་ལ་འབའ་གི་ནི་ལྡེ་ར་ལྡུན་ལ་དེ་རིང་གང་ལ་དགེ་ལུགས་དགེ་བཤེས་ཆེན་པོ་ཞིག་དེ་མིང་བརྗེད་སོང་ད་ང་ད་བརྗེད་སོང་འདུག་དེ་ནས་ཁོང་རྣམ་པ་གཉིས་རྩོད་པ་ཤོར་སོང་ཟེར། ཁོང་རྣམ་པ་གཉིས་རྩོད་པ་ཤོར་ནས་ཨ་ཁུ་རིན་པོ་ཡང་ཁྱད་མཚར་བ་ཡི་བླ་མ་ཁོ་རང་སྒོམ་ཆེན་གང་མང་ཚ་རེད་དེ་ཅིག་རྩོད་པ་རྒྱག་རྒྱུ་ལ་དགའ་བོ་ཞིག་ཡོད་རེད། སུ་དང་གང་ལ་ཡིན་ན་ཅིག་རྩོད་པ་རྒྱོབ་ཟེར་མཁན་བྱུང་ན་ཞི་བ་རིན་པོ་ཆེ་ངེད་གཉིས་ལ་ཁྱེད་གཉིས་རྩོད་པ་རྒྱོབ་དེ་ང་ཉན་དགོས་ཡིན་ཅིག་གསུངས་འདུག་ཨོ་ཡ་དེ་དེ་ཁོ་དགེ་ལུགས་དགེ་བཤེས་ཁོ་གཉིས་ཅིག་ག་རེ་ཡིན་ན་ཅིག་རྩོད་པ་རེ་བྱུང་བ་ཡོད་དེ་གང་ལ། དེ་ནས་ཨ་ཁུ་རིན་པོ་ཆེ་གིས་དེ་ནས་ཁོར་ཕར་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ལབ་ཟེར། ད་ཁོང་ཆོས་ཐམས་ཅད་སྟོང་པ་ཉིད་རེད་དེ་ཡིན་ན་ཡང་དངོས་པོ་ཐམས་ཅད་ཀྱི་རྩོམ་གཞི་ཆ་མེད་ཉིད་དེ་བདེན་གྲུབ་རེད་ཟེར་གི་འདུག་ཟེར། ད་བྱེ་བྲག་སྨྲ་བ། དེ་ནས་ཨ་ཁུ་རུ་ཁ་ཡོད་རེད་ཤེས་བྱ་ཁོང་ལ་བདེན་པ་གྲུབ་རྒྱུ་ཞིག་ཐམས་ཅད་སྟོང་པ་ཉིད་རེད་ཟེར། དེ་ནི་ད་རྫོགས་པ་ཆེན་པོའི་སྐད་ཆ་ཡིན་འགྲོ། ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་མ་གཏོགས་མེད་རེད། དེ་འདྲ་མ་ལབ་མ་གཏོགས་སྒྲིབ་པ་ནི་འཇིག་འགྲོ་གི་རེད་ད། སྒྲིབ་པ་ནི་འཇིག་འགྲོ་གི་རེད་ད་ཡིན་ན་ཅིག་ཟེར་གི་ཟེར། ཆ་མེད་ཉིད་མ་གྲུབ་ན་སྒྲིབ་པ་ནི་འཇིག་འགྲོ་རེད་ཟེར། དཔེ་རྡོབ་རྡོབ་མ་རྡིབ་འགྲོ་འགྲོ་ཆགས་འགྲོ་རེད་ཟེར། ཨ་ཁུ་རིན་པོ་ཆེ་རྩེད་མོ་སོང་དེར་ཟེར་གི་འདུག་ཟེར། ཁོང་ཚོ་གྲུབ་གྲུབ་བསྡད་པ་ཟེར་མ་གཏོགས་རི་ར་ཁང་པ་ཐམས་ཅད་གྲུབ་བསྡད་པ་མ་གཏོགས་གྲུབ་གཞི་ཆ་མེད་ཉིད་དེ་གྲུབ་བསྡད་པ་རེད་ཟེར་གི་འདུག་ཟེར། དེ་འདྲ་སོང་བསྟན་པ་ཟེར་མཁན་ནང་བཞིན་དེ་ཚོ་ཐམས་ཅད་ཉིད་སྟོང་པ་ཉིད་ལ་ཏོག་ཙམ་བློ་ལ་ཅིག་སྐྱེ་དགོས་པའི་རྟགས་རེད། ཅིག་ཅིག་དངོས་གནས་ཆ་མེད་ཉིད་ཡང་མ་གྲུབ་ན་དེ་ལྡོག་ཏུ་ང་ཚོ་མར་ལྷུང་འགྲོ་མཁན་འདྲ་བོ་འདི་ནས་མར་ལ་ག་ལྷུང་འགྲོ་ཟེར་བསམ་ནས་ཞེད་སྣང་སྐྱེ་བར་དེ་ཚོ་ཡང་སྟོང་ཉིད་ཀྱི་ཅིག་མ་ཅིག་ཧ་གོ་དགོས་རྟགས་རེད། ང་ཚོ་ཅིག་རྙིང་མ་བླ་མ་ཚོ་ཅིག་གོ་ན་མ་གོ་ན་རང་སྣང་ཡིན་ས་ག་ཅིག་རེད། ཐམས་ཅད་རང་སྣང་ཡིན་ས་ག་ཅིག་རེད། དངོས་གནས་རང་སྣང་དེ་ཡག་པོ་ཅིག་ཧ་གོ་ན་དེ་དགྲ་དང་གཉེན་སྙོམས་བསྡད་མཁན་འདྲ་བོ། བདེ་སྡུག་སྙོམས་བསྡད་མཁན་འདྲ་བོ། རེ་དོགས་ཟད་བསྡད་མཁན་འདྲ་བོ། ཅིག་གཞན་དང་མ་འདྲ་བ་ཅིག་དངོས་གནས་ཅིག་འོང་དགོས་རེད། འོ་དེ་བྱས་སོང་པ་དེ་དེ་རེད་མ་གཏོགས་དེ་མ་ཡིན་པའི་གི་སྟོང་པ་ཉིད་ལབ་ན་ཡང་སྟོང་པ་ཉིད་ཁ་སྐད་སྟོང་པ་ཙམ་གྱིས་མ་ཆགས་གི་མ་རེད། ཆ་མེད་ཉིད་ཡོད་ལབ་ན་ཡག་རྒྱུ་དེ་ཅི་ཡོད། ཆ་མེད་ཉིད་ཡོད་ལབ་ན་ཡག་དང་རྒྱུ་ཅི་མི་འདུག་འོ་དེ་ལྟ་བུའི་གི་དེ་ཁོ་ན་ཉིད་བདག་རྣམ་པ་གཉིས་ཀྱིས་སྟོང་པའི་ཟེར། གང་ཟག་གི་བདག་དང་ཆོས་ཀྱི་བདག་པ་གཉིས་སྟོང་པའི་གནས་ལུགས་སྤྲོས་བྲལ་ཟེར་རེད། ད་འདི་ཟབ་མོ། ད་ནི་དགེ་འདུན་ཆོས་འཕེལ་དཔེ་སྙིང་རྗེ་བོའི་གསུངས་འདུག་དངོས་གནས་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ཆོས་ལ་ཡང་དག་པར་རློམ་འདོད་ཡོད་ན། སྒྲིབ་པ་དེ་ཆུང་དུ་མ་སོང་། ཡུངས་འབྲུ་དེ་ཆེ་རུ་མ་སོང་། ཡུངས་འབྲུ་ནང་ལ་ཏིལ་འབྲུ་ཆུད་པ་དེ་བློ་ཆུད་ས་འདུག་གས་ལབ་རེད། ཆུད་ས་འདུག་གས་ཁྱེད་ཀྱི་ལག་པ་སྐྱོང་དང་སུ་གཅིག་གིས་ཆུད་ཀྱི་མ་རེད། ཨོ་ཡ་དེ་ཆུད་པ་ཡིན་ན་དེ་ནི་དངོས་གནས་ཟབ་མོ་སྟོང་པ་ཉིད་ལ་མི་སྐྲག་པའི་གི་བློ། དེ་ནི་དངོས་གནས་བསམ་མི་ཁྱབ་ཀྱི་ཆོས་ལ་དད་པ་སྐྱེ་བའི་རྟགས་རེད་གསུངས་འདུག་དེ་མ་གཞི་དབུ་མ་འཇུག་པའི་རྩ་ཚིག་རེད། ཡིན་ན་ཡང་དགེ་འདུན་ཆོས་འཕེལ་དེ་འདྲའི་འགྲེལ་འདུག་ཨོ་དེ་ཟེར་མཁན་དེ་རེད། ཡང་ན་ཡ་ད་ང་ཚོ་རྫོགས་པ་ཆེན་པོ་ད་དབུ་མ་ཆེན་པོ་གི་ད་དེ་ཁྱེད་སྦྱང་ང་ཚོ་རྫོགས་པ་ཆེན་པོའི་རྣལ་འབྱོར་ཡིན། ཨོ་ཡ་དེ་ནི་རྫོགས་པ་ཆེན་པོ་གི་རྣལ་འབྱོར་ཡིན་ཟེར་ག་རྫོགས་པ་ཆེན་པོ་ལ་ཡང་རྡོ་རྗེ་སྒྱེན་མོ་12་ཟེར་ཡོད་བ། ད་ལྟ་ང་རང་ཚོ་ཨོ་ཡ་རྫོགས་ཆེན་གྱི་ཚུལ་ནང་ལ་དེ་ནི་ད་ལྟ་ཐེག་མཆོག་ཚོ་ལ་རྡོ་རྗེ་སྒྱེན་མོ་12་ཐམས་ཅད་དེ་ལས་རྒྱུ་འབྲས་མེད། འཁོར་བ་ཉིད་མེད། བཟང་ངན་མེད། བདེ་སྡུག་མེད། བླང་དོར་མེད། ཨོ་ཡ་འཁོར་བ་དེ་འདྲ་ཁ་རྐྱང་12་གསུངས་བཞག་རེད། ཡིད་ཆེས་ས་འདུག་གས་ཟེར་ལབ་རེད། ང་ཚོ་དེ་འདྲ་མཐོང་དུས་གང་ལ་མགོ་འདྲ་གྱེས་འགྲོ་རེད། ད་དག་སང་ཅིག་ཞེད་སྣང་གི་དེ་འདྲ་ཅིག་ང་ཚོ་འོང་ས་མི་འདུག་ཨོ་ཡ་ད་རྡོ་རྗེ་སྒྱེན་མོ་12་ལ་ཡང་དེ་ནི་འཁོར་བར་ཡིད་ཆེས་པ་བློ་བདེ་བ། ཨོ་ཡ་མི་སྐྲག་པ། ཨོ་ཡ་ཟབ་མོ་སྟོང་པ་ཉིད་ལ་མི་སྐྲག་པ་ཅིག་བྱུང་ན་རེད། དེ་ནི་དངོས་གནས་སྟོང་པ་ཉིད་ལ་མི་སྐྲག་པ་དེ་ཟེར་རེད། ད་ང་རང་ཚོ་སྟོང་པ་ཉིད་ཀྱི་ཕྱོགས་ག་བ་ཡོད་ཧ་མི་གོ་རེད། དེ་ཅི་ཅི་ཡིན་དེ་བས་སྔོན་མ་དེ་ནི་འཇམ་པའི་དབྱངས་ཀྱི་ ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས། སྟོང་ཉིད་20་གསུངས་འོང་དུས་སྒང་ལ། སྟོང་ཉིད་18་དང་20་གསུངས་འོང་དུས་སྒང་ལ། དེ་ནས་ག་རེ་བར་ཉན་ཐོས་ཀྱི་དགྲ་བཅོམ་པ་མང་པོ་ཅིག་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་དེ་ནས་མང་པོ་ཅིག་དང་པོ་ཉིད་ཆོས་ཕུང་པོ་མ་གྲུབ། ཁམས་མ་གྲུབ། སྐྱེ་མཆེད་མ་གྲུབ་གསུངས་དུས་སྒང་ལ་ཁོང་ཚོ་མགོ་ཁུག་ཁུག་འདྲ་ཅིག་ག་བྱས་ད་དགའ་བོ་རེད། བར་སྐབས་ཅིག་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་ཀྱི་རྩོམ་གཞི་ཆ་མེད་གཉིས་ཡང་རང་བཞིན་དུ་མ་གྲུབ་ལབ་དུས་སྒང་ལ། དེ་ནས་ཁོ་ར་པར་འཇམ་པའི་དབྱངས་ལ་དེ་འདྲ་མ་གསུངས། དེ་འདྲ་མ་གསུངས། ཨ་ཙི་ཨ་ཙི་ཟེར་ལབ་རེད། དེ་ནས་གསུངས་བཞག་དུས་སྒང་ལ་དེ་ནས་ཨམ་ཅོག་བཏེགས་ནས་ཁོ་ར་ད་མ་གསུངས། ཞབས་ནས་དེ་ཚོ་ཐམས་ཅད་ཁོ་ར་པར་མགོ་སྐྱེས་ནས་ཁྲག་འཐུང་བཞག་ང་རང་ཚོ་བཀའ་འགྱུར་ནང་དུ་བ་ཡུམ་ནང་ལ། འོ་ཡ་དེ་དེ་ལབ་དུས་ད་དེ་ནས་མི་ཅིག་ཡང་རང་རང་ཨམ་ལོ་རང་གི་ནས་མ་ཅིག་འགྲིག་སོང་། སངས་རྒྱས་བཅོམ་ལྡན་འོ་ད་དེ་རིང་འཇམ་པའི་དབྱངས་ཀྱིས་སྡིག་པ་རྒྱུ་བསགས་སོང་ལབ་རེད། ཅི་བྱས་ལབ་དུས་སྒང་ལ་ཁོ་ར་དེ་འདྲ་གི་དེ་ཉན་ཐོས་དང་རང་རྒྱལ་གྱི་དེ་ནས་ཁོ་ར་པར་དགྲ་བཅོམ་པ་ལམ་ཞུགས་མང་པོ་ཅིག་མགོ་སྐྱེས་ནས་ཁ་ལ་ཁྲག་རྒྱུག་མགོ་གི་གས་ནས་སུ་ཤི་སོང་། 500་ཐམ་པ་ཤི་སོང་། ད་དེ་རིང་འཇམ་པའི་དབྱངས་ཀྱིས་དེ་ནས་ཁོ་ར་པར་སྟོང་པ་ཉིད་སྣོད་མ་རུང་བ་ལ་སྟོང་པ་ཉིད་བསྒྲགས་ནས་དེ་འདྲ་གི་དེ་ནས་སྟོང་ཉིད་བསྒྲགས་ནས་དེ་ནས་ཤི་སོང་། སྡིག་པ་ཆེན་པོ་བསགས་སོང་ཟེར་ཡ་ལ་བཅོམ་ལྡན་འདས་ལ་ཞུ་དུས་བཅོམ་ལྡན་འདས་ཀྱིས་ཨོ་ད་གནས་སྐབས་ད་ངེས་པར་རེད་ཅི་རེད་ཟེར། ད་ཁོ་རང་ཚོ་ཉན་རང་དགྲ་བཅོམ་པའི་གོ་འཕང་ལ་བཞུགས་ནས་འགོག་པའི་སྙོམས་འཇུག་ལ་ཞུགས་ནས་བསྐལ་པ་སྟོང་ཕྲག་10་ཡི་བར་དུ་འགོག་པའི་སྙོམས་འཇུག་ཞུགས་པ་ལས་སྟོང་པ་ཉིད་ལ་དེ་ནས་བློ་ལོག་ནས་དེ་ནས་ཁོ་ར་པར་ང་རང་ཚོ་ཡིན་ན་མགོ་སྐྱེས་ནས་ཁྲག་སྐྱུག་ན་སྐྱེ་བ་ཕྱི་མ་དང་དེ་ནས་ཁོ་ར་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་སངས་རྒྱས་རྒྱུ་དེ་མགྱོགས་ཀྱི་རེད། ལམ་དེ་མྱུར་བ་རེད། འཇམ་པའི་དབྱངས་ཀྱིས་སྡིག་པ་བསགས་ཀ་མ་རེད། ཚོགས་རྫོགས་པ་རེད། འཇམ་པའི་དབྱངས་ཀྱིས་དགེ་བ་རྒྱ་ཆེན་པོ་བསྒྲུབས་པ་རེད་གསུངས་འདུག་ཨོ་ཨའི། དེ་ཟེར་ཡང་སྟོང་ཉིད་ཟེར་མཁན་དེ་ལ་སྐྲག་ཟེར་ད་དེ་འདྲ་ཅིག་དོན་སྤྱི་འདྲ་བོའི་བློ་ལ་བཤད་ན་དགྲ་བཅོམ་པ་མགོ་500་གས་མཁན་ན་གས་ན་ཡག་པོ་རེད་འདུག་བ། ལོག་ལྟ་སྐྱེས་ན་ཡང་ཡག་པོ་རེད་འདུག་ད་གང་རེད་ཟེར་ན། ཡ་ང་རང་ཚོ་ལོག་ལྟ་སྐྱེས་ན་ཡག་པོ་ག་འདྲ་ཡོད་རེད་ཟེར། ལོག་ལྟ་སྐྱེས་ན་ཡག་པོ་རེད་འདུག་ང་རང་ཚོ་དེ་ནས་དགེ་སློང་གང་ཟེར་ཟེར་ན་ལྷས་བྱིན་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ལོག་ལྟ་སྐྱེས་ནས་ཁ་བཏང་བཏང་མི་གཅིག་གོ་ཅིག་སངས་རྒྱས་བཅོམ་ལྡན་ལ་སྡུག་པོ་མང་པོ་བཏང་འདུག་ཁོས་ད་ཡ་ལོ་རྒྱུས་བཤད་ན་བཤད་རྒྱུ་མང་པོ་རེད། སངས་རྒྱས་བཅོམ་ལྡན་གླང་ཆེན་སྨྱོན་པ་བཏང་འདུག་མར་གད་སྒྲ་ལ་དེ་ནས་སངས་རྒྱས་ལ་འོ་བརྒྱལ་མང་པོ་འཚོ་བ་བཅད་འདུག་ཁོ་ར་པར་སངས་རྒྱས་བཅོམ་ལྡན་འདས་ཁོ་ར་ཡུལ་ཕུད་འདུག་འདྲ་མི་འདྲ་མང་པོ་བྱས་འདུག་སྟེ། མཐར་ཐུག་དེ་ལ་དེ་ཁོ་མ་གི་ནས་ཤི་འགྲོ་དུས་སྒང་ལ། དེ་ནས་མངོན་སུམ་བར་དོ་གི་སྣང་བ་དང་སེམས་དམྱལ་བའི་གི་སྡུག་བསྔལ་དེ་མཐོང་འོང་དུས་སྒང་ལ་གཽ་ཏ་མ་ཚིག་ཐལ་ཚིག་ཐལ་ཟེར་ལབ་ནས་བཅོམ་ལྡན་འདས་ལ་འབོད་ནས་སྐྱབས་སུ་སོང་བ་དེ་སྒང་དེའི་རྣམ་པར་སྨིན་པ་དེ་གིས་ཁོ་དེ་ནས་ག་རེ་བ་ངན་སོང་ལ་མ་འགྲོ་བ་དང་ཡར་ཐར་བ། ཁ་དེ་བཏང་ན་ཡག་ད་ཡག་པོ་ག་ཡིན་ས་རེད་ད། སྐྱེ་བོ་དམ་པ་ཅིག་ལ་ཐུག་ན། འོ་ཡ་དེ་འདྲས་ཀྱི་དེ་ནི་གང་ལ་ངན་པ་བྱས་ན་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ་ཟེར་སྤྱོད་འཇུག་ནང་གསུངས་བཞག་པ། འོ་ཡ་དེ་ནས་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་རྣམས་ལ་འབྲེལ་བ་ངན་པ་ཅིག་ཐོགས་ན་ཡང་དེ་གིས་ཡང་ཅིག་འཁོར་བ་མཐའ་ཅན་དུ་གྱུར་པ་དང་ལམ་སང་འཁོར་བ་དེ་ལམ་སང་གྲོལ་རྒྱུ་ད་ཅི་ཤེས་ཏེ་འཁོར་བ་མཐའ་ཅན་དུ་འགྲོ་དགོས་ས་རེད། དེ་གིས་དེ་ནས་འཁོར་དུ་སྐྱེ་འགྲོ་དགོས་ས་རེད། འོ་དེ་ཡིན་དུས་སྒང་ལ་དེ་ལྟ་བུ་ཅིག་ལ་གོ་དགོས་རེད་མ་གཏོགས་ད་ཟབ་མོ་སྟོང་པ་ཉིད་ལ་མི་སྐྲག་ཧ་ཧ་ད་ང་ད་གང་མ་ཚད་རེད་འདུག་སྐྲག་སྐྲག་གི་མི་སྐྲག་འདི་ཨེ་ཡ། ཨོ་ཡ་དེ་འདྲ་ཟ་ག་ཞིག་ག་བྱས་ནས་སྟོང་ཉིད་གང་ཡོད་ཕྱོགས་མགོ་ཙམ་གྱི་ཧ་མ་གོ་དུས་སྒང་ལ་ཅིག་སྐྲག་དང་མི་སྐྲག་ཟེར་རྒྱུ་གཅིག་ག་མ་རེད། མ་ཡི་མགོ་ལ་སྟ་རེ་ཁྱེར་ཆགས་མཁན་ནང་བཞིན་རེད། མ་ཡི་མགོ་ལ་སྟ་རེ་ཁྱེར་ན་སྙིང་རྗེ། ད་རུང་རྩ་ཁར་ཁར་ཟ་ག་ཟ་ག་བྱེད་ག་བྱེད་ཐག་སེ་ཅིག་རྒྱབ་དུས་སྒང་རྐང་པ་ལག་པ་ཐམས་ཅད་ཁྲབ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 ་མིག་ཏུ་ཚེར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 ་ད་ཤི་འགྲོ་འདུག་སྡུག་བསྔལ་དེ་འདྲ་མྱང་དགོས། དེ་ཟེར་མཁན་ནང་བཞིན་སྟོང་ཉིད་ཀྱི་དོན་གཅིག་ག་ཧ་མ་གོ་དུས་ཕེ་ཐི་འདྲ་བོ་རེད་ཟེར་དགེ་འདུན་ཆོས་འཕེལ་གསུངས་འདུག་བདེན་པ་རེད། དེ་ཡིན་དུས་གང་ལྟར་ང་རང་ཙམ་གྱི་སྟོང་ཉིད་དང་པོ་དོན་སྤྱི་གི་ཚུལ་དུ་སྦྱངས་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ང་ལ་གཅིག་གསུངས་ཤིག་ད་ལབ་མ་གོ་ན་ཚར་ས་མ་རེད། ཚོགས་རུང་དེ་རིང་ཆུ་ཚོད་11་ཕྱེད་ཀ་ལ་ཡིན་གཅིག་མིན་ཚར་དགོས་འདུག་སྟེ། ད་ལབ་དེ་གར་པར་གཅིག་བཏང་འོང་དུས་སྒང་ལ་ཕར་ན་རི་རེ་ཐོན་འོང་ནས། ཨོ་ཡ་དེ་ཡིན་དུས་སྒང་ལ། མཁན་པོ་ཟླ་ཟེར་རིན་པོ་ཆེ་གིས་སྟོང་ཉིད་བག་ཆགས་དེ་སྒོམ་དགོས་རེད་གསུངས། མ་གཞི་སྟོང་ཉིད་མེད་དགག་སྟོང་རྐྱང་དེ་རྩ་ཆེ་བོ་ཅང་མ་རེད་ཨ། དེ་གནས་ལུགས་མཐར་ཐུག་པའི་དོན་ཡང་མ་རེད། མེད་དགག་སྟོང་རྐྱང་དེ་ང་རང་ཚོ་སྤྲོས་བྲལ་རང་ཧ་གོ་དགོས་རེད། སྤྲོས་བྲལ་རང་ཧ་མ་གོ་ན་སྒྲོ་འདོགས་སོ་གཉིས་བྲལ་བ་ཡི། ཟེར་མཁན་དེ་གིས་དེ་ནི་ངེས་ཤེས་སྒྲོན་མེ་གསུངས། སྤྲོས་བྲལ་རང་ཧ་གོ་དགོས་རེད་དེ། ཡིན་ན་ཡང་སྤྲོས་བྲལ་ཧ་གོ་རྒྱུ་གི་ཆེད་དུ་དང་པོ་མེད་དགག་སྟོང་རྐྱང་དེ་ཧ་གོ་དགོས་རེད་མ་གཏོགས་དང་པོ་ལས་ཅན་འཇུག་པའི་སྒོ་མགོ་མཇུག་མེད་པ་དེ་ཡིན་ན་དང་པོ་ཉིད་དུ་སྤོང་བྱེད་པ་བདུད་ཀྱི་གསང་ཚིག་སྐྱེ་བ་ཡིན་ཟེར་ངེས་ཤེས་སྒྲོན་མེ་འདི་གསུངས་འདུག་དེ་ཡིན་དུས་སྟོང་ཉིད་མེད་དགག་སྐྱེ་དགོས་རེད། དེ་མཁན་རིན་པོ་ཆེ་འདི་གསུངས་ཡིན་ས་རེད། ད་ལྟ་སྤྲོས་བྲལ་རྩ་ད་ཆེ་བར་དེ་ཡིན་ན་ཡང་། དེ་བདེན་མེད་ཀྱི་བློ་དེ་ཡང་སྦྱང་དགོས་རེད་མ་གཏོགས། བདེན་མེད་ཀྱི་བློ་དེ་མ་སྦྱངས་ན་འཁོར་བའི་གི་སྲིད་རྩ་ལ་དེ་ནས་གནས་ཐུབ་ཀྱི་མ་རེད། དེ་ཡིན་དུས་སྒང་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གི་དེ་ནས་ཤེས་རབ་ལེའུ་ནང་ལ་སྟོང་ཉིད་བག་ཆགས་བསྒོམས་པས་ན་དངོས་པོ་བག་ཆགས་སྤོང་བར་འགྱུར། ཅི་ཡང་མི་བྱེད་བསྒོམས་ན་དེ་ཡང་ཕྱི་ནས་སྤོང་བར་འགྱུར་ལབ་རེད། དང་པོ་དངོས་གནས་ཀྱི་དེ་ནས་ག་རེ་བར་མེད་དགག་སྟོང་རྐྱང་དང་ཆོས་ཐམས་ཅད་བདེན་མེད་སྟོང་རྐྱང་ཙམ་གྱི་བློ་དེ་ཡང་སྦྱང་དགོས་རེད་གསུངས་འདུག་ང་རང་ཚོ་ཚེ་འཁོར་བ་དང་ཡོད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 ་ཁ་རྐྱང་ལབ་དེ་ན་མེད་མེད་ཙང་ལབ་མ་མྱོང་རེད་བ། སྐྱེ་དམན་ཡོད། སྤུ་གུ་ཡོད། ཁང་པ་ཡོད། རྒྱུ་ཡོད། དགྲ་ཡོད། གཉེན་ཡོད། ཡོད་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 ཟེར་ནས་གཉེན་ཚན་རེ་འཁྱོལ་ཚར། ང་རང་ཚོ་ཐམས་ཅད་ཡ་ཁྱེད་རང་ཚོ་ལ་ཡོད་ཡོད་ག་འཁྱོལ་འཁྱོལ་ཅི། མི་རེ་རེ་ལ་ཨ་ཕ་ཡོད། ཨ་མ་ཡོད། ས་ཆ་ཡོད། ཁང་པ་ཡོད། མིང་ཡོད། ཐོབ་ཡོད། དགེ་ལུགས་ཡིན། རྙིང་མ་ཡིན། ས་སྐྱ་ཡིན། བཀའ་བརྒྱུད་ཡིན་ཟེར་མཁན་ཁ་རྐྱང་རེད་བ། ཡོད་ཡོད་ཁ་རྐྱང་མ་གཏོགས་མེད་མེད་ཅིག་ག་མི་འདུག་ཨོ་ད་མེད་མེད་མེད་ཟེར་མཁན་དེ་སྦྱང་དགོས་རེད་ལབ་པ་རེད། དེ་སྦྱང་མཁན་ཡིན་ན། དེ་ནས་ཏོག་ཙམ་ཅིག་འཁོར་བའི་གི་དེ་ནས་རྩ་བ་བདག་འཛིན་གྱི་གཉེན་པོར་འགྲོ་གི་རེད་ཟེར་མཁན་པོ་ད་ཟེར་ང་ལ་དེ་གསུངས་བྱུང་། ཨོ་ཡ་ད་དེ་དེ་འདྲ་རེད། དེ་ཐམས་ཅད་ཀྱི་ཐུགས་ལ་བཞག་ནས། ཨོ་ཡ། དེ་ཡིན་དུས་གང་ལ་ནི་ཁོང་དུ་ཆུད་པར་བྱའོ། ད་བཞི་པ་བརྩོན་འགྲུས་ནི་ཟེར། ངོ་བོ་དགེ་བ་ལ་སྤྲོ་ཞིང་ལེ་ལོ་མེད་པ་དང་། བྱེད་ལས་དགེ་བའི་གི་སྟོབས་གོང་དུ་འཕེལ་བ་དང་། རྒྱུ་སྔོན་གྱི་ལས་འཕྲོ་བཟང་པོའི་གི་སྙིང་སྟོབས་དེ། སྙིང་སྟོབས་རླབས་ཆེན་གྱི་དགེ་བའི་གི་ཕྱོགས་སུ་སད་པ་ཟེར། ད་བརྩོན་གང་དགེ་ལ་སྤྲོ་བའོ་ཟེར། ད་བརྩོན་འགྲུས་དེར། ད་བརྩོན་འགྲུས་དབྱེ་བ་འདིར་མང་པོ། ད་དེ་མང་པོ་ལབ་ན་ཚར་ས་མ་རེད། དེ་རིང་རྡོ་རུས་རིན་པོ་ཆེ་གི་དགོངས་རྫོགས་ཕུལ་རྒྱུ་དེ་ཡང་དཔེ་མི་གལ་ཆེན་པོ་རེད། ཞེས་བརྩོན་བྱ་ལ་དབྱེ་ན་གསུམ་ལས། དང་པོ་དགོས་ཆེད་བརྩོན་འགྲུས་ནི། དུས་འདི་ནས་བཟུང་སྟེ་ཇི་སྲིད་སེམས་ཅན་ཐམས་ཅད་བླ་ན་མེད་པའི་གི་བྱང་ཆུབ་ཀྱི་གོ་འཕང་ལ་མ་འཁོད་པ་དེ་སྲིད་དུ་བདག་གིས་ཟེར། བརྩོན་པ་སྐད་ཅིག་ཀྱང་མི་དོར་བར་ཉམས་སུ། མཉམ་དུ་དུས་ཡུན་དུས་རིང་བ་དང་ཟེར། སྒྲུབ་དཀའ་བ་སོགས་ལ་ཡང་ཞུམ་པ་མེད་པའི་གི་གོ་ཆ་གྱོན་པར་བྱ་ཟེར་ལ། ད་ངས་སངས་རྒྱས་མི་ཚོགས་སྤུ་གྲི་སོ་ཡང་གང་ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ་ཟེར་ནས། ཨོ་ཡ། དཀའ་བ་གང་བྱེད་དགོས་ནས་དང་དུ་བླངས་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཕྱིར། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ལ་དཀའ་བ་སྤྱད་ཀྱི་ཡིན་ཟེར། ད་དང་པོ་མཉེས་གཤིན་ཁོ་རང་ལ་དཔུང་པ་འདྲ་མིན་ནས་བཤད་ནས་སོང་ནས། ད་ངས་དངོས་གནས་དཀའ་བ་སྤྱད་ཀྱི་ཡིན། ང་ངལ་བ་ཁྱད་དུ་བསད་ཀྱི་ཡིན། དེ་ནས་ད་དངོས་གནས་རྒྱལ་བ་གོང་མ་རྣམས་ཀྱིས་ཐམས་ཅད་དཀའ་བ་སྤྱད་ནས་སངས་རྒྱས་བཅོམ་ལྡན་འདས་ལས་ལྷག་ག་ཅིག་ང་ཚོ་འཛམ་བུ་གླིང་ལ་མི་འོང་ཐབས་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནེ་ར་ཛ་ན་འགྲམ་ལ་སོང་ལ་ལོ་6་གི་བར་དུ་ནས་འབྲུ་རེ་རེ་དང་དེ་ཆུ་ཐིགས་པ་རེ་རེ་བཞེས་ནས། དེ་ནས་དཀའ་བ་སྤྱད་ནས་ཤ་སྐམ་རུས་ལ་ཐིམ་ནས། དེ་འདྲ་གི་དཀའ་བ་སྤྱད་པ་སངས་རྒྱས་བཅོམ་ལྡན་འདས་ལ་བལྟས་ན་ཡང་དེ་འདྲ་ཡོད་རེད། དེའི་ནང་བཞིན་གཅིག་གི་རྒྱ་གར་གྱི་དེ་ནས་སྐོར་པར་དངོས་གནས་ཀྱི་དེ་ནས་སྐོར་པར། ཨོ་ཡ། དཀའ་བ་ག་ཚོད་སྤྱད། ང་རང་ཚོ་ཡིན་ན་དམ་ཆོས་ཤེར་ཕྱིན་གྱི་ཆོས་བཙལ་བར་བྱ་བ་དང་། དེ་རྟག་ཏུ་ངུ་གི་དཀའ་བ་ག་འདྲ་ཞིག་སྤྱད་དོ། ཡ། དེ་འདི་གང་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་བའི་དཀའ་བ་ཅིག་ག་འདྲ་སྤྱད་པ་དང་། ད་ང་རང་ཚོ་བོད་ཀྱི་བསམ་བློ་རྗེ་བཙུན་མི་ལ་གི་དཀའ་བ་ག་འདྲ་ཞིག་ད་དེ་ཚོ་ཐམས་ཅད་དངོས་གནས་ཀྱི་ཞུམ་པ་མེད་པའི་བློ་ཡི་སྒོ་ནས་དཀའ་བ་སྤྱད་དགོས་རེད། ད་ངས་དེ་ནང་བཞིན་གྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ངས་དཀའ་བ་སྤྱད། ང་རང་ཚོ་ཐམས་ཅད་ཉི་མ་གཅིག་གི་ལས་ཐབས་བཅག་ཐུབ་ཀྱི་མ་རེད། ཉི་མ་གཅིག་གི་དེ་ནས་ཀ་ར་འཚོ་བའི་གི་འཚོ་ཐབས་བཅག་མི་ཐུབ། ཆོས་དོན་དག་ལ། ཨོ་ཡ། དེ་འདྲ་གི་ད་ཆོས་ཅིག་འོང་གི་བྱ་བ་མ་རེད། ད་འོང་ས་ཡང་མ་རེད། ཨོ་ཡ། དེ་ནས་གཉིས་པ་སྦྱོར་བའི་གི་བརྩོན་འགྲུས་ནི་ལབ་ར། ད་སྦྱོར་བའི་གི་བརྩོན་ཉོན་མོངས་པ་སྤོང་བ་དང་དགེ་བ་སྒྲུབ་པ་དང་གཞན་དོན་བྱེད་པ་ལ་ཉིན་མཚན་ཀུན་ཏུ་སྐད་ཅིག་ཀྱང་གཡེལ་བ་མེད་པར་ཟེར། ད་ཡིན་ན་དངོས་གནས་གྱེར་བ་བྱེད་དགོས་རེད་ཡ། རྟག་བསྐུལ་དང་སྦྱོར་བའི་བསྐུལ་བ་ཟེར། དུས་རྟག་ཏུ་དེ་ནས་ག་རེ་བྱ། དེ་ནས་ག་རེ་བ་རང་གི་ཐབས་ཤེས་རྒྱ་ཚ་ཡོད་པ་ཐམས་ཅད་དེ་སྤུངས་ནས། གཅིག་ཏུ་སྤུངས་ནས་དེ་ནས་དགེ་བ་སྒྲུབ་དགོས་ཡིན་དུས་གང་ལ། མི་འཇོག་མི་ལྡང་བར་ཟེར། ད་མི་འཇོག་མི་ལྡང་མི་ལྡོག་མི་འཇོག་མི་ལྡོག་གང་ང་རྒྱལ་དང་ཆོག་པར་མི་འཛིན་པའི་གི་བརྩོན་འགྲུས་བརྩོན་པ་དང་ཟེར། ད་དེ་ནང་བཞིན་གྱི་དགེ་བ་གང་བྱེད་ཀྱི་ཡིན་ན་ཡང་དེ་ནི་སྦྱོར་བའི་བརྩོན་འགྲུས་ཟེར་དུས་གང་ལ། རང་གི་ལུས་ངག་ཡིད་གསུམ་གྱི་དཀའ་ངལ་གང་། ད་འདི་ཚོ་དགེ་བ་ཞིག་ཁྱེར་ཀུན་བཟང་བླ་མའི་ཞལ་ལུང་ཞིག་དང་། འདི་ནང་ལ་རྣམ་ཐར་རེ་གསུངས་པར་ཕལ་ཆེར་འདིའི་སྐོར་ཅིག་ཅེར་རྗེ་བཙུན་མི་ལ་གི་རྣམ་ཐར་གསུངས་ས་ཡོད། རྗེ་བཙུན་མི་ལ་གི་རྣམ་ཐར་དེ་ནས་ཁར་པར་རྒྱ་ཆེན་པོ་གསུངས་བཞག་ད་དཀའ་བ་མང་པོ་སྤྱད་པའི་ལོ་རྒྱུས་བསམ་གྱིས་མི་ཁྱབ་རེད། ང་རང་རེའི་རྩ་བའི་བླ་མ་ཚོ་ལ་བསམ་བློ་བཏང་ན་ཡང་དཀའ་བ་མང་པོ་སྤྱད་པ། མཁན་པོ་ཟླ་ཟེར་རིན་པོ་ཆེ་དང་པོ་དེ་ནས་བོད་པ་སྤྲུལ་སྐུའི་སྐུ་མདུན་ལ་བཞུགས་སྐབས་སུ་སྐད་ཆ་བཤད་ན་ད་དཔེ་ཧ་ལས་པ། ཡ་དེ་ནས་ག་ཡ་དེ་འདྲ་བོ་ཞེ་ཆེན་ལ་ཕེབས་ནས་ཁོང་དང་པོ་འདི་གསུངས་དུས་གང་ལ་གང་ཟེར། ང་རང་ཚོ་གི་སྟོང་ཐུན་སེང་གེའི་ང་རོ་ཟེར་དུས་གང་ལ། དེ་ནས་དགོང་དག་དེ་ནས་ག་རེ་བར་གཟན་དེ་མར་ང་རང་འདྲ་རྒྱུག་པ་མགོ་ལ་བཀབ་གུར་ནང་བཞིན་བྱས། དེ་ནས་ཞོགས་པ་དེ་གུར་དེ་ཁ་ཐམས་ཅད་དཀྲུགས་ཏེ་ཡར་དེ་འདྲ་བྱས་མ་གཏོགས་གཟིམ་ས་ཅིག་ཁང་པ་ག་ནས་གྲྭ་ཤག་ཅིག་ག་བ། མདང་དང་རྩ་གི་དེ་ནས་ཨེ་ཊེཆ་བཱཐ་རུམ་ཅིག་དེ་ག་བ། ཨོ་དེ་འདྲ་བཞུགས་ས་མེད་པ་དེ་འདྲ་བཞུགས། ཨོ་ཡ། དེ་ནས་རྩམ་པ་རྩམ་ཁུག་ཅིག་ཅིག་གར་བྱས། རྩམ་ཁུག་ཅིག་དེ་རྩམ་ཁུག་ཐམས་ཅད་ཀྱི་དེ་རྡོ་བ་ནས་བྱས་ཏེ་ཆོས་ཞུས་ཚུར་སླེབས་ཏེ་དགའ་རོགས་དེ་སྡུག་ག་ལ་སྡུག་ཙམ་དགའ་རོགས་དེ་དཔེ་སྡུག་བཏང་བཅུག་ཟེར་འདུག་ཡར་སླེབས་ཏེ་རྩམ་ཁུག་ཐམས་ཅད་ཁ་ཕྱེ། རྩམ་པ་ཐམས་ཅད་གཏོར། ཨོ་ད་ཅི་རྩམ་ཁུག་ཀྱོག་ཀྱོག་ཅིག་གར་བྱས་དེ་ཀོ་དེ་དགའ་རོགས་དེ་མི་བྱུང་། དེ་དགའ་རོགས་དེ་དཔེ་མི་གི་སྡུག་པོ་མང་པོ་བཏང་གི་རེད་གསུངས་འདུག་ཨོ་ད་ལྟ་མི་ལ་རས་པ་ལ་ཁྱི་ཡི་སྡུག་པོ་དང་མཁན་པོ་ཟླ་ཟེར་ནི་དགའ་རོགས་སྡུག་པོ་བཏང་འདུག་ད་དེ་འདྲས་ཀྱི་དེ་ནས་དཀའ་བ་སྤྱད་ནས། ཁ་ལ་མཆོད་རྒྱུ་མེད། ཞབས་ལ་བསྣམ་རྒྱུ་མེད། ཨོ་མཁན་པོ་ཆོས་རྒྱལ་རིན་པོ་ཆེ་དང་ཁོང་རྣམ་པ་དེ་འདྲས་ཀྱི་འོ་བརྒྱལ་མཛད་ནས། དེ་ནས་ཆོས་དེ་དེ་ནས་བྱེད་ཀྱོག་ཡིན། ཁྱེད་ཚོ་ནང་བཞིན་འདྲེ་ཟེར་བག་པའི་ཟེར་ནས་བསྡད་ཀྱོག་མ་ཡིན་ཟེར་བཀའ་བཀྱོན་གནང་གི་ཡོད། ཨོ་ཡ། དེ་ཚོ་ཐམས་ཅད་དེ་ད་དངོས་གནས་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད། ད་རུང་ལོ་རྒྱུས་རིང་པོ་རེད་ཡ། མང་པོ་བཤད་ཀྱི་ཡོད་རེད། ད་དེ་མང་པོ་ལབ་ན་ད་ཚར་ས་མི་འདུག་དེ་ཡིན་དུས་གང་ལ་ད་བླ་མ་རིང་པོ་གི་རྣམ་ཐར་བཤད་ན། འདི་ད་སྔར་ཉན་མི་གི་སྒྲུང་འདྲ་བོ་ཅིག་རེད་ཟེར། ང་རང་ཚོ་རྩ་བའི་བླ་མ་གི་དུས་དཀའ་བ་ག་འདྲ་སྤྱད་འདུག་ཨོ་ཡ། དེ་འདྲ་ལ་བསམ་བློ་བཏང་ན་ཡང་དེ་ལྟ་བུའི་གི་དེ་ནས་དཀའ་བ་མང་པོ་མཛད་ཡོད་རེད། སྦྱོར་བའི་བརྩོན་འགྲུས་ཚོ། བསམ་པ་གཞན་ཕན། གསུམ་པ་གཞན་ཕན་གྱི་བརྩོན་འགྲུས། གཞན་ཕན་གྱི་བརྩོན་འགྲུས་ནི་ཟེར། སེམས་ཅན་ལ་ཟེར་དངོས་སམ་བརྒྱུད་ནས་ཟེར་ཕན་པ་བསྒྲུབས་ན་རང་ཉིད་བསྐལ་པ་ངན་འགྲོར་གནས་དགོས་ན་ཡང་ཟེར་སྐྱོ་ངལ་མེད་པའི་གི་དགའ་སེམས་ཀྱིས་སྒྲུབ་པར་བྱ་བ་ཡིན། ད་གཞན་ཕན་གྱི་བརྩོན་འགྲུས་ཟེར་དུས་ད་འདི་དེ་ཀུན་བཟང་བླ་མའི་ནང་ལ་གཞན་ཕན་གྱི་བརྩོན་འགྲུས་ཡོང་ས་མེད། འདི་ནང་ལ་གཞན་ཕན་གྱི་བརྩོན་འགྲུས་ཟེར་སྦྱོར་བའི་བརྩོན་འགྲུས་དང་། སྤྱིར་གྱི་བརྩོན་འགྲུས། ད་བརྩོན་འགྲུས་གསུམ་ཡོད། ད་གཅིག་ནི་དྲན་གྱི་མི་དྲན། གོ་ཆའི་བརྩོན་འགྲུས་དང་དེ་ནས་སྦྱོར་བའི་བརྩོན་འགྲུས་དང་། གཅིག་གང་ཡིན་གོ། འོང་གཅིག་ཡོད་རེད། ད་དེ་འདིར་གཞན་ཕན་གྱི་བརྩོན་འགྲུས་ཟེར། ད་འདི་ཡང་འགྲིག་གི་འདུག་དཔེ་མེད་ཀྱི་བྱིན་རླབས་ཆེ་བོ་འདུག་ཁོ་རང་མདོ་སྡེ་རྒྱན་གྱི་ཕལ་ཆེར་ཚིག་ཡིན་ས་རེད། འདི་གི་དེ་འདྲའི་དང་ལ་འདི་ཚོ་ཐམས་ཅད་སེམས་བསྐྱེད་ཀྱི་དབྱེ་བ་དེ་མདོ་སྡེ་རྒྱན་ནས་གསུངས་ཀྱོག་རེད་འདུག་དེ་ཡིན་དུས་གང་མདོ་སྡེ་རྒྱན་ལ་གཞན་ཕན་གྱི་བརྩོན་འགྲུས་ཟེར་ཡོད་རེད། ད་འདི་གཞན་ཕན་གྱི་བརྩོན་འགྲུས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་བ་ཅིན། གཞན་གྱི་ཕྱིར་དུ་རང་གི་དཀའ་བ་སྤྱད་ནས། ཨོ་ཡ། སེམས་ཅན་གྱི་དོན་དུ་ཆེད་དུ་རང་གི་དཀའ་བ་སྤྱད་རྒྱུ་དེ་རེད། སེམས་ཅན་ལ་དངོས་སམ་བརྒྱུད་ནས་ཕན་པ་བསྒྲུབས་ན་ས། རང་ཉིད་བསྐལ་པར་ངན་འགྲོར་གནས་དགོས། ད་དཔེར་ན་ཡ་ངེད་ཀྱི་མཚན་གཞི་ཅིག་བཞག་ན། ད་འདི་ལོ་རྒྱུས་རྒྱས་པོ་བཤད་ན་ད་དུས་ཚོད་ཀྱི་ཚང་ས་མ་རེད། ད་གིན་ནང་བཞིན་ཅིག་སྔ་རོགས་ནང་བཞིན་ཅིག་བཤད་ཀྱི་ཡིན་ན་འདི་ལ་ཡང་སྐར་མ་15་16་ཅིག་འགྱུར་འགྲོ་རེད། དེད་དཔོན་སྙིང་རྗེ་ཅན་གྱིས་དེ་ནས་ཁོ་ར་པར་མི་ནག་མདུང་ཐུང་བསད་པ་རེད། མི་ནག་མདུང་ཐུང་དེ་བསད་པའི་ལོ་རྒྱུས་རིང་པོ་ཅིག་ཡོད་རེད་དེ། ད་དུས་བསྡུས་བསྡུས་བྱས་བཞག་ཡིན་ན། མི་ནག་མདུང་ཐུང་དེ་གི་གྲུ་ནང་དེ་གི་དེ་ནས་ཁོ་ར་པར། མི་ནག་མདུང་ཐུང་དེ་གི་དེ་ནས། ཨོ་ཡ། དེ་ནས་དེད་དཔོན་500། བྱང་ཆུབ་སེམས་དཔའ་500་བཀྲོངས་རྒྱུ་གི་གྲུ་ལག་ལོག་བརྒྱབ་ནས་བསད་རྒྱུ་གི་ཇུས་བྱེད་དུས་སྒང་ལ། དེ་ནས་དེད་དཔོན་སྙིང་རྗེ་ཅན་གྱིས་ཨ་ཙི་དེ་མི་ནག་མདུང་ཐུང་དེ་ལས་ངན་པ་ལྟར་སོང་། ཁོ་དེ་ནས་གནས་སྐབས་དེ་བྱང་ཆུབ་སེམས་དཔའ་500་དེ་དེ་ནས་དཀྲོགས་འགྲོ་བཞག་གི་འདུག་ཁོ་རང་དེ་ནས་བསྐལ་པ་ཇི་སྲིད་བར་དུ་དམྱལ་བ་ནས་ཐར་ས་མ་རེད་ན་ནི་མི་ནག་མདུང་ཐུང་དེ་བསད་བཞག་རེད། དེ་ནས་ཁོ་ར་པར་དེ་ལྟ་བུའི་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་བསད་འོང་དུས་སྒང་ལ་བསྐལ་པ་གྲངས་མེད་10་གི་ཚོགས་རྫོགས་པ་རེད། བསྐལ་པ་གྲངས་མེད་མ་རེད། བསྐལ་པ་སྟོང་ཕྲག་10་གི་ཚོགས་རྫོགས། ཨོ་ཡ། དེ་ནས་དེ་འདྲས་ཀྱི་དེ་ཚོགས་རྫོགས་རྒྱུ། མི་བསད་ན་ཚོགས་རྫོགས་རྒྱུ་མེད་རེད་བ། མི་བསད་ན་ཚོགས་རྫོགས་རྒྱུ་དེ་འདྲ་ཡོད་རེད། ཡང་དེ་ནས་བྲམ་ཟེ་ཁྱེའུ་སྐར་མ་ཟེར་མཁན་གྱི་སྐབས་སུ་དེ་ཚོང་དཔོན་གྱི་བུ་མོ་ལ་མི་ཚངས་སྤྱད་པ་རེད། ཁོང་དགེ་སློང་རེད། དགེ་སློང་རེད་དེ་ཡིན་ན་ཡང་དེ་ནས་ཁོ་ར་པར་ཚོང་དཔོན་གྱི་བུ་མོ་དེ་དཔེ་མི་གི་འདོད་ཆགས་ཀྱིས་ཤི་འགྲོ་འགྲོ་འདྲ་ཞིག་ད་ཁྱེད་རང་མ་བྱེད་ན་ང་རང་རང་སྲོག་བཅད་ཀྱི་ཡིན་ཟེར་དུས་སྒང་ལ། མངོན་སུམ་ལྟ་དུས་སྒང་ལ་རང་སྲོག་བཅད་འགྲོ་བ་དེ་འདྲ་དེ། ད་དེ་བྲམ་ཟེ་ཁྱེའུ་སྐར་མ་དེ་རང་འདྲ་ན་ཁ་རི་ལ་འུ་ཞུ་བཅོས་ས་འདུག་དེ་མོ་དེ་ལ་ཆགས་ནས་ལོ་དང་ཟླ་བ་མང་པོ་ཆགས་ནས། ཉི་མ་གཅིག་དེ་ནས་དངོས་སུ་དེ་ནས་ཁོ་གིས་དེ་ནས་མི་ཚངས་མ་སྤྱད་ན་མོ་ཤི་འགྲོ་ཟེར། དེ་ཁོང་གིས་དེ་ནས་མི་ཚངས་སྤྱད་བྱས་ནས་སྡོམ་པ་མ་ཤོར་བ་མ་ཚད་ཅིག་གིས་དེ་ཡང་བསྐལ་པ་གང་ཟེར་ཟེར་ན་སྟོང་ཕྲག་མང་པོ་ཅིག་གི་ཚོགས་བསགས། ཨོ་དེ་འདྲ་བྱུང་རེད། ཨོ་དེ་ཡིན་དུས་ག་དེ་ཚོ་འདི་ཟེར་རེད་འདུག་འདི་ད་ལྟ་གཞན་ཕན་གྱི་བརྩོན་འགྲུས་ཟེར་མཁན་དེ་རེད། ངན་འགྲོ་ནའང་དགོས་ན་ད་འདི་ཚོ་སྒྲུང་རིང་པོ་བཤད་ན་ད་ཡང་སྐར་མ་15་20་འགོར་གྱིན། ད་ཡིག་ཞོགས་པ་འགོར་གྱིན་ནང་བཞིན་དེ་རེད་དེ། ད་བསྡུས་བསྡུས་བཤད་ན་དེ་རེད། ཡ། དེ་འདྲ་ང་ཚོ་པད་མ་དགེ་འདུན་ཀྱང་ཚོད་ཀ་དེ་བྱས་ན་དེ་རེད། ད་དེ་ཚོད་ཀ་དེ་ཁོ་དེ་འདྲ་ཅིག་རེད། ངན་འགྲོར་གནས་དགོས་ནའང་ཟེར། སྐྱོ་ངལ་མེད་པའི་གི་དགའ་སེམས་ཀྱིས་སྒྲུབ་པར་བྱ་བ་སྟེ་བྱ་བ་ཡིན་ཏེ། དགེ་འདུན་འདི་འདྲ་འདྲ་སྦྱོར་ད་བྱ་བ་རེད་བ། མའོ་བ་དེ་གི་གཏུག་པའི་ངོ་དེ་གང་ལ་ཁོས་མའོ་བ་འདི་ལ་མངོན་པར་མཛོད་བཤད་བཞག་རེད། ཁོས་དེ་ཡིན་དུས་སྒང་ལ་ལྔ་པ་ཟེར་སུས་བཤད་ད་འདི་དེ་ལབ་འདང་ཟེར་རྒྱས་བཤད་ག་བྱས། དེ་དུས་ལབ་ཐུབ་མཁན་ཚིག་གཅིག་མེད་རེད། དེ་འདྲ་ཞིག་ལབ་དང་ཁ་ར་མགོ་ཞིག་བྲེགས་བསྡད་དེ་གར་དེ། ཕོ་ཁྱོ་ག་དཔའ་བོ་ཅན་ནི་སྙིང་ཆེ་བོ་ཅན་མ་ལབ་རེད། ཁྱེད་ཚོ་ནང་པ་སངས་རྒྱས་ལ་སའེན་སི་མི་འདུག་ཟེར། ཁོས་སའེན་སི་ཡོད་རེད་ལབ་ཟེར། སའེན་སི་ཡོད་རེད། མཁའ་ལ་རླུང་ལྡན་དེ་ལ་ཆུ་ཡི་ཕུང་པོ་སྟེ། དེ་ལ་ས་ཆེན་ལྡན་ཏེ་དེ་ལ་འགྲོ་བ་སྟེ། འགྲོ་བ་ལས་ལས་སྐྱེས་པའི་རྒྱུ་ནི་དེ་འདྲ་ཞེས། ནམ་མཁའ་གང་ལ་ནི་དོན་འདི་དག་པར་དེ་ལུང་འདི་དྲངས་ནས་ཁོས་ཅིག་ལབ་དུས་སྒང་ལ། ཨོ་ཁྲིག་ཚ་ཁྲིག་ཚ་ཟེར་ཅིག་ཟེར་གི་ཟེར། ཨོ་ཟེར་གི་ལྔ་པ་ད་དེ་ལུང་དྲངས་ཀྱི་ད་ཅི་ཡ་དེ་གྲྭ་པ་ཐམས་ཅད་བློ་ལ་འགྲོ་གི་རེད། དེ་ལབ་ཐུབ་གི་མ་རེད། དེ་དུས་སྒང་ལ་ཐག་ཟེར་རོང་ཙམ་འཇིགས་རེ་ཡོད་རེད། དེར་འགྲམ་ལྕག་ཞིག་ཡོང་ཟེར་རྒྱག་གི་རྒྱག་གི་རེད། ད་དེ་བས་ལ་ཅིག་ངོ་ཚ་ཅང་མེད་རེད། ལྔ་པ་བསམ་གཏན་ནི་ཟེར། ངོ་བོ་དགེ་བའི་གི་དམིགས་པ། ང་དགའ་ཐག་ཆོད་ཅིང་ཁོ་ལ་དཔེ་རྟགས་མ་བཏགས་པ་བསམ་བྱུང་། ད་གཤམ་རྟགས་མ་རང་ད་བཏགས་རྒྱུ་མ་བྱུང་། བྱུང་ང་ཅི་ལབ་ཁྱོད་དེ་འདྲ་ལབ་ཐུབ་པ་གང་མ་ཟེར། ན་ནི་བཞིན་རྡོ་རྗེ་སེམས་དཔའི་སྐུ་ཞིག་དགོས་རེད་ཟེར། རྡོ་རྗེ་སེམས་དཔའི་སྐུ་དེ་ཡབ་ཡུམ་སྦྱར་ཏེ་དེ་ཨ་སི་ལི་རེད་ཟེར། ད་ཅི་དེ་ཅི་ཟེར་གྱི་ཅི་ག་ཚོད་བསྡད་བྱས་དོ། ཡིད་ང་ཚོ་དཔེ་ཆ་མཁས་ཤོས་རེད། ཚེ་བརྟན་ཁོ་དགེ་བསྐོས་འོས་ཐོག་ཐུག་ཟེར། དེ་ཅི་བྱས་ཅང་མ་ལབ་ཡིན་ཟེར། དེ་ལབ་དགོས་རེད། དངོས་གནས་དགེ་འདུན་འདྲ་བོའི་བློ་ཁོག་འོ་ན། ཨོ་ཡ། དེ་ནི་ཁོ་སྣང་བ་ཐབས་དང་ལྡན་སྟོང་པ་ཡུམ་ཟེར་ཏེ་སྣང་སྟོང་གི་ཟུང་འཇུག་གི་རིག་སྟོང་ཟུང་འཇུག་གི་དོན་རེད། ཨོ་ཡ། དེ་འདྲ་གི་ཡབ་ཡུམ་ཟེར་མཁན་དེ་ཅག་རྒྱལ་བུ་རྒྱལ་མོ་གཉིས་དུ་སྦྱར་དེ་ངན་རེད་བོ་མ་རེད་ལབ་གི་ཡིན་ན། ད་ཡང་དེ་ལས་ལྷག་ཟེར་གྱི་ངོ་རེད། དེ་ཅག་ཡང་གཡུ་ལོ་མ་རེད། བློ་ཁོག་མེད་ལབ་མི་ཐུབ་རེད། ང་ཚོ་དགེ་འདུན་འདྲ་བོ་ཡིན་ན་ལབ་རྐྱང་རེད། ཕོ་ཁྱོ་ག་ཁོ། ཨོ་ངོ་བོ་དགེ་བའི་གི་འདུག་དེ་ནི་ནག་ཀྱོག་ཀྱོག་རེད་འདུག་དེ་བློ་ཁོག་ཆེ་ཟེར་བ་རེད། ད་དེ་ངོ་བོ་དགེ་བའི་གི་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་གི་བྱེད་ལས་ཉོན་མོངས། ནང་པ་སངས་རྒྱས་ཀྱི་སྐུ་རེ་རེ་ལ་ཡང་ཡོན་ཏན་རེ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 ་གི་རྒྱུ་མཚན་བཏགས་དོན་དེ་གསུམ་པོ་མ་གཏོགས་ཁ་རོག་ཅང་མ་རེད་པ། ཀུན་བཟང་ཡབ་ཡུམ་དུ་སྦྱར་དེ་གའི་འདྲ་བོ། རྡོ་རྗེ་དུ་སྦྱར་དེ་གའི་འདྲ་བོ་དང་། མ་གཅིག་ཁྲོས་མ་ནག་མོ་ཞལ་དེ་འདྲ་དེ་འདྲ་ཁ་ཡལ་དེ་གའི་འདི་ཞལ་བགྲད་རྒྱུ་གི་དོན་དག་བར་ཕྱག་གཡས་ལ་བརྐྱང་རྒྱུ་ཀ་པཱ་ལི་མཉམ་རྒྱུ་གི་དོན་དག་དང་སང་དོན་དག་གོ་མ་ཟལ་ཆེ་རལ་བ་རིང་པོ་རེ་ས་སེང་ཁྲ་བོ་རེ་གོན་སྒོམ་རྟགས་བྱ་ར་བྱི་རིལ་མང་པོ་ཅིག་ད་རུ་ཅིག་གྲོགས་པོ་དུ་རུ་འདྲེ་གར་འཁྲབ་དེ་གའི་ནང་བཞིན་འཁྲབ་དེ་འགྲིག་གི་མི་འདུག་ཟེར་མ་གཏོགས་གི་རྒྱུ་མཚན་རེ་རེ་ཡོད་རེད། དངོས་གནས་གུར་ཕུག་རྒྱུ་དེ་ལ་དེ་ནས་ང་རང་ཅོག་པུ་ཕུག་རྒྱུ་དེ་ལ་རྒྱུ་མཚན་ཡོད་རེད། སྒོམ་རྟགས་རྒྱག་རྒྱུ་དེ་ལ་རྒྱུ་མཚན་ཡོད་རེད། འདི་ང་རང་ཚོ་དོམ་ཁྲ་བཏགས་རྒྱུ་དེ་ལ་རྒྱུ་མཚན་ཡོད་རེད། ད་རུ་དཀྲོག་རྒྱུ་དེ་ལ་རྒྱུ་མཚན་ཡོད་རེད། དྲིལ་བུ་དཀྲོག་རྒྱུ་ལ་ཡང་རྒྱུ་མཚན་ཡོད་རེད། ཨང་རག་གོན་རྒྱུ་ལ་ཡང་རྒྱུ་མཚན་ཡོད་རེད། ཁྱེད་རང་དབང་ཤེད་ཆེ་བོ་དེ་ལ་ཅི་ད་ཡོད་རེད་རྒྱུ་མཚན། དེ་རྒྱུ་མཚན་དྲིས་དང་གཅིག་ག་བཤད་རྒྱུ་ཡོད་རྒྱུ་མ་རེད། འོ་ཡ། རྡོག་ལོ་གཅིག་བཤད་རྒྱུ་ཡོད་རྒྱུ་མ་རེད། དེ་དེ་འདྲ་རེ་ཅིག་གོན་ནས་བྱས་དེ་དེ་ང་ཚོ་གི་འཆམ་རྒྱག་མཁན་འདྲ་བོ་ཆགས་ཀྱི་འདུག་ཟེར་རྒྱུ་མཚན་དེ་རེད་བ། འོ་ཡ་དེ་རེད། འོ་ཡ་དེ་ནས་དེ་ཡང་རྒྱུ་མཚན་ཚོ་དེ་དེ་འདྲ་རྒྱུ་མཚན་བྱས་ནས་བསྡུར་བསྡད་རྒྱུ་མ་རེད། མི་མང་ནང་ལ་དེ་ཅིག་འཁྲབ་རྒྱུ་དེ་མ་རེད། རི་ནང་རུ་རི་ཁྲོད་གངས་ཁྲོད་བྲག་ཁྲོད་ཟེར་མཁན་གང་ལ་ཟེར་ཡེ་ཤེས་མཚོ་རྒྱལ་གྱིས་དེ་གནས་25། གུ་རུ་རིན་པོ་ཆེ་གནས་25་ལ་སོང་ནས་མི་མཐོང་ས་མེད་པ་སྒྲ་གྲགས་ས་མེད་པ་ཁྱི་སྒྲ་མི་སྒྲ་གོ་ས་མེད་པའི་ནང་སོང་ནས་དེ་ནས་ཨང་རག་གོན་དེ་ནས་སྒོམ་རྟགས་བརྒྱབ་དེ་ནས་ད་རུ་དཀྲོག་ཧོ། ཧོང་ཟེར་བསྡད་པར་དེ་ཡག་པོ་རེད་མ་གཏོགས། འདི་མི་མང་པོ་ནང་དེ་ཟང་ངེ་ཟིང་ངེ་བྱེད་རྒྱུ་དེ་ནི་དེ་ནི་ཇོ་ཀར་འཁྲབ་མཁན་འདྲ་བོ་ཆགས་འགྲོ་རེད་ཟེར། རྒྱུ་མཚན་དེ་རེད། ཨ་ཡ། ད་ཡ་ང་ལབ་རྒྱུ་མང་པོ་ལབ་ནས་སུ་ཡང་ཐམས་ཅད་འདི་ནས་ངོ་རྒོལ་བྱེད་འོང་ད། ཨོ་ཡ། དེ་ཡིན་དུས་གང་ལ། ཨོ་ན་ནིང་ད་ཡང་མི་འདི་ལབ་ན་འགྲིག་གི་མི་འདུག་ད་ཁོ་རང་ལབ་རྒྱུ་མེད་རེད། འདི་མི་ཐམས་ཅད་ལ་ཁྱབ་ཚར་རེད་ཟེར། མི་ཐམས་ཅད་ཁྱབ་ན་ཁྱབ་མ་ཁྱབ་མ་དེ་གི་ལབ་རྒྱུ་དེ་ལབ་དགོས་རེད་བ། དེ་འདི་འདི་གང་ལ་དགོན་པ་ཚོ་གི་དེ་ཧོ་ཊེལ་ཚོ་དགོན་པ་ཚོ་གི་ཟ་ཁང་རྒྱབ་དུས་ལབ་རྒྱུ་ཡོད་མ་རེད། ད་དེང་སང་དགོན་པ་ཐམས་ཅད་ལ་ཁོའི་ཁ་ལ་སུ་བྱེད་ཉན། ངའི་ཁ་ལ་ཉན་ན་ཉན་མ་ཉན་ན་མ་དེ་ལབ་དགོས་རེད་བ། དེ་ནི་དེ་མ་ལབ་ན་འགྲིག་གི་མ་རེད་བ། དེ་དེ་ཟེར་མཁན་ན་ཞིག་ད་རུ་འགྲོ་མཁན་ཚོ་དེ་འདྲ་རེད་ཟེར་མ་ལབ་རང་ལབ་རེད། དེ་གང་ཅི་ཧ་མི་འགྱེལ་ཀ་མི་འདྲེ་ཡི་འགྲམ་ལྕག་ཟེར་རེད་བ། ཡ་ད་དེ་འདྲ་རེད། དེ་ཡིན་དུས་ལ་ཁྱོད་རང་ལ་དགའ་གི་མ་རེད། ང་ལ་དགའ་དགའ་མ་དགའ་མ་ང་སྒོར་མོ་ཅིག་དགོས་རྒྱུ་ནི་ཅང་མི་འདུག་རྡུང་དེ་མ་སོང་ན་རྡུང་བྱུང་ན་ཉག་ཕྲ་རེད། ད་ཆོག་རེད་པ། ཡང་སྔོན་མ་མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུངས་རེད། ད་ངས་ལབ་དེ་ཆོས་དེ་བྱ་རེ་ཆེ་རེ་མང་ལ། མཁན་པོ་ཆོས་རྒྱལ་རིན་པོ་ཆེ་གིས་ཁོང་འཇམ་མགོན་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཡབ་སྲས་གཉིས་ཀྱི་གཞུང་འདི་ལ་རྩོད་པ་བྱུང་ན་རྒྱ་བོད་གཉིས་ཀྱི་རྩོད་པ་བྱུང་ན་ང་ཆོས་སྐྱབས་མི་སྐྲག་ཟེར། འདིར་འདིར་ཕྱིན་ན་ནི་ཁོང་མི་སྐྲག་ལབ་རེད། གུང་ཁྲན་ཏང་ལ་ནི་སྐྲག་གོ་ཟེར་ལབ་རེད། གུང་ཁྲན་ཏང་གི་མང་པོ་རྡུང་རེད་ཁོང་ལ། ཟེར་ཐོན་ཐོན་ཏེ་གུང་ཁྲན་ཏང་ལ་ནི་སྐྲག་གོ་ཟེར་ལབ་རེད། ཨོ་ཡ། དེ་མ་གཏོགས་རྩོད་པ་ཅིག་ལུང་དང་རིགས་པའི་རྩོད་པ་བྱུང་དང་། རྒྱ་བོད་གཉིས་ཀྱི་རྩོད་པ་ཅིག་སླེབས་བྱུང་ན། ད་འཇམ་མགོན་མི་ཕམ་རིན་པོ་ཆེ་དང་། ཀུན་མཁྱེན་དེ་ནས་ཁོ་ཡབ་སྲས་གཉིས་ཀྱི་དེ་ནས་གཞུང་འདི་ལ་རྩོད་པ་ཅིག་སླེབས་དང་། རྒྱ་བོད་གཉིས་ཀྱི་རྩོད་པ་ལ་ང་ཆོས་སྐྱབས་མི་སྐྲག་ཟེར་བྲང་ཁོག་དེ་ནས་ཁོང་དུ་གཏུགས་སོང་རེད། ཡིན་ན་ཡང་གུང་ཁྲན་ཏང་ལ་ནི་སྐྲག་གོ་ལབ་རེད། འོ་ད་ང་གཞན་དག་སྐྲག་གི་མི་འདུག་སྟེ། ཅི་ལབ་ལབ་མ་ལབ་སྡུག་ཅག་རེད་ལབ་ནས་རྡུང་འདྲ་བྱུང་ན་ཡང་རྙོག་དྲ་རེད་བ། མ་གི་མདའ་རུ་ཁྱེར་མཁན་ཚོ་ཡང་ང་ལ་རྡུང་བྱུང་ན་དཔེ་བསགས་རེད། ཡ། ལྔ་པ་བསམ་གཏན་ནི་ཟེར། དེ་ངས་རྩེད་མོ་མིན། དེ་ངས་ཁ་རོག་ཁྱེད་ཚོ་ལ་ལབ་འདོད་སྐད་ཆ་མ་ཡིན། དཀོན་མཆོག་གསུམ་གནད་དང་ལྡན་པའི་སྐད་ཆ་རེད། ད་འདི་ཚོ་ཐམས་ཅད་ཁ་རོག་སྐད་ཆ་མ་རེད། ངོ་བོ་དགེ་བའི་གི་དམིགས་པ་ལ་རྩེ་གཅིག་ཏུ་གནས་པ། ད་ཁྱེད་རང་ཚོ་འདིར་ང་རང་ཚོ་འོམ་ལོ་རོང་ཚོ་འདིར་མདའ་རུ་དཀྲོག་མཁན་མང་པོ་ཡོད་རེད། མདའ་རུ་དཀྲོག་དུས་གང་གཅིག་པོ་ཅིག་བདག་འཛིན་གྱི་གཉེན་པོར་འགྲོ་བ། ང་ཅིག་དངོས་གནས་ཀྱི་ཅིག་འཁོར་བ་ལ་ཞེན་པ་ཆུང་བ། གཙང་བཙོག་མེད་པ། ཅིག་སེམས་ལ་བྱང་ཆུབ་ཀྱི་སེམས་ཡོད་པ། དེ་འདྲ་ཅིག་དགོས་རེད་མ་གཏོགས། དེ་མ་མདའ་རུ་དཀྲོག་ན་གང་བྱེད་དགོས་རེད། ཅ་ཕལ་པ་ཅི་ག་མེད་རེད། ངོ་བོ་དགེ་བའི་གི་དམིགས་པ་རྩེ་གཅིག་ཏུ་གནས་པ་དང་། དེ་བྱེད་ལས་ཉོན་མོངས་པ་ཞི་བ་དང་། སྦྱོར་བ་རང་གི་གི་ཡིད་གཡོ་བ་དང་བཅས་པའི་གི་འདིའི་གནོད་པ་དང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡིན་ཕྱིར་ཟེར། རྣམ་རྟོག་ཞི་བའི་གི་བདེ་བ་ལ་མངོན་པར་འདོད་པས་ཟེར། ལུས་འདི་འཛིན་སེམས་རྣམ་རྟོག་ལས། ད་འདི་ཚོ་ཅིག་བཤད་ན་ད་དེ་ཅིག་བསམ་གཏན་ལེའུ་ཐམས་ཅད་བཤད་དགོས་འདུག་ཞེས་པའི་གི་འདོད་ཆུང་ཆོག་ཤེས་སོགས། རྒྱུ་སྒྲུབ་པ་དང་ཟེར། ཉེས་པ་ལྔ་སྤངས་འདུ་བྱེད་བརྒྱད་སོགས་བསྟེན་པ་སོགས་སྔོན་དུ་སོང་བའི་གི་ད་ཏིང་ངེ་འཛིན་སྐྱེས་ཟེར། བསམ་གཏན་དངོས་ལ་དབྱེ་ན་གསུམ་ལས། དང་པོ་མཐོང་ཆོས་བདེར་གནས་ཀྱི་བསམ་གཏན། ད་འདི་ཞི་བ་ཉེར་སྤྱོད་ཀྱི་བསམ་གཏན་འདི་རེད། ཨོ་ཡ། དེ་ཡིན་དུས་སེམས་གནས་ཐབས་དགུ་ལ་སོགས། ད་འཇོག་དང་རྒྱུན་ཆགས་ལས་ཉེར་སྤྱོད་འདུ་བྱེད་རྣམ་པར་སེམས་གནས་པ་ཡི་ཐབས་དགུ་ཟེར། ད་དེ་རེད། ང་འདི་ཚོ་མདོ་སྡེ་རྒྱན་གྱི་གསུང་ཁ་རྐྱང་རེད་ཡ། ད་མ་གཞི་བདུད་འཇོམས་རིན་པོ་ཆེ་འདིའི་སྐོར་ཅིག་དེ་ལ་ཅིག་དཀའ་ལས་ཁག་སེ་རེ་བཟོས་ཤག་ཡ། ད་མི་ཅིག་དཔེ་ཆ་ལྟ་མ་མྱོང་ཅིག་ལ་འདི་སེམས་གནས་ཀྱི་ཉེས་པ་ལྔ་འདུ་བྱེད་བརྒྱད་གྲངས་ཀ་བརྒྱབ་བྱུང་ན་དཀའ་ལས་ཁག་པོ་རེད་བ། དེ་ནི་དེ་དེ་རེད། ད་ཀུན་བཟང་བླ་མའི་ཞལ་ལུང་དེ་ལ་རྩ་ནོ་མ་ན་རེ་མ་ར་སུས་འདོན་ན་འདོན་བཏང་རྒྱུ་ཅིག་མ་ར་བཏང་ན་གོ་རྒྱུ་འདྲ་ཡོད་རེད། ད་འདི་སྔོན་ལ་དཔེ་མི་གོ་བདེ་བོ་འདུག་འདི་མ་ལ་གོ་བདེ་བོ་ཡོད་ས་ཡོད། ད་འདིའི་སྐོར་དེ་ཅིག་ལ་ཅིག་དཔེ་ཅིག་དམ་རི་རི་འདྲ་བཟོས་བཞག་འདུག་ད་འདི་དམ་རི་རི་བཟོ་རྒྱུ་དེ་ངས་ཟེར་ན་དཔེ་བྱང་ཆུབ་ཀྱི་སེམས་དེ་རྩ་ཆེན་པོ་ཡིན་པ། ཐམས་ཅད་ཀྱི་དེ་གནད་དེ་འདི་རུ་འདུ་དགོས་པ། ཟེར་དེ་འདྲ་གི་གལ་ཆེན་པོ་ཡིན་ཟེར་གསུངས་ཡིན་གྱི་རེད་མ་གཏོགས། ད་འདིའི་སྐོར་དེ་ཅིག་ལ་ངས་དྲང་པོ་ཟེར་ན་དཔེ་ཆ་ཅིག་མ་ཅིག་སློབ་དཔོན་དང་མཁན་པོ་འདྲ་བོ་ཅིག་མ་ན་དཔེ་ཆ་རྩ་དེ་ལྟ་མ་མྱོང་བ་ཅིག་ང་རང་ཚོ་ཅིག་གི་དེ་འདྲ་ཆོས་པ་ཅིག་ཡིན་ན་དེ་དཀའ་ལས་ཁག་སེ་ཅོར་འདུག་ཡ། ད་དེ་ཡིན་དུས་རྣམ་རྟོག་ཀུན་དང་བྲལ་བའི་གི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་རོ་མྱོང་དང་རློམ་སེམས་མེད་པ་འཇིག་རྟེན་གྱི་ལམ་དང་ཐུན་མོང་བར་གྱུར་པའི་གི་བསམ་གཏན་ཡིན་ལ། དེ་ཉིད་ཡོན་ཏན་ཐམས་ཅད་སྐྱེ་བའི་གི་རྟེན་ཡིན་པའི་གི་གཞིར་གཟུང་བར་བྱ་སྟེ། དེ་ལ་ཡང་བསམ་གཏན་དང་པོ་ནས་བཞི་པའི་གི་བར་དུ་ཉེར་བསྡོགས་དང་དངོས་གཞི་གི་ཁྱད་པར་རྣམས་ཡོད་དོ། གཉིས་པ་ཡོན་ཏན་སྒྲུབ་པའི་གི་བསམ་གཏན་ནི། བསམ་གཏན་དང་པོ་དངོས་གཞི་ཡན་ཆད་ཐོབ་པར་བྱེད་པ་ལ་ཡིད་བྱེད་བདུན་གྱིས། ཡིད་ལ་བྱེད་པ་བདུན་ཟེར་ད་ཡོད་རེད། མཁས་འཇུག་དང་ང་རང་ཚོ། ཡ་དེ་ད་འཇིག་རྟེན་པའི་གི་ལྷག་མཐོང་སྒྲུབ་དགོས་པའི་གི་མཉམ་བཞག་ཞི་གནས་དང་རྗེས་ཐོབ་ལྷག་མཐོང་གཙོར་བྱེད་པ་དང་བཅས་པའི་གི་ཉན་རང་དང་ཐུན་མོང་པ་ཟད་པར་ཆུ་ཟེར། ཟད་པར་ས་ཡི་ཟེར། ཟད་པར་ཆུ་ཡི་ཟེར། ད་དེ་ཟིལ་གནོན་བརྒྱད་ཟེར་ནས། དེ་ལྟ་བུའི་གི་དེ་ནས་གཟུགས་ཆེན་པོ་ལ་བརྟེན་ནས་ཆུང་ཆུང་ཟིལ་གནོན། ཆུང་ཆུང་ལ་བརྟེན་ནས་བྱེད་དེ་ལས་ཆུང་བ་ཟིལ་གྱིས་གནོན་པ་ལ་སོགས་པ། ད་ཟིལ་གནོན་དེ་ལ་ཅི་ཟེར་རེད། ཁ་དོག་གི་ཟིལ་གནོན་བརྒྱད་ཅིག་དང་བཞི་ཅིག་དང་། དེ་ནས་གཟུགས་ཀྱི་ཟིལ་གནོན་ཅིག་ད་དེ་འདྲ་ཡོད་རེད། ད་དེ་ཚོ་མཁས་འཇུག་དང་དེ་མདོ་སྡེ་རྒྱན་ཚོའི་ནང་ལ་མང་པོ་གསུངས། རྣམ་ཐར་བརྒྱད་ལ་སོགས་པ་དང་། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར། གཟུགས་མེད་གཟུགས་ལ་ལྟ་བ་དང་། ཐུན་མིན་གྱི་ཉན་རང་གི་སྤྱོད་ཡུལ་ལས་འདས་པའི་གི་རྣམ་ཐར་དང་། ཏིང་ངེ་འཛིན་གྱི་སྒོ་མཐའ་ཡས་པ་རབ་ཏུ་སྒྲུབ་པ། ཚོགས་སྦྱོར་མཐར་ཕྱིན་པའོ། ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་མཐར་ཕྱིན་པ། གསུམ་པ་སེམས་ཅན་དོན་བྱེད་ཀྱི་བསམ་གཏན་ནི་ཟེར། དེ་ནི་མཐོང་ལམ་ཡན་ཆད་དུ་འཕགས་པའི་གི་ཏིང་ངེ་འཛིན་ཐོབ་པ་ལ་ཟག་མེད་དམ་ཟེར། དེ་བཞིན་གཤེགས་པ་དགྱེས་པའི་གི་བསམ་གཏན་ཞེས་བྱ་སྟེ། དེ་ཡི་གི་མཐུས་རྫུ་འཕྲུལ་གྱི་བཀོད་པ་མཐའ་ཡས་པས་གཞན་དོན་ གཞན་དོན་11་སོགས། ད་འདི་མདོ་སྡེ་རྒྱན་ནང་ཡོད་ས་རེད། གཞན་དོན་10་སོགས་དེ་བཞིན་གཤེགས་པའི་གི་སྤྱོད་ཡུལ་ཉིད་ལ་ཞུགས་པ་སྟེ། རྒྱུད་བླ་མ་རེ། བྱང་ཆུབ་སེམས་དཔའི་ཚུལ་འདི་ནི་ཟེར། རྗེས་ཐོབ་སངས་རྒྱས་ཐམས་ཅད་དང་། འགྲོ་བ་ཡང་དག་སྒྲོལ་བ་དང་། འཇིག་རྟེན་དང་ནི་མཚུངས་པ་ཉིད་ཟེར། བཅུ་དེ་དེ་རེད་དོ། ཅེས་སོ། ཨ་ཡ། ཅེས་སོ། འདིའི་ཡན་ཆད་ཀྱི་ཕར་ཕྱིན་ཐམས་ཅད་འཁོར་གསུམ་མི་དམིགས་པའི་གི་དང་། ད་འཁོར་གསུམ་ཟེར་ན་སྦྱིན་བྱ་སྦྱིན་བྱེད་ལེན་པོ་སྟོང་ཟེར་མཁན་དེ་རེད། མི་དམིགས་པའི་གི་ཤེས་རབ་ཀྱིས་ཟིན་ཅིང་། ཞེན་པ་དང་རེ་བ་མེད་པར་མཐར་མི་རྟོག་པའི་གི་བསྔོ་བས་རྒྱས་ཐེབས་པ་ཟེར། ད་སྦྱིན་པ་ཡིན་ན་ཡང་དེ་ནི་སྦྱིན་པ་ཁོ་རང་གནས་སྐབས་དེ་ནི་ག་རེ་བར་ཨ་ཡ་སེམས་ཅན་གྱི་དབུལ་བ་སེལ་བ། དེ་ནི་ག་རེ་བར་ཨ་ཡ་དེ་ནི་མཐར་ཐུག་སེམས་ཅན་སྨིན་བྱེད་དུ་འགྲོ་བ། གྲོགས་རྣམ་པར་མི་རྟོག་པས་ཟིན་པ། དགེ་བ་གཞན་དོན་དུ་བསྔོ་བ་ཟེར། ད་དེ་བཞི་རེད། སྦྱིན་པ་དེ་གི་དེ་ནི་ཁྱད་ཆོས་བཞི་དེ། དེ་ཚུལ་ཁྲིམས་ལ་ཡང་དེ་ནང་བཞིན་རེད། དེ་ནང་བཞིན་ཤེས་རབ་དང་དེ་འདྲ་སྦྱར་དགོས། དེ་འདྲའི་རེ་བ་མེད་པར་མཐར་མི་རྟོག་པའི་གི་བསྔོ་བ། མི་རྟོག་པའི་གི་བསྔོ་བའི་གི་སྤེལ་ཞིང་ཟེར། སྟོང་ཉིད་དང་སྙིང་རྗེ་དག་པའི་གི་ཐབས་དང་ལྡན་པ་ཁོ་ནའོ་ཟེར། ད་ཡ། ད་དྲུག་པ་ཤེས་རབ་ནི་ཟེར། ངོ་བོ་ཆོས་ཐམས་ཅད་རབ་ཏུ་རྣམ་པར་འབྱེད་པའི་གི་ཤེས་རབ། བྱེད་ལས་གཟུགས་ནས་རྣམ་མཁྱེན་གྱི་བར་དུ་སྟོང་པ་ཉིད་དུ་ཧ་གོ་དགོས་རེད་ཡ། དེ་ལྟ་བུའི་གི་དེ་ནས་བྱེད་ལས་ནི་དེ་ནས་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་གཉིས་ཀྱི་མུན་པ་སེལ་བ་ཟེར། ད་དེ་འདི་གང་སྟོང་པ་ཉིད་ལས་ལྷག་པའི་གི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་དེ་ནས་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་གཉིས་ཀར་ཚང་། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་ངོ་བོ་ནི་སྟོང་པ་ཉིད་རེད། དེ་ཡིན་དུས་གང་ལ་འདི་དེ་ཉིད་དེ་དངོས་སངས་རྒྱས་ཀྱི་སའི་གི་བསྡུས་པ་ཡིན་ཀྱང་དེ་ཡི་གི་རྒྱུའམ་རྗེས་མཐུན་སོ་སོར་རྟོག་པའི་གི་བློ་གྲོས་ཀྱི་སྐྱེ་ཚུལ་ཡང་ཀླུ་སྒྲུབ་ཀྱི་ཤེས་རབ་རྒྱས་བྱེད་པ་ནི་ཐོས་པ་སྟེ། ད་ཐོས་པ་ལ་བརྟེན་ནས་བསམ་པའི་ཤེས་རབ། བསམ་པའི་ཤེས་རབ་ལ་སྒོམ་པའི་ཤེས་རབ་དང་། ད་སྒོམ་པའི་ཤེས་རབ་ལ་བརྟེན་ནས་དེ་ནི་སྒྲིབ་པ་ཐམས་ཅད་སྤང་དགོས་རེད། དེ་ཡིན་དུས་གང་ལ་བསམ་པ་དང་ནི་གཉིས་པོ་ཡོད་འགྱུར་གྱི་ཟེར། ད་ཐོས་པ་དང་བསམ་པ་གཉིས་ཡོད་ཀྱི་དེ་ལས་སྒོམ་པར་ཡང་ནི་རབ་ཏུ་བྱུང་བ། ད་མ་གཞི་དགག་པ་མང་པོ་བཏང་གི་རེད་བ། འདི་གི་དེ་ནི་ངོར་ཆེན་ཅི་རེད་བ། བསོད་ནམས་ལྷུན་གྲུབ་ཀྱིས་དཔེ་སྙན་པོ་ཞུ་ཞིག་འདུག་འདི་ང་ཚོ་དགག་པ་བཏང་ནས་ཁོང་དཔེ་ས་སྐྱ་མཁས་པ་ཆེན་པོ་ཅིག་རེད། མངོན་པ་གཉིས་མ། གཉིས་པ་སྔོན་དུ་མ་གཏོགས་ཅམ་ཤོག་དང་གསུམ་པ་མེད་དགག་ནས་བཟུང་གཉིས་ཀ་འཁྲུལ་ཟེར་ལབ་རེད། ཨོ་ཡ། དེ་ཡིན་དུས་གང་དེ་དཔེ་གོ་རྒྱུ་ཆེ་བ་རེད། བཀའ་བརྒྱུད་ཟེར་ནས་ཟེར་རྙིང་མ་གི་གཏེར་གི་ལུས་སོང་ཡ་ག་ལ། ཨོ་ཡ། དེ་ནས་ཀར་བ་ཅི་ཟེར་ཟབ་མོ་སྤྲོས་བྲལ་ལྟ་བའི་ལ་ཅི་ཟེར་ཧ་ཅང་ལྟ་བ་མཚུངས་པའི་སྐབས་མེད་དོ། གཉིས་པ་སྔོན་དུ་མ་གཏོགས་ཅམ་ཤོག་དང་གསུམ་པ་མེད་དགག་དུ་གཉིས་ཀ་འཁྲུལ་ཟེར་ནས། དེ་ནས་ངོར་ཆེན་སངས་རྒྱས་གང་ཟེར་ཁོང་གིས་དེ་ནས་རྩོམ་ནང་གཉིས་པ་སྔོན་དུ་མ་བཏང་ཟེར། ཁོང་སྤྲོས་བྲལ་ཡིན་ལབ་རེད། ཁོང་སྤྲོས་བྲལ་ལ་ད་དེ་དེ་ནང་བཞིན་གྱི་རྒྱ་ནག་ཧ་ཅང་མཐོང་བའི་སྐབས་རྩ་བ་ཉིད་ནས་མེད་ལབ་རེད། གཉིས་པ་སྔོན་དུ་མ་སོང་ཅམ་ཤོག་དང་ཟེར། བཀའ་བརྒྱུད་པ་ལ་དགག་པ་དེ་ཐོས་པ་དང་བསམ་པ་གཉིས་མེད་སྔོན་ལ་མ་སོང་ནས་དང་ཤོག་ཁོ་རང་དགོངས་པ་བྱས་བཞག་འདུག་ལབ་རེད། དེ་ཡིན་དུས་གཉིས་པ་སྔོན་དུ་ཐོས་པ་དང་བསམ་པ་གཉིས་འགྲོ་དགོས་རེད་ལབ་རེད། དེ་མ་སོང་བའི་གི་རྙིང་མ་ཁོ་དེ་ན་ཚུད་འདོད་རེད། རྙིང་མ་དེ་ཐོས་པ་བསམ་པ་ཙམ་བྱེད་ཀྱི་མ་རེད་པ། གཉིས་པ་སྔོན་གསུམ་པ་མེད་དགག་དང་ཚེ་གཉིས་ཀ་འགྲོ། གསུམ་པ་མེད་དགག་དང་སྒྱིད་ལུག་ཟེར་རེད། མེད་དགག་མེད་དགག་ཡིན་ལྟ་བ་མེད་དགག་ལས་ལྷག་ག་ཅིག་མེད་ཟེར་ནས་ཁོ་ཚོར་ཁ་བུ་བཤད་བསྡད་དེ་རེད། དེ་གཉིས་ཀར་དགག་པ་དེ་འདྲ་ཡག་པོ་བཏང་བཞག་འདུག་དཔེ་མི་གི་རྩོམ་ཉན་འདི་ལ། ཨོ་ཡ། དེ་ནས་ཟབ་མོ་ཅི་ཟེར་སྤྲོས་བྲལ་ལྟ་བ། ཧ་ཅང་ལྟ་བ་མཚུངས་པའི་སྐབས་མེད་དོ། གཉིས་པ་སྔོན་དུ་མ་གཏོགས་ཅམ་ཤོག་དང་གསུམ་པ་མེད་དགག་ཟེར་གཉིས་ཀ་འཁྲུལ་ལབ་རེད། དེ་ཡིན་དུས་ལ་དགག་པ་རྙིང་མ་བ་དེ་ཨར་སྐབས་ཀྱི་ལུས་སོང་འདུག་སྟེ། ད་ང་རང་འདུག་ད་ངས་འདི་བཀའ་བརྒྱུད་ཞལ་སྦྱར་བཏང་གི། བཀའ་བརྒྱུད་དེར་སྦྱར་ཏག་ཏག་སྤྲད་དེར་ཅིག་ཐོས་པ་ནི་མི་བྱེད། སྒོམ་ནི་རྒྱག་རྡོག་རྡོག་ར་ཅིག་ག་ཅིག་ནམ་ཡིན་ན་ཅིག་མིག་དེ་ཅེར་ཅེར་བྱས་ཏེ་བསྡད་དེ་ག་ཅིག་ང་ཚོ་རྙིང་མ་དེ། ཨོ་ཡ། ད་དེ་དེ་ནས་བཀར་བར་སྔོན་དུ་འགྲོ་དགོས་རེད། དེ་དེ་བས་ད་འདི་རུ་སོང་དོ། འདི་བསམ་པ་དང་ནི་བསམ་པ་དང་ནི་གཉིས་པོ་ཡོད་གྱུར་ན་ཟེར། བསམ་པ་དང་ནི་ཐོས་པ་དང་བསམ་པ་གཉིས་ཡོད་ན་དེ་ལས་སྒོམ་པ་ཡང་ནི་རབ་ཏུ་འབྱུང་ཟེར། དེ་ནི་དེ་ལས་དེ་ནི་སྒོམ་པ་འབྱུང་གི་རེད་གསུངས། དེ་ལ་དངོས་གྲུབ་བླ་ན་མེད་པ་ཐོབ་ལབ་པར་ཀླུ་སྒྲུབ་ཀྱིས་དེ་ནི་ཐོས་པ་དང་བསམ་པ་སྔོན་དུ་སོང་བའི་ཤེས་རབ་དེ་ལ་བརྟེན་ནས་དེ་ནི་སྒོམ་པ་སྐྱེ། སྒོམ་པ་དེ་ལ་བརྟེན་ནས་ཤེས་བྱའི་སྒྲིབ་པ་དང་ཉོན་མོངས་སྒྲིབ་པ་ཐམས་ཅད་བྲལ། ཉོན་མོངས་དང་ཤེས་བྱའི་སྒྲིབ་པ་ཐམས་ཅད་བྱང་དུས་གང་ལ་སངས་རྒྱས་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གྱི་ཐོབ་འོང་གི་རེད་གསུངས། དེ་ལས་དངོས་གྲུབ་བླ་ན་མེད་པ་ཐོབ་ཟེར་ཞེས་བཤད་པ་ལྟར་གསུམ་དུ་དབྱེ་བ་ལས། མ་གཞི་མདང་ང་རང་ཚོ་ཧ་མི་གོ་ས་ཅིག་རྩོད་པ་རྒྱབ་འདུག་ཟེར་ཅིག་སྡུག་སྣང་ར་ཞུ་ཅིག་ག་ཅིག་རྩོད་པ་རྒྱབ་ནས་དགའ་ཐག་ཆོད་འགྲོ་ཟེར། བོད་པ་སྤྲུལ་སྐུ་ནི། ཨོ་ཡ། བོད་པ་སྤྲུལ་སྐུ་ལབ་ན་ཡིད་མི་ཆེས་རེད། ང་ཚོ་རྙིང་མ་ཚོ་ཅང་མི་ཤེས་རེད་བ། ཨོ་ཡ། དེ་ནི་བོད་པ་སྤྲུལ་སྐུ་ལ་གསུང་དུས་གང་ལ་དཔའ་རིས་རབ་གསལ་དཔེ་ཐུག་མྱོང་། དཔའ་རིས་རབ་གསལ་དེ་བཀའ་དྲིན་ཆེ་བོ་རེད། ཐར་མོ་སྦྱར་རེད་ས། དཔའ་རིས་རབ་གསལ་ད་དགེ་ལུགས་རེད་བ། ཨོ་ཡ། དེ་ནི་བཤད་འགྲེལ་སྐད་བརྡ་སྐད་ལ་རྩོད་པ་རྒྱབ་ནས་དཔའ་རིས་རབ་གསལ་གྱི་རབ་གསལ་དགའ་ལན་འདན་མ་ག་ཚོད་རེད། ཨོ་ཡ། དེ་ནི་གར་བརྒྱ་དང་ག་ཚོད་ཡིན་ན་གཅིག་གིས་དེ་ནི་ཁོང་མཉམ་པོ་གི་རྩོད་གླེང་རྩོད་པའི་གི་བགྲོ་གླེང་བར་དེ་རྙིང་མ་ཚོ་ཧ་ད་དཔའ་རིས་རབ་གསལ་ཟེར་འདུག་ཙང་མི་དབང་རིན་པོ་ཆེ་ལ་དགག་པ་བཏང་ཤག་ཟ་ག་ཆེ་ག་ཆེ་རེད་དེ། བོད་པ་སྤྲུལ་སྐུ་གི་ནི་ཨ་ཙི་དངོས་གནས་ཀྱི་དཔའ་རིས་རབ་གསལ་དེ་བཀའ་དྲིན་ཆེ་བོ། ཁོང་ལ་བརྟེན་པའི་བཀའ་དྲིན་གྱི་སྒོ་ནས་ད་ང་རང་ཚོ་རྙིང་མ་ལ་འདི་ནང་བཞིན་གྱི་རབ་གསལ་དགའ་ལན་ནང་བཞིན་གཞུང་ཆེན་པོ་ཅིག་རག་རེད་མ་གཏོགས་ཁོང་ནང་བཞིན་ཅིག་མེད་ན་ཅི་ཟེར་དོགས་པ་སློང་ཐུབ་ཀྱི་མ་རེད། རྙིང་མའི་གི་ལྟ་གྲུབ་བཤད་ཐུབ་ཀྱི་མ་རེད། དངོས་གནས་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེ་བོ་རེད་ཟེར་ནས་དཔའ་རིས་རང་ས་ལ་བོད་པ་སྤྲུལ་སྐུ་ཐལ་མོ་སྦྱར་གི་རེད་ཟེར། རྙིང་མ་གཞན་དག་ཚོ་ཐམས་ཅད་མི་ཕམ་རིན་པོ་ཆེ་ལ་དགག་པ་བཏང་འདུག་ཁ་ཆེ་ནི་རྣམ་རྟོག་རི་ཐིབས་འགྲོ་རེད་ཟེར། དེ་མི་ཤེས་པ་སེམས་དེ་རེད་བ། མི་ཤེས་པ་ཐམས་ཅད་སྡུག་བསྔལ་ལོ་ཟེར་མཁན་དེ་དངོས་གནས་ཀྱི་དེ་མཁས་པ་ཞིག་ན་རྩོད་ རྩོད་པ་བཏང་ན་དགག་པ་བརྒྱབ་ན་ག་རེ་བྱེད་ཀྱི་ཡོད་ཟེར་འདུག་བ། ཨོ་ཡ་དེ་ངོར་ཆེན། ཨོ་ཡ་དེ་ནས་བསོད་ནམས་ལྷུན་གྲུབ་ཀྱིས་དེ་འདྲ་དགག་པ་བཏང་ན་བཀའ་བརྒྱུད་དང་དགེ་ལུགས་གཉིས་དགག་དགོས་རེད། ཨོ་དེ་འདིར་འགྲིག་མི་འདུག་བ། དེ་འདིར་ཡག་པོ་བྱུང་འདུག་ཟེར། ད་ང་ཚོ་དེ་འདྲ་མེད་རེད། ཤེས་བྱ་མ་ལུས་པའི་གི་ཆོས་ཀྱི་ཚིག་དོན་རྣམས་སུ་ཁོང་དུ་ཆུད་པར། ད་དེ་ལ་ང་ལུང་ཡག་པོ་ཅིག་དྲང་རྒྱུ་ཡོད་དེ། ད་ལུང་གོ་བསྡུར་དྲངས་ན་དུས་ཚོད་མི་འདུག་འདན་མ་ལྔ་མ་ཚར་མི་འདུག་ད་རུང་འདན་མ་བཞི་ཚར་དགོས་འདུག་ཨོ་ཧོ་ཧོ་ཧོ། གསུམ་བྱས། གཅིག་གཉིས། གསུམ་བཞི་ལྔ། ད་དེ་དཔེ་བསགས་འདུག་ཡ། ད་འདི་སྐར་མ་15་ནང་ལ་འདན་མ་བཞི་ཚར་དགོས་འདུག་ཨོ་ཡ། དེ་ལྟ་བུའི་གི་དེ་ཤེས་བྱ་མ་ལུས་ཆོས་ཀྱི་ཚིག་དོན་རྣམས་ཁོང་དུ་ཆུད་པར་བྱ་བ་དེ། དེའི་སྒྲ་ཚད་བཟོ་གསོ་ལ་སོགས་པའི་གི་འཇིག་རྟེན་པའི་གི་ཤེས་རབ་དང་ཟེར། ལེགས་གསུངས་བཀའ་དང་དགོངས་འགྲེལ་བསྟན་བཅོས་ཤེས་པ་ལ་འཇིག་རྟེན་ལས་འདས་པའི་གི་ཤེས་རབ་ཅེས། འབྲས་མིང་རྒྱུད་ལ་བཏགས་པ་ཅེས་གང་ལའང་ཟེར་མི་རྨོངས་པའི་གི་ཐོས་པ་ཕྱོགས་མེད་དུ་བྱ། ད་གཉིས་པ་བསམ་པའི་གི་ཤེས་རབ་ནི་ཟེར། ཐོས་པ་དེ་དེའང་བླུན་པོ་དེ་དད་པའི་གི་རྗེས་འབྲང་ཙམ་དུ་མ་བཞག་པར་ཟེར། ཚད་མའི་གི་ལུང་། དངོས་སྟོབས་ཀྱི་རིགས་པ། འགལ་དམིགས་ཀྱི་དེ་ནི་སྒྲུབ་བྱེད། སོགས་ཀྱི་ཟེར། ད་དྲང་ངེས་ཟེར། དྲང་དོན་དང་ངེས་དོན། ལྡེམ་དགོངས་དང་དགོངས་པ་དང་ལྡེམ་དགོངས་ཀྱི་དེ་ནི་དགོངས་ལྡེམ་དགོངས་བརྒྱད་དུ་རེད། དྲང་དོན་དང་ངེས། ད་འདི་ཚོ་ད་དབྱེ་བ་ཕྱེ་ན་དཔེ་རྙོག་དྲ་ཚ་བོ་རེད་ཡ། དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་དང་ལྡན་པ་དྲང་དོན། དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་དང་བྲལ་བ་ངེས་དོན། ཨོ་ཡ། དེ་ནས་འགྱུར་བ་ལྡེམ་དགོངས། མཚན་ཉིད་ཀྱི་ལྡེམ་དགོངས་བཞི། དགོངས་པ་ལ་དེ་དུས་གཞན་ལ་དགོངས་པ། དེ་གནས་གཞན་ལ་དགོངས་པ། གང་ཟག་ད་དགོངས་པ་ལ་བཞི། དྲན་གྱི་མི་དྲན། དྲང་པོ་སྐད་ཆ་འདི་ཚོ་ཐམས་ཅད་ད་ང་རང་ཚོ་དོན་རྣམ་ངེས་ནང་ལ་དཔེ་མི་གི་རྒྱ་ཆེན་པོ་མི་ཕམ་རིན་པོ་ཆེ་གསུངས་བཞག་རེད། དེའི་གི་དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་གི་དོན་རྣམ་ངེས་ཀྱི་འགྲེལ་བ་ལུང་རིགས་དོན་གསལ་ནང་ཁ་གསལ་པོ་གསུངས་བཞག་རེད། མ་ཚད་འདི་ཚོ་ཧ་མ་གོ་ན། དྲང་ངེས་དང་ལྡེམ་དགོངས་ཀྱི་རྣམ་གཞག་དང་ཧ་མ་གོ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ངེས་དོན་གང་དང་དྲང་དོན་གང་ཧ་མི་གོ་རེད། གང་དུ་ཞིབ་མོར་རྟོག་ཅིང་གིས་དཔྱོད་པའི་དགོངས་པ་བཙལ་ཏེ་བསམ་པའི་གི་གཏན་ལ་ཕབ། ད་འདི་བདུད་འཇོམས་རིན་པོ་ཆེ་གི་དཔེ་མི་གི་འདི་བྱང་ཆུབ་ཀྱི་སེམས་དེ་དཔེ་ཞིབ་ཆ་ཞེ་པོ་ཅིག་བཀྲལ་འདུག་ཡ། ད་འདིར་མཁས་པ་ཆེན་པོ་ཅིག་བཀྲལ། དུས་ཚོད་སྡུག་སྡུག་ཉུང་ཟད་ཅིག་གང་དུས་ཚོད་མང་ཟད་ཅིག་ཡོད་གི་ཡིན་ན། ད་འདི་ཚོ་ལ་འགྲེལ་བ་ཞག་པོ་བཞི་ལྔ་ཅིག་རྒྱག་རྒྱུ་འདུག་དེ་ནི་དེ་ཡིན་དུས་ག་གསུམ་པ། ད་ཡིན་ན་ཡང་མཁན་པོ་དང་སློབ་དཔོན་སུ་ཡང་འདིའི་སྐོར་ཅིག་ལ་ལྟ་དགོས་རྒྱུ་དེ་གང་རེད་ཟེར་ན། བྱང་ས་དང་གཅིག་མདོ་སྡེ་རྒྱན་གཉིས་ལྟ་དགོས་འདུག་དེ་མདོ་སྡེ་རྒྱན་དང་བྱང་ས་གཉིས་དེ་ཀློག་གཅིག་ལྟ་གི་ཡིན་ན། དེ་འདི་འགྲེལ་བ་མི་ཐོབ་རྒྱུ་ཅི་ག་མི་འདུག་བྱང་ས་དང་མདོ་སྡེ་རྒྱན་མ་བཀལ་ན། ཀུན་བཟང་བླ་མའི་ཞལ་ལུང་བཏང་ནས་འདིར་གཅིག་འགྲེལ་དགོས་བྱུང་ན། དེ་དེ་འདི་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་འདི་ཚོ་ཡོད་མ་རེད། འོ་ཡ། དེར་གསུམ་པ་སྒོམ་པའི་གི་ཤེས་རབ་ནི་ཟེར། བསམ་པས་ཟེར། ངེས་པ་ད་བྱུང་ན་ཀུན་བཟང་བླ་མའི་ཞལ་ལུང་མ་འདྲ་ཅིག་དགོས་དགོས་རེད་བ། དེ་མ་གཏོགས་གཅིག་པ་རེད་ཡིན་ན་ད་ཅི་དེ་ནི་ཅི་ཆོག་ཟེར་ཅིག་མ་གཞི་ང་ཚོ་ནམ་མཁའ་ཁྱུང་རྫོང་དུ་སྔོན་མ། ཀུན་བཟང་བླ་མའི་ཞལ་ལུང་ཞེ་པོ་གསུང་གི་རེད་ཟེར་དོ། བདེ་རྒྱས་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་དེ་དུས་ང་སྔོན་འགྲོ་ལ་འབྲེལ་བ་ཡོད་མ་རེད། འདི་སྐྱབས་རྗེ་བདུད་འཇོམས་འབྲེལ་བ་མེད་དུས་གང་ལ་ས་གཏེར་སྔོན་འགྲོ་དེ་དང་ཀུན་བཟང་བླ་མ་གཉིས་དེ་འགྲིག་ནི་གསུང་གི་རེད་ཟེར། གཞན་ཨ་མྱེས་གསེར་རྟ་རིན་པོ་ཆེ་གིས་དེ་རང་གསུང་གི་རེད་ཟེར། ཨོ་དེ་ང་ལ་ཨ་ཁུ་ཚེ་དབང་རིན་པོ་ཆེ་གསུངས་སོང་། དེ་ཡིན་དུས་གང་ལ་ང་རང་ཚོ་གོ་རྒྱུ་དེ་རེད། དེ་ཡིན་དུས་གང་ལ་ད་ལྟ་ང་རང་ཚོ་དཔེ་སྐལ་བ་བཟང་པོ་འདི་ནང་བཞིན་སྔོན་འགྲོ་གི་འགྲེལ་བ་དཔེ་མི་ཁ་གསལ་ལ་རྒྱ་ཆེ་བ་གང་མང་ཚོ་ཡོད་རེད་དེ། འདིའི་སྐོར་ཅིག་ལ་ཅུང་མ་ཁ་དེ་དམ་ཆེ་འདྲ་ཅིག་འདུག་ཨོ་ཡ། དེ་ཡིན་དུས་གང་ལ་གསུམ་པ་དྲང་པོ་ལབ་དགོས་རེད་བ། ཨོ་དེ་ཡིན་དུས་གང་ལ་སྒོམ་པའི་གི་ཤེས་རབ་ནི་གསུངས་རེད། བསམ་པའི་གི་ངེས་པ་རྙེད་པའི་གི་དོན་ཞིང་ཟེར། ཇི་ལྟར་ཇི་ལྟར་མཐོང་། ཇི་ལྟར་ཇི་ལྟར་གནས་ལུགས་དོན་མཐོང་བའི་ངེས་ཤེས་ལྟ་བར་གྱུར། ལྟ་བས་ཇི་ལྟར་ཐག་བཅད་པ་དེ་ཕྱིར་སྒོམ་དང་སྤྱོད་པས་སྐྱོང་། མི་ཕམ་རིན་པོ་ཆེ་ངེས་ཤེས་ཟེར་མཁན་དེ་ལྟ་བ་ཡིན། ངེས་ཤེས་ཟེར་མི་ཕམ་ཆོས་ངེས་ཤེས་བཟང་པོ་མ་བརྒྱབ་ན་སྒྲོ་འདོགས་ངན་པ་ག་ལ་སེལ་ཟེར། མི་ཕམ་རིན་པོ་ཆེ་ངེས་ཤེས་སྒྲོན་མེ་ད་དེ་འདིར་བསམ་པའི་གི་ངེས་པ་རྙེད་པ་ཟེར། ད་ལྟ་བ་ལ་ངེས་ཤེས་སྐྱེ་དགོས་རེད། ངེས་ཤེས་དེ་མ་བྱུང་ན་རྫོགས་པ་ཆེན་པོའི་རྣལ་འབྱོར་ཆགས་ཀྱི་མ་རེད། དབུ་མ་ཆེན་པོའི་རྣལ་འབྱོར་ཆགས་ཀྱི་མ་རེད། ངེས་པ་ཡག་པོ་ཞིག་དགོས་རེད། ངེས་པ་དྲང་བར་བྱེད་པ་ལ་ཐག་ཆོད་དགོས་རེད། དེ་ནི་ང་རང་ཚོ་གི་འདི་གི་ཡ་ང་གང་ཟེར་ཟེར་ན། ལོ་ཆེན་དྷརྨ་ཤྲཱིས་སྤྱིར་ཤེས་བྱ་ཡང་དག་པའི་དོན་ལ་ཤེས་རབ་ཀྱི་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པའི་བློ་དེ་ལྟ་བའི་མཚན་ཉིད་ཟེར་དོ། ཨོ་ད་དེ་དགོས་རེད། བསམ་པའི་གི་ངེས་པ་རྙེད་པའི་གི་དོན་ཉིད་རང་རྒྱུད་ལ་ཚུལ་བཞིན་འབྱོར་ཞིང་ཁྱད་པར་ལྟ་བའི་གི་རྙེད་དོན་བསྒོམས་པས་ཟེར། དེ་ནི་མ་བསྒོམས་གོམས་པ་བསྒོམས་པའི་ལམ་ཟེར། ཉམས་སུ་བླངས་ཏེ་ཚིག་དང་ཡིད་དཔྱོད་ཙམ་དུ་མ་ལུས་པར། ཁ་གཏམ་ཚིག་ཙམ་ལུས་རྒྱུ་མེད་རེད། ང་རང་ཚོ་དེ་འདྲའི་ནམ་ཡིན་ནའི་ཅིག་སྟོང་པ་ཉིད་རེད་ཅག་རེད་ཉར་ལབ་རྒྱུ་ཅིག་མ་གཏོགས། མདུན་གྱི་དུས་གང་ལ་ཁབ་ཅིག་ཤར་ན་དུར་དཀར་པར་ཁབ་ཅིག་གཏོར་ན་དེ་ལ་ལེ་མ་དགུ་བཅལ་དང་ངན་འགྲོ། མཁན་པོ་ཟླ་ཟེར་ན་ཞེན་པ་དེ་ཆེ་རྒྱུ་ཅིག་ལ་ལྟོས་ཨ་ཟེར། སྐྱག་པ་བཏང་ན་དེ་ཅིག་ད་རང་ཕྱིར་འགྱངས་ཅིག་བལྟས་ན་མ་བློ་མི་བདེ་རེད། ཆེ་ལོས་ག་ཚོད་འདུག་ཟེར། སྐྱག་པ་དེ་ལུས་འགྲོ་ཟེར། སེམས་ཁྲལ་དེ་འདྲ་རེད། དེ་འདྲའི་མི་ཅིག་ཡོད་དུས་གང་ལ་དེ་ང་རང་ཚོ་ཞེན་པ་ཅིག་ཆོད་གི་མ་རེད་བ། དེ་ཞེན་པ་མ་ཆོད་དུས་གང་ལ་ཅིག་གནས་ལུགས་ཀྱི་དོན་རྟོགས་རྒྱུ་དེ་དཀའ་ལས་ཁག་པོ་རེད་བ། ཨོ་ཡ། དེ་ཚོ་ཐམས་ཅད་མཁན་རིན་པོ་ཆེ་གི་གདམས་ངག་རེད། ཨོ་འདི་དེ། བསམ་པའི་གི་ངེས་པ་རྙེད་པའི་གི་དོན་ལ་རང་རྒྱུད་ལ་ཚུལ་བཞིན་དུ་འབྱོར་ཞིང་ཟེར་དུས་གང་ལ། ད་དངོས་གནས་སྟོང་ཉིད་ཀྱི་དོན་དེ་ཡག་དགོས་ན་ཞེན་པ་མེད་མཁན་དགོས་རེད་ཡ། རང་མཁན་པོ་ཡིན་ན་མཁན་པོ་ལ་ཞེན་པ་དགོས་མ། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ལ་ཞེན་པ་མེད་མཁན་དགོས་རེད། སྒོམ་ཆེན་ཡིན་ན་སྒོམ་ཆེན་ལ་ཞེན་པ་མེད་མཁན་དགོས་རེད། རང་གི་ལམ་ལ་ཡང་སྒོམ་ཞེན་པ་མེད་མཁན་དགོས་རེད་མ། ཞེན་པ་གང་ཡོད་པ་ཅིག་མ་བྱུང་ཚར་རེད། དེ་ཡིན་དུས་འབྱོར་ཞིང་ཁྱད་པར་དུ་ལྟ་བའི་རྙེད་དོན། ཨོ་བསྒོམས་པས་ཉམས་སུ་བླངས་ཏེ་ཚིག་དང་ཡིད་དཔྱོད་ཙམ་དུ་ཟེར། ཚིག་ཙམ་ཅིག་ལ་དེ་ནས་ཞེན་རྒྱུ་ཡོད་མ་རེད། ཡིད་དཔྱོད་ཙམ། ད་འདི་ལ་པདྨའི་དབུ་མ་རྒྱན་ནང་ལ་ཡག་པོ་ཞིག་གསུངས་བཞག་མི་ཕམ་རིན་པོ་ཆེ་དཔེ་ཆ་མང་པོ་ཤེས་ན་ཡང་ད་རུང་ཡང་ཅིག་རྒྱུད་ཐོག་ལ་མི་འབྱོར་བའི་རྒྱུ་མཚན་ཞེ་སྡང་ང་རྒྱལ་རང་མཚན་པ་སྐྱེ་རྒྱུ་དང་དངོས་པོ་ལ་ཞེན་པ་མི་ཆོད་པའི་རྒྱུ་མཚན་གང་རེད་ཟེར་ན་ཐོས་པ་གནད་ཐོག་ཏུ་མ་འཁེལ་བའི་རྟགས་ཡིན་གསུངས་འདུག་དབུ་མ་རྒྱན་གྱི་སྤྱི་དོན་ནང་ལ། འོ་ད་དེ་ཚོ་བསམ་བློ་གཏོང་དང་། ཁྱེད་ཚོ་དཔེ་ཆ་བ་ཐམས་ཅད་བསམ་བློ་ཡག་པོ་ཞིག་ཐོངས་དང་། དཔེ་ཆ་དབུ་མ་འཇུག་པ་ཐམས་ཅད་མི་ལ་བཤད་དགོས་པ་རེད། ཅིག་ཅིག་ཅིག་པར་བྱས་དེ་རང་ལ་འདིར་ཅིག་དགོས་པར་ལྕུག་མ་ཞིག་མ་འགྲིག་ན་གཉིད་མི་བྲོ་འདིར་སྡུག་པོ། ཨོ་ཡ་དེ་ནས་ཁ་ན་ནིང་ལས་མ་གཅིག་ད་ཕ་གི་ཐའེ་ཝན་ལ་གྲྭ་བ་ཅིག་ཐོག་ཁར་མཆོངས་ཤི་རེད་ཟེར། ཡ་བི་ཟ་མ་རག་ནས་དེ་ནས་ཁོར་ཐོག་ཁར་ཨོ་ད་དེ་འདྲ་ཞབས་འདྲེན་དེ་རེད། དེ་ཡ་ཕལ་ཆེར་ཅིག་བྲིས་མ་བྱུང་མ་གཏོགས་ཅིག་སློབ་དཔོན་འདྲ་མཁན་པོ་འདྲ་ཡིན་འགྲོ། ཕལ་ཆེར་ཡིན་གྱི་རེད། ཨོ་ཡ་དེང་སང་སློབ་དཔོན་དང་མཁན་པོ་མང་རྒྱུ་དེ་ལ་ཅིག་ལྟོས་དང་། ཨོ་ཡ་ལོ་རེ་རེ་300་400་ཐོན་འོང་བ་རེད། སྒོམ་ཆེན་མང་རྒྱུ་ཅིག་ལ་ལྟོས་དང་། ཨོ་ཡ་དེ་འདྲ་མཆོང་མཁན་ཚོ་དེ་འདྲ་ཡིན་གྱི། དེ་ཚོ་ཐམས་ཅད་གནས་ལུགས་ཀྱི་དོན་ཧ་མ་གོ། ཐོས་པ་རྒྱུད་ཐོག་ཏུ་མ་འཁེལ་བའི་སྐྱོན་དང་ཡང་སྒོམ་པ་རྒྱུད་ཐོག་ཏུ་མ་འཁེལ་བའི་སྐྱོན་ཡིན་གསུངས་རེད། གནས་ལུགས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་མངོན་སུམ་དུ་རྟོགས་པར་བྱའོ། ད་མགྱོགས་པ་འདོན་དགོས་འདུག་ཚར་ར་ཚར་དགོས་འདུག་དེ་ནས་དེ་ནང་བཞིན་ཅིག་གིས་ཅིག་འགྲེལ་བ་དེ་ཡང་མ་རྒྱབ་རང་རྒྱབ་རེ་ཞིག་འདུག་ད་ང་རང་ཚོ་སྔོན་མ་འབྲོག་པ་ཅིག་ཁང་པ་ཐོག་མ་ལྷུང་མཁན་འདྲ་བོ། ཨོ་ཡ་ཅིག་དེ་ཟ་འགྲོ་ཟ་ནི་མ་ཤེས། བི་ལ་དེ་མ་ཐུར་རྒྱ་ལ་དཔྲལ་བ་ཐོག་མ་ཐུར་རྒྱ་བབས་འགྲོ་ཟེར། ཁོ་བི་ལ་བབས་བབས་ཅིག་བབས་དུས་སྒང་ལ་ལྡི་རིག་སེ་མ་གི་ལྷུང་བསྡད་འདུག་ཟེར། དེ་ནས་རོང་པ་དེ་གིས་ཅི་བྱུང་ལབ་ཟེར། ཨོ་ཤག་པོ་ད་མགྱོགས་མགྱོགས་པ་ཅིག་ད་ན་ན་བ་བྱུང་ཟེར་ཟེར། དེ་ཟེར་གི་ནང་བཞིན་བི་ལ་ཐུར་རྒྱ་བབས་མཁན་ནང་བཞིན་ཅིག་ངས་དེ་ཡང་མགྱོགས་མགྱོགས་པ་ན་ན་ཚེ་བྱེད་དགོས་མ་གཏོགས་ཐབས་ཤེས་མི་འདུག་འདིར་ཕྱིན་དྲུག་གི་མཚན་ཉིད་དེ་ནི་ཟེར། བྱང་སེམས་ཀྱི་སྒྲུབ་པའི་གི་བསླབ་བྱ་གང་ཞིག་ཁྱད་ཆོས་ད་ཁྱད་ཆོས་བཞི་ཡ་གི་བཤད་ཟེར། ཁྱད་ཆོས་བཞི་དང་ལྡན་པའི་ཕྱིན་དྲུག་གིས་བསྡུས་པའི་གི་དགེ་བ་མཐའ་དག་སྒྲུབ་པའི་གི་སེམས་ལ་མཚུངས་ལྡན་དང་ལྡན་པ། ད་འདི་ཤེར་ཕྱིན་མངོན་རྟོགས་རྒྱན་འདྲ་བོ་འདྲ་ཅིག་ཅིག་ཟེར་རེད། སེམས་བསྐྱེད་22ཀྱི་འགྲེལ་འགྲེལ་འདྲ་ཅིག་གསུངས་འདུག་ད་ཁྱད་ཆོས་བཞི་ནི། སྦྱིན་སོགས་རང་རང་གི་མི་མཐུན་པའི་ཕྱོགས་དང་བྲལ་བ། འདི་ད་ངས་ལབ་ཚར་ཡིན་ཏེ། གྲོགས་འཁོར་གསུམ་མི་རྟོག་པའི་གི་ཤེས་རབ་ཀྱིས་ཟིན་པ། བྱེད་ལས་གཞན་གྱི་གི་འདོད་དོན་རྫོགས་པར་བྱེད་པ། དེའི་གདུལ་བྱ་མཐར་ཐུག་བྱང་ཆུབ་གསུམ་དུ་གང་རུང་ལ་སྨིན་པར་བྱེད་པའོ། རབ་དབྱེ་ནི་ཟེར། སྦྱིན་སོགས་དྲུག་པོ་རེ་རེ་ལ་ཡང་དྲུག་ཚན་དྲུག་གིས་བསྡུས་པ་ཡིན་ཟེར། ང་རང་ཚོ་གི་གོ་ཆ་བསྒྲིགས་པ་ནང་ལ་ཤེར་ཕྱིན་ནང་ལ་སྒྲུབ། འཇུག་སྒྲུབ་དང་སྒོམ་སྒྲུབ་དང་དེ་ནས་ག་རེ་བར། ཨོ་ཡ་དེ་ནས་སྤྱིར་བཞི་ཡོད་པ། སྒོམ་སྒྲུབ་འཇུག་སྒྲུབ་ངེས་པར་འབྱུང་བའི་སྒྲུབ་པ་རེད་བ། དེ་བཞི་ཡོད། ཨོ་དེའི་ནང་དེ་ལ་སྒོམ་སྒྲུབ་ཟེར་མཁན་ནང་ལ་དེ་ནས་སྦྱིན་པ་ཁོ་རང་གི་ངོ་བོ། སྦྱིན་པའི་གི་སྦྱིན་པ། སྦྱིན་པའི་གི་ཚུལ་ཁྲིམས། སྦྱིན་པའི་གི་བསམ་གཏན། སྦྱིན་པའི་གི་ཤེས་རབ་ཟེར་མཁན་དྲུག་ཡོད། དེ་ལ་དེ་དྲུག་ཚན་དྲུག་གིས་བསྡུས་པ་ཟེར། ཤེར་ཕྱིན་ནང་ལ་དེ་གསུངས་ཤག་སྒོམ་སྒྲུབ། ཨ་ཡ་དེ་ལྟ་བུའི་དྲུག་དྲུག་ཏུ་དབྱེ་བ་དང་གཞན་སེམས་ཅན་ཕྱིན། འདི་ཚོ་མང་པོ་ཞིག་གསུངས་ནས་གང་གནང་གི་ཡིན་ནི་ཅི་ཤ་བདུན་ཅུ་རིན་པོ་ཆེ་གི་འདི་སྔགས་པ་ཚོ་དང་འདི་གར་དཔེ་ཆ་མི་ལྟ་ཚར་སྡུག་པོ་བཏང་རྒྱུའི་དོན་དག་ཡིན་ས་རེད། གཞན་སེམས་ཅན་ཕྱིན་དྲུག་ལ་དགོས་པའི་གི་ཕྱིན་དྲུག་སོ་སོ་ཡི་སྦྱིན་པ་དང་རང་རང་གི་མི་མཐུན་གྱི་ཕྱོགས་དང་བྲལ་བ་སོ་སོ་ཡི་ཚུལ་ཁྲིམས་དང་རང་རང་གི་དཀའ་ཚེགས་ཀྱིས་མི་གཡོ་བ་སོ་སོ་ཡི་བཟོད་པ་དང་སྤྲོ་དགའ་དང་བྲལ་བཅས་པའི་གི་འབད་ཅིང་སྤྱོད་པ་སོ་སོ་ཡི་བརྩོན་འགྲུས་དང་རང་རང་གི་དགེ་བའི་གི་དོན་ལ་རྩེ་གཅིག་ཏུ་གནས་པའི་སོ་སོ་ཡི་བསམ་གཏན་དང་འཁོར་གསུམ་མི་རྟོག་པའི་གི་མི་རྟོག་པས་དེ་དག་ལ་སྤྱོད་པའི་སོ་སོ་ཡི་ཤེས་རབ་ཀྱི་སོ་སོ་ཤེས་རབ་ཀྱི་36ཏུ་འགྱུར་བ་ཟེར། ད་དེ་ཤེར་ཕྱིན་ནང་ལ་ཕར་ཕྱིན་དྲུག་དྲུག་དེ་36ཆོས་འགྲོ་རེད་ཟེར་གསུངས་རེད། ཡ་36ཏུ་འགྱུར་བ་སོགས་མདོ་སྡེ་སྐལ་བཟང་ལས་དབྱེ་བ་རྒྱ་ཆེར་མཛད་དོ། ད་གྲངས་ངེས་ནི་མངོན་མཐོ་སྒྲུབ་པ་དང་ཉོན་མོངས་པ་སྤོང་བ་ལ་ལྟོས་ཏེ་དྲུག་ཏུ་གྲངས་ངེས་པ་ཡང་མདོ་སྡེ་རྒྱན་ལས། ལོངས་སྤྱོད་དང་ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་འཁོར་གསུམ་ཕུན་སུམ་ཚོགས་པའི་མངོན་མཐོ་དང་རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ་དང་བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པའོ། མདོ་སྡེ་རྒྱན་དེ་ལུང་དྲངས་འདུག་ད་དེ་རེད། ཞེས་དང་གཞན་དོན་བྱེད་པའི་གི་རང་དོན་སྒྲུབ་པ་ལ་ལྟོས་ཏེ་དྲུག་ཏུ་གྲངས་ངེས་པའམ་དེ་ཉིད་ལས་མི་ཕོངས་པ་དང་རྣམ་པར་མི་འཚེ་དང་ཟེར་ཏེ་མི་ཕོངས་པ་ཟེར་སྦྱིན་པའི་གི་རྒྱུ་ལ་མི་ཕོངས་པ། ཨོ་ཡ་ཚུལ་ཁྲིམས་ཀྱི་ནི་མི་འཚེ་བ། རྣམ་འཚེ་བཟོད་པ། བྱ་བའི་མི་ཕོངས་དང་དགའ་བྱེད་ལེགས་པར་བརྗོད་པ་དེ་ཡིས་ནི་གཞན་གྱི་དོན་ནི་རང་གི་དོན་ཡིན་ཞེས་དང་བསླབ་པ་གསུམ་ལ་ལྟོས་ཏེ་གི་ཕར་ཕྱིན་དྲུག་ཏུ་གྲངས་ངེས་པར་ངེས་པ་ཡང་དེ་ཉིད་ལས་བསླབ་གསུམ་དབང་དུ་མཛད་ནས་ནི་ཟེར་རྒྱལ་བའི་ཕ་རོལ་ཕྱིན་པ་དྲུག་ཡང་དག་བཤད་དེ་གསུམ་དང་པོ་གསུམ་ཟེར་ཐ་མ་གཉིས་ནི་རྣམ་པ་གཉིས་གཅིག་ནི་གསུམ་ཆར་ལ་ཡང་གཏོགས་ལབ་རེད། ད་འདི་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་གསུམ་ནི་བསོད་ནམས་ཀྱི་ཚོགས་ཡིན་ལབ་རེད། ཨོ་ཡ་ཐ་མ་གཉིས་ལབ་རེད། ཐ་མ་གཉིས་ཟེར་དུས་གང་ལ་བསམ་གཏན་དང་ཤེས་རབ་གཉིས་ནི་ཨོ་ཡ་དེ་ནི་འདི་གི་གང་ཟེར་ཟེར་ན། བསླབ་པ་དེ་ནི་གར་པར་བསླབ་པ་ཤེས་རབ་ཀྱི་བསླབ་པ་ཡིན་ལབ་རེད། ཨ་ན་ད་ན་འདི་བརྩོན་འགྲུས་དེ་གང་ཡིན་ཟེར་ལབ་དུས་གང་ལ་ཐ་མ་གཉིས་ནི་བསམ་གཏན་བསམ་གཏན་ནི་བསམ་གཏན་གྱི་བསླབ་པ་ཡིན་ལབ་རེད། ཨོ་ཡ་དེ་ཡིན་དུས་ཤེས་རབ་ནི་ཤེས་རབ་ཀྱི་བསླབ་པ་ཡིན། ཨ་ན་བརྩོན་འགྲུས་དེ་ཅི་རེད་ཟེར་ན་འདི་བསོད་ནམས་ཀྱི་ཚོགས་དང་དེ་ནི་གང་ཟེར། ཨ་ཡ་དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་དང་བསམ་གཏན་གྱི་བསླབ་པ་ཐམས་ཅད་ལ་དེ་ནས་ཁོ་རྗེས་སུ་འགྲོ་བ་ཡིན་དུས་གང་ལ་བརྩོན་འགྲུས་དེ་དེ་ནས་གཉིས་ཀར་གྱི་ཕྱོགས་སུ་གཏོགས་ལབ་རེད། བསོད་ནམས་གཅིག་ནི་གསུམ་ཆར་གཏོགས་པ་ཞེས་སོ། དེ་ཡང་སྦྱིན་པའི་གི་ལོངས་སྤྱོད་ལ་ཆགས་པ་དང་ལོངས་སྤྱོད་ལ་ཆགས་པ་དང་བྲལ་བ་ལས་ཚུལ་ཁྲིམས་ཕུན་སུམ་ཚོགས་པར་འགྱུར་ལ། དེ་ལ་དགེ་སྦྱོང་དུ་བྱེད་པའི་གི་ཆོས་བཞི་དང་ལྡན་པར་གྱུར་པས་ན་བཟོད་པ་སྟེ་ཟེར། ཡ་ད་དགེ་སྦྱོང་ཆོས་བཞི་དེ་ཅི་ཧ་གོ་དགོས་པ་དེ་རེད། དེ་གསུམ་གྱི་རྒྱུ་དང་ངོ་བོ་དང་ཁྱད་པར་གྱི་སྒོ་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པར་འདུའོ། བསམ་གཏན་ནི་ཟེར་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་། ཤེས་རབ་ནི་ལྷག་པ་ཤེས་རབ་ཀྱི་བསླབ་པ་དང་འདུ་ལ། བརྩོན་འགྲུས་ནི་གསུམ་གྱི་གྲོགས་སུ་ཡོད། ད་ངས་ལབ་གིན་འདུག་དེ་དང་གོ་རིམ་ངེས་པ་ནི་སྔ་མ་ལ་ཕྱི་མ་སྐྱེ། སྦྱིན་པ་ལ་བརྟེན་ནས་ཚུལ་ཁྲིམས། ཚུལ་ཁྲིམས་བརྟེན་ནས་ཤེས་རབ། ཤེས་རབ་ལ་བརྟེན་ནས་ཚུལ་ཁྲིམས་ལ་བརྟེན་ནས་བཟོད་པ་ལ་སོགས་པའི་སྔ་མ་སྔ་མ་ལ་ཕྱི་མ་ཕྱི་མ་སྐྱེ་བར་རྒྱུ་དང་འབྲས་བུའི་གི་རིམ་པར་སྦྱིན་པ་ལས་ཚུལ་ཁྲིམས་མཆོག་ཏུ་གྱུར་པ་སོགས་ཀྱི་རིམ་པར་མཆོག་དམན་གྱི་རིམ་པ་དང་། སྔ་མ་སྔ་མ་ལས་ཕྱི་མ་ཕྱི་མའི་གི་རིམ་པའི་གི་ཕྲ་ཞིང་རྟོགས་པར་དཀའ་བའི་གི་ཟེར། གྲྭ་པ་བླ་མ་ཡིན་ན་སྦྱིན་པ་བཏང་དགོས་མ་རེད་གསུངས་འདུག་སྦྱིན་པ་བཏང་རྒྱུ་དེ་གཙོ་བོ་དེ་ནི་གི་ཁྱིམ་པ་རྣམས་ཀྱི་ལས་ཀ་རེད། ཨོ་ཡ། དེ་ནི་ཚུལ་ཁྲིམས་ཟེར་མཁན་དེ་དེ་ནི་ག་རེ་བར་སྦྱིན་པ་ལས་ཀྱང་ཚུལ་ཁྲིམས་དེ་དེ་ནི་རྩ་ཆེ་ཡིན་དུས་ཀྱང་རབ་ཏུ་བྱུང་བ་རྣམས་ཀྱིས་སྦྱིན་པ་བཏང་དགོས་མ་རེད། སྦྱིན་པ་མ་བཏང་ན་ཡང་དེ་དགེ་ཚུལ་སློང་རྣམས་ཀྱིས་དེ་ནི་ག་རེ་སྦྱིན་པ་བཏང་བ་ལས་ཀྱང་བསོད་ནམས་ཆེ་བ་ཡོད་རེད། རིམ་པ་བཞིན་ནོ་གསུམ་ལ་ལྟོས་ནས་ངེས་པ་དང་དེ་ཉིད་ལས། སྔ་མ་ལ་བརྟེན་ཕྱི་མ་དང་། དམན་དང་མཆོག་ཏུ་གནས་ཕྱིར་དང་། རགས་པ་དང་ནི་ཕྲ་བའི་ཕྱིར། དེ་དག་རིམ་པར་བསྟན་པ་ཡིན་ནོ་ཞེས་གསུངས། ཞེས་སོ། ད་སྒྲུབ་ཚུལ་ནི་རྣམ་སྨིན་ལ་མི་རེ་བའི་གི་སྦྱིན་པ་གཏོང་བ་དང་། བདེ་འགྲོ་ལ་མི་རེ་བའི་གི་ཚུལ་ཁྲིམས་སྲུང་བ་དང་། ཀུན་སློང་ཀུན་ལ་ཕྱོགས་རིས་མེད་པའི་གི་བཟོད་པ་སྒོམ་པ་དང་། ཡོན་ཏན་ཐམས་ཅད་སྡུད་པའི་གི་བརྩོན་འགྲུས་དང་། གཟུགས་མེད་པའི་གི་ཁམས་ལ་སེལ་བའི་གི་བསམ་གཏན་དང་། ཐབས་དང་མ་བྲལ་བའི་གི་ཤེས་རབ་བསྒྲུབ་པར་བྱ་བ་སྟེ། དེ་ཉིད་ལས་རེ་བ་མེད་པའི་སྦྱིན་པ་དང་། ཡང་འབྲས་མི་འདོད་ཚུལ་ཁྲིམས་དང་། ཐམས་ཅད་ལ་ནི་བཟོད་པ་དང་། ཡོན་ཏན་ཀུན་སྡུད་བརྩོན་འགྲུས་དང་། ཇི་བཞིན་བསམ་གཏན་གཟུགས་མེད་མིན། ཤེས་རབ་ཐབས་དང་ལྡན་པ་ཡིས། ཕ་རོལ་ཕྱིན་པ་དྲུག་པོ་ལ། བརྟེན་པ་རྣམས་ཀྱིས་ཡང་དག་སྦྱོར་ཟེར། ད་ཞེས་སོ། ངེས་ཚིག་ནི་དེ་ཉིད་ལས། དབུལ་བ་སེལ་བར་བྱེད་པ་དང་། བསིལ་བ་ཐོབ་པར་ཁྲོ་བཟོད་དང་། མཆོག་ལ་སྦྱོར་དང་ཡིད་བརྟན་དང་། དོན་དམ་ཤེས་པའི་ཕྱིར་བཤད་དོ། ཞེས་པས་དབུལ་བ་སེལ་བའི་སྦྱིན་པ་དང་། ཉོན་མོངས་པའི་གི་གདུང་བ་སེལ་ཞིང་སྐྱོབ་པར་བྱེད་པའི་ཚུལ་དང་། ཁོང་ཁྲོ་བཟོད་པའི་བཟོད་པ་དང་། སངས་རྒྱས་ཀྱི་ས་ལ་སྦྱོར་བའི་བརྩོན་འགྲུས་དང་། རྩེ་གཅིག་ཏུ་འཛིན་པའི་བསམ་གཏན་དང་། ཆོས་ཉིད་དོན་དམ་པའི་གི་རང་བཞིན་ཤེས་པའི་གི་ཤེས་རབ་ཅེས་བྱའོ། དེ་ཡང་དམ་པ་དྲུག་དང་ལྡན་པའི་གི་ཉམས་སུ་བླང་དགོས་ཏེ། རྟེན་དམ་པ་བྱང་ཆུབ་ཀྱི་སེམས་དང་ལྡན་པ། དངོས་པོ་དམ་པ་སྦྱིན་སོགས་ཕྱོགས་རིས་པ་མ་ཡིན་པར་ཐམས་ཅད་ལ་འཇུག་པ། ཆེད་དུ་བྱ་བ་དམ་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྦྱོར་བ། ཐབས་དམ་པ་འཁོར་གསུམ་དག་པའི་ཤེས་རབ་ཀྱིས་ཟིན་པ། བསྔོ་བ་དམ་པ་བླ་ན་མེད་པའི་གི་བྱང་ཆུབ་ཀྱི་བསྔོ་བ། རྣམ་དག་དམ་པ་སྒྲིབ་གཉིས་ཀྱི་དངོས་གཉེན་དུ་སྤྱོད་པ་རྣམས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། མཐོང་ཐོས་དྲན་པ་དང་། བདག་ལས་ལེགས་བཤད་ཐོས་པ་དེ་ཀུན་ཀྱང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་ནས། དོན་མཆོག་སྙིང་པོའི་རིང་གསོལ་བ་འདེབས་སོ། མགོན་པོ་འཇམ་པའི་དབྱངས་ཐུགས་རྗེས་དགོངས་ཤིག། ཡེ་ཤེས་ཐུགས་ཀྱི་འོད། བདག་གི་སྙིང་ལ་མྱུར་དུ་ཞུགས་ནས་ཀྱང་། བྱིན་གྱིས་བརླབ་ཅིང་མཆོག་ཐུན་